གཉིས་པའི་ཏ་རིག་25། འོ་ལགས་སོ། དེ་ནས། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ད་རིང་ང་ཚོ་ལྷག་དཀར་ཆགས་བསྡད་ཀྱི་ཡོད་རེད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ལྷག་དཀར་གྱི་ཉིན་མོ་རེས་གཟའ་ལྷག་པ་ཆགས་བསྡད་ཡོད་རེད། དེ་ནི་འཛམ་གླིང་ཡུལ་གྲུ་གང་ས་ལ་ཡ་ལྷག་དཀར་དེ་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད། བོད་ནང་ལ་ཡིན་ནའི་ལྷག་དཀར་དེ་སྲུང་བརྩི་ཞུ་བཞིན་པ་རེད། ད་ག་ནང་བཞིན་བོད་ཕྱི་ལོགས་ནས་ཡིན་ནའི་ལྷག་དཀར་དེ་སྲུང་བརྩི་ཞུ་བཞིན་པ་རེད། དེ་ནས། ལྷག་དཀར་ལ་ཡ་ད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལོ་གསར་ཡིན་ན་ཡང་ད་ཚེས་པ་ག་ཚོད་རེད། ད་8 9 10་11་ལ་མར་སླེབས་ཡོད་རེད་པ། འོ་དེ་གི་ཨ་ནི་ལོ་གསར་ད་ང་ཚོ་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྱུང་ལ་ཡ་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་ནས་ད་རིང་ང་ཚོ་ལྷག་དཀར་རེད། ཨ་ནི། ད་རེས་རྩ་བའི་ངས་ད་ལྟ་འདིར་མ་ནམ་ཞག་རྒྱུན་ལྡན་གྱི་འཕྲོད་བསྟེན་གྱི་སྐོར། སྨན་གྱི་སྐོར། ནད་ན་ཚའི་སྐོར་མང་པོ་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་མ་གཅིག་ཞུ་ཡག་དེ་ཡིན། དེ་དང་མཉམ་དུ་ཞར་དང་ཞོར་ལ་ཡང་བོད་པའི་ཆོས་དང་རིག་གཞུང་། སྤྱི་ཚོགས་ཀྱི་གནས་བབ་དེ་འདྲ་མང་པོ་ཅིག་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་ཞུ་འདོད་བྱུང་། ད་དེ་འདྲ་ལྷག་དཀར་དང་འབྲེལ་བ་ཡོད་པའི་ཐོག་ནས་རོབ་ཅིག་ཞུས་བཞག་དགོས་བསམ་སོང་། གང་ཡིན་ཟེར་ན་ཁ་སང་ངས་དེ་འདྲ་ཕེ་སི་བུག་ནང་ནས་ཡང་ང་ཚོའི་ཕེ་སི་བུག་གཟིགས་པ་ངོ་དེབ་ཀྱི་ནང་ནས་ཡང་དྲ་གྲོགས་ཅིག་གིས་ལྷག་དཀར་དང་འབྲེལ་བ་ཡོད་པའི་སྐོར་ལ་ཡང་ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་སྐད་ཆ་དྲིས་བསྡད་པ་དང་དེ་འདྲ་མཐོང་སོང་། ཨ་ནི་སོ་སོ་བས་དེ་དུས་མཉམ་ཞུགས་འགྲོ་ཞུ་ཡིན། བྱས་ཙང་ང་ཚོ་ལྷག་དཀར་དེའི་སྐོར་ལ་ཡང་རོབ་ཙམ་ཅིག་ཞུས་བཞག་ན། ལྷག་དཀར་སྲུང་བརྩི་ཞུ་མཁན་མང་པོ་ཞེ་པོ་ཅིག་འདུག་ད་འགའ་ཤས་ཀྱིས་བསྔོ་སྨོན་དང་ཞབས་རིམ་གྱི་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བསྡད་ཀྱི་འདུག་འགའ་ཤས་ཀྱིས་གཞས་དང་ཞབས་བྲོ་འཁྲབ་བྱས་ལྷག་དཀར་སྲུང་བརྩི་ཞུ་བསྡད་ཀྱི་འདུག་འགའ་ཤས་ཀྱིས་དཀར་ཟས་ཟས་བྱས་དམར་ཟས་སྤངས་བྱས་ལྷག་དཀར་སྲུང་བརྩི་ཞུ་བསྡད་ཀྱི་འདུག་འགའ་ཤས་ཀྱིས་བོད་པའི་རིག་གཞུང་གི་ཕྱུ་པ་གོན་བྱས་ལྷག་དཀར་སྲུང་བརྩི་ཞུ་བསྡད་ཀྱི་འདུག་འགའ་ཤས་ཀྱིས་བསང་ཁ་བསང་གསོལ། འོ་ད་ཅི་གང་ལྟར་ཡང་བོད་པའི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་དེ་གས་ཀྱི་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བསྡད་པ་དེ་མང་པོ་ཞིག་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཐམས་ཅད་ལ་ཡ་རྗེས་སུ་ཡི་རང་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ལྷག་དཀར་གྱི་སྐོར་ལ་ཡ་གཅིག་ཡང་ང་ཚོས་དྲན་སྐུལ་ཅིག་ཞུས་བཞག་ན་བསམ་གྱི་ད་རེད་བ། ད་ང་ཚོ་མང་པོ་ཞེ་པོ་ཅིག་གིས་འཛམ་བུ་གླིང་ག་ས་ག་ལ་ཡ་ལྷག་དཀར་ག་རེ་ཟེར་དགོས་རེད། སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད། ཡིན་ནའང་ང་ཚོ་ལྷག་དཀར་སྲུང་བརྩི་ཞུས་པ་དང་མཉམ་དུ་ཨ་ནི་གཞོན་སྐྱེས་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒན་གཞོན་བར་གསུམ་ཚང་མས་ལྷག་དཀར་སྲུང་བརྩི་ཞུ་མཁན་ཐོག་མར་གྱི་བྱུང་ལུགས་བྱུང་སྟངས་དེ་ག་འདྲས་སེ་བྱུང་ཡོད་མེད་གཅིག་བྱས། དེ་ནས་ལྷག་དཀར་ཟེར་ལབ་དགོས་པའི་མིང་དེ་གཉིས་བྱས། གསུམ་པ་དེ་ལྷག་དཀར་དེ་ད་གང་ལྟར་འཛམ་བུ་གླིང་སྤྱི་ཡོངས་ལ་བོད་ཕྱི་ནང་ཐམས་ཅད་ལ་ཡང་སྲུང་བརྩི་ཞུས་བསྡད་ཀྱི་ཡོད་དུས་ཙམ་པ་དེ་ཁོ་རའི་བརྒྱུད་རིམ་འདྲ་བོ་ཅིག་ཅིག་ཞུས་བཞག་ན། ཨ་ནི་ང་ཚོ་ཚང་མས་དེའི་ནང་ལ་གནད་འགག་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་མཁྱེན་གྱི་རེད་བསམ་གྱི་འདུག་ཡང་འདི་མ་ཞུས་པ་ཡིན་ན་རིགས་ཁ་ཤས་ཀྱིས་ལྷག་དཀར་སྲུང་བརྩི་ཞུ་སྐོར་དེ་ལས་ད་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་ཡིན་པ་དེ་ཚང་མས་མང་ཆེ་གིས་ཤེས་ཀྱི་ཡོད་རེད། དེ་མ་ཡིན་པའི་ཡང་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་མ་ཤེས་པ་ཡིན་དུས། འདི་ཅིག་དྲན་སྐུལ་གྱི་ཚུལ་དུ་ཞུས་བཞག་ན་བསམ། ཁ་སང་ནས་འདུག་བསམ་བྱུང་། ད་རིང་ངས་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། དང་པོ་དེ་ད་ལྷག་དཀར་ཟེར་ཡ་དེ་ལ་ཁ་ཤས་ཀྱིས་ལྷག་དཀར་ཟེར་བྲིས་ཀྱི་འདུག་བ། ཅིག་གཟའ་ལྷག་པ་དཀར་པོ་ཟེར་ཡ་ཅིག་བྱས། ཁ་ཤས་ཀྱིས་བླ་དཀར་ཟེར་ནས་ཞུ་གི་འདུག་བ། བླ་དཀར་པོ་ཟེར་ཡ་ཅིག་རེད་བ། འོ་དེ་བྱས་ནས་ཞུ་ཡ་ཞུ་སྟངས། གསུང་སྟངས་རིགས་མི་འདྲ་ཁ་ཤས་ཤིག་འདུག་ད་གང་ལྟར་ག་རེ་ཡིན་མིན་ཡིན་ནའི་འདི་ཁྱད་པར་ཆེན་པོ་མི་འདུག་རྒྱུ་མཚན་དོན་དག་རྡོག་རྡོག་དེ་གཅིག་པ་འདྲ་པོ་ཅིག་བབས་ཡོང་གི་འདུག་ལྷག་དཀར་ཟེར་གཟའ་ལྷག་པ་དཀར་པོ་ཟེར་ཞུས་ནའི་མ་འགྲིག་ག་ཡོད་མ་རེད། ཡང་ན་བླ་དཀར་ཟེར་བླ་གཟའ། གཟའ་ལ་ཡང་ང་ཚོ་མི་ལ་ཡང་ཆ་བཞག་པ་ཡིན་ན་ད་བླ་གཟའ་དང་སྲོག་གཟའ་དང་གཤེད་གཟའ་གསུམ་དེ་གལ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ཡོད་རེད་བ། གཟའ་དེ། ང་རང་ཚོ་སྐྱེས་ཡོང་པའི་ཁ་ཐུག་ལ་མི་ཚང་མ་ལ་ཡང་བོད་ཀྱི་ཨ་ནི་ཅིག་རྩིས་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཨ་ནི་གཟའ་མི་འདྲ་བ་གསུམ། བླ་གཟའ་སྲོག་གཟའ་གཤེད་གཟའ་ཟེར་ནས་གསུམ་ང་ཚོ་ཚང་མ་ལ་ཡོད་བསྡད་པ་རེད། དཔེར་ན་ང་ལྟ་བུ་ཆ་བཞག་པ་ཡིན་ན་ངའི་བླ་གཟའ་དེ་ག་དུས་རེད་ཟེར་ན་གཟའ་ལྷག་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་དཀར་གྱི་དུས་ཚོད་དང་གཅིག་པ་རེད། བྱས་ཙང་ད་ག་ནང་བཞིན་ང་རང་ཚོ་དེ་ནི་མ་དཔེར་ན་ངས་དེ་འདྲ་རོབ་ཙམ་བྱས་རྣམ་པ་ཚོ་ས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 ོ་གི་བླ་གཟའ་དེ་ག་དུས་ཡིན་མིན་ཅིག་ཞུས་བཞག་གི་ཡིན། ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རྣམ་པ་ཚོ། ད་བླ་གཟའ་དེ་ལྟ་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། བླ་གཟའ་དེ་རྙོག་དྲ་ཁྱོན་ནས་ཡོད་མ་རེད། རྣམ་པ་ཚོ་འདུག་ཟེར་ནས་སྨན་རྩིས་ཁང་གི་ལོ་ཐོ་ཞིག་འདུག་བ། དེ་འདྲ་དེ། སྨན་རྩིས་ཁང་ལོ་ཐོ་གཅིག་པོ་མ་རེད། ལོ་ཐོ་དེ་འདྲའི་ཆུང་ཆུང་དེ་འདྲ་ཡོད་བསྡད་པ་ཚང་མ་ལ་གཟིགས་ན་འགྲིག་གི་རེད། ལོ་ཐོ་འདུག་བྱས་པ་དང་ལོ་ཐོ་དེ་གི་མདུན་ཤོག་དེ་རེད་བ། མདུན་གྱི་ཤོག་ལོ་ཞིག་འདུག་བ། དེའི་རྒྱབ་ལོགས་དེ་དེ་འདྲ་ཞིག་འདུག་བ། དེ་ཁྱབ་བསྒྲགས་དང་གཅིག་མང་པོ་ཞིག་འདུག་བ། དེའི་གཉིས་པ་དེ་ལ་གཅིག་གཟིགས་དང་དེ། འོ་འདི་ད་དེ་ཡི་གེ་དེ་མགོ་རྟིང་ལོག་མཐོང་གི་འདུག་ངས་ཕར་ཁ་ལོག་ཡིན་ད་ཟེར་ཡ། དེ། རྣམ་པ་ཚོ་གཟིགས་ཀྱི་འདུག་བ་དེ། ད་དེ་བླ་གཟའ་སྲོག་གཟའ་འཚོལ་ཡ་དེ་དཔེ་མ་སྲིད་པའི་ལས་སླ་པོ་རེད་ད། རྣམ་པ་ཚོ་དེ་སི་ཀི་རིན་ཤོཊ་གནང་ཤོག་ཨ། བླ་གཟའ་སྲོག་གཟའ་མཁྱེན་གྱི་མེད་པ་ཡིན་ན། དེ་སི་ཀི་རིན་ཤོཊ་ཟེར་གྱི་རེད་པ། པར་སྐྱོན་ཤོག་ཨ། ངས་དེ་འགྲེལ་བཤད་ཞུ། གང་ཡིན་ཟེར་ན་འདི་ང་རང་ཚོ་གནད་འགག་ཞེ་པོ་ཆགས་ཀྱི་འདུག་མི་མང་པོ་ཞིག་གིས་ཨེམ་ཆི་ལགས་ང་ ང་ལ་ཡ་ང་སློབ་གྲྭ་དེ་འདྲ་ཅིག་ཡིན། ད་ང་ལ་ཡ་ལས་ཀ་བྱ་བ་བཟང་པོ་འདྲ་བོ་ཅིག་དང་ལས་ཀ་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ལེགས་པའི་བྱ་བ་འདྲ་བོ་རྟེན་འབྲེལ་བྱེད་ཡ་འདྲ་བོ་དེ་འདྲ་རེད། ཡང་ན་མེད་ན་ང་ལ་ཡ་ཅིག་ཕྱག་མཆོད་པ་བྱེད་ཡ་གི་དུས་ཚོད་ཡིན་ན་རེད། ཡང་ན་མེད་ན་ང་ཅིག་གཟའ་སྡུག་ག་དང་གཟའ་ཡག་ག་དེ་ང་ལ་ག་འདྲས་འདུག་སྐད་ཆ་དྲིས་ཀྱི་རེད་པ། དང་པོ་དེ་ང་ཚོས་འདི་ལྟ་གི་རེད། དང་པོ་དེ་འདི་ལྟ་ཡོང་གི་རེད། ད་འདི་ལྟ་ཡ་ལས་སླ་པོ་ཞེ་པོ་ཅིག་རེད། རྣམ་པ་ཚོ་ཡ་གང་དེ་ལོ་རྟགས་ཟེར་བྲིས་འདུག་བ། དེ་ལོ་རྟགས་དེ་བྱི་བ་གླང་སྟག་ཡོས། ག་རེ་ཟ། ཡོས་ད་སྟག་དང་ཡོས་དེ་མཉམ་དུ་འདུག་བ། སྟག་ཡོས་འབྲུག་སྦྲུལ་རྟ་ལུག་བྱ་སྤྲེལ་ཁྱི་ཕག་ཟེར་འདུག་བ། དེ་ལོ་རྟགས་དེ་འདུག་བ། ད་ཁྱེད་རང་གི་ལོ་རྟགས་དེ་ཁྱེད་རང་ཧ་གོ་གི་རེད་བ། རེད་བ། ལོ་རྟགས་དེ་ཧ་གོ་གི་རེད། ད་ལོ་རྟགས་ཧ་གོ་གི་མེད་ཟེར་ན་ཨ་ནི་ཅག་སེང་པོ་ཡོད་རེད། ལོ་རྟགས་ཧ་གོ་གི་མེད་པ་ཡིན་ན་ཨ་ནི་སོ་སོའི་གི་བོད་ལོ་གི་སྐྱེས་པའི་ལོ་ཅིག་ཡོད་རེད་བ། འདི་ཧ་གོ་བ་ཡིན་ན་ཨ་ནི་ལོ་ཐོའི་ནང་འཚོལ་ཐུབ་ཀྱི་རེད། མཁྱེན་སོང་ཨ། ཁྱེད་རང་ག་དུས་སྐྱེས་པའི་སྤྱི་ལོ་1900་ག་དུས་སྐྱེས་པ་ཡིན་ན་དེ་བྱས་བྱས་ཨ་ནི་དེའི་ལོ་དེ་ལ་ཡ་ཨ་ནི་ད་ད་ལོ་འདྲ་པོ་ཆ་བཞག་པ་ཡིན་ན་དཔེ་མཚོན་ཞུས་པ་ཡིན་ན་འདི་རེད་བ། ག་རེ་ཟ། ཤིང་རྟ་རེད་བ། གནམ་ལོ་ཤིང་རྟ་རེད་བ་དེ། ཤིང་རྟ་ཟ་མེ་རྟ་རེད་བ་དེ། མེ་རྟ། མེ་རྟ་རེད་བ། ད་ལོ་སྐྱེས་པའི་སྤུ་གུ་དེ་ལོ་རྟགས་རྟ་རེད་རྟ། ཁམས་ག་རེ་རེད་ཟེར་ན་མེ་རེད། ཁམས་མེ། མཁྱེན་སོང་ཨ། རྣམ་པ་ཚོ་ཡིན་གཅིག་མིན་གཅིག་འོ་དེ་མཁྱེན་དགོས་རེད། དེ་ཚོ་དཔེ་དེ་སྤྱི་བཏང་གི་ཤེས་བྱ་རེད། ང་ཚོ་བོད་རིགས་ཀྱི་བོད་པའི་སྲོལ་རྒྱུན་གྱི་རིག་གནས་ནང་བཤད་པ་ནི་དཔེ་སྤྱི་བཏང་གི་ཤེས་བྱ་ཟེར་ན་ད་ནམ་རྒྱུན་ཚང་མས་ཤེས་དགོས་ཡག་གི། ད་ད་ལོ་སྐྱེས་པའི་སྤུ་གུ་ཅིག་ཡོད་རེད་བ། དེ་སྤུ་གུ་དེ་ལོ་རྟགས་རྟ་རེད། ཁམས་མེ་རེད། མཁྱེན་སོང་ངས། བྱས་ཙང་ཁྱེད་རང་གི་ལོ་རྟགས་རེ་རེ་སྒང་ལ་ཡ་ཁམས་རེ་རེ་སླེབས་ཡོང་གི་རེད། ལོ་རྟགས་རེ་རེ་སྒང་ལ་ཁམས་སླེབས། ཁམས་ལབ་ཡིན་ན་འབྱུང་བ། ཁམས་ལྔ་ཡོད་རེད། མཁྱེན་སོང་ང་། དེ་ཁམས་ལྔ་དེ་ནང་ལ་ད་དེ་འདྲ་མེ་རེད་དང་ང་། ཤིང་མེ་ས་ལྕགས་ཆུ་ཟེར་ཡོད་རེད། ཁམས། ཤིང་གི་ཁམས། དཔེར་ན་ཆ་བཞག་པ་ཡིན་ན་ང་ཡིན་པ་ཡིན་ན་ཤིང་བྱི་རེད། ད་ཤིང་རེད་བ། ངའི་ཁམས་ཤིང་རེད་བ། ལོ་རྟགས་བྱི་བ་རེད་བ། ད་ངའི་བླ་གཟའ་ག་དུས་རེད་དོ་ཟེར་གྱིན་ད་ཟེར་ཡ། ང་ལོ་རྟགས་བྱི་བ་རེད་བ། དེ་འདུག་བ། དེ་འདུག་བ། ད་ངའི་བླ་གཟའ་ག་དུས་རེད་དོ་དེ་དེ། གཟའ་ལྷག་པ་དེ་ངའི་བླ་གཟའ་རེད་འདུག་བ། ད་ངའི་སྲོག་གཟའ་ག་དུས་རེད་དོ་ཟེར་ན་གཟའ་མིག་དམར་དེ་རེད་འདུག་བ། ངའི་གཤེད་གཟའ་ག་རེད་དོ་ཟེར་ན་གཟའ་སྤེན་པ། མཁྱེན་སོང་ང་། ད་རྣམ་པ་ཚོའི་ནང་ལ་ཡ་དཔེ་མཚོན་ཆ་བཞག་ན་ལོ་རྟགས་གླང་བྱས་པ་ཅིག་ཡོད་པ་ཡིན་ན། ང་ལོ་རྟགས་གླང་ཡིན་ཨེམ་ཆི་ལགས། ངའི་གཟའ་ཡག་ག་ག་རེ་རེད། གཟའ་སྡུག་ག་ག་རེ་རེད་ལབ་ན་ངས་ལམ་སང་ཨོ་ཁྱེད་རང་གཟའ་ཡག་ག་དེ་གཟའ་སྤེན་པ་རེད་ད། ག་ཟེར་ན་བླ་གཟའ་རེད་འདུག་བ་དེ། གླང་གི་བླ་གཟའ་དེ་སྤེན་པ་རེད་འདུག་བ་དེ། ཁྱེད་རང་གཟའ་སྡུག་ག་དེ་ག་རེ་རེད་ཟེར་ན་ཕུར་བུ་རེད་ད་ཟེར་ཏེ། ཕུར་བུ་དེ་གཤེད་གཟའ་རེད། ད་རྣམ་པ་ཚོ་དེ་གཟིགས་པ་ཡིན་ན་བླ་གཟའ་ཟེར་དུས་ཙམ་པ་རང་ཉིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བླ་གནས་ཀྱི་གཟའ་དེ་ཆགས་ཀྱི་ཡོད་རེད། བླ་ནི་ཚེ་སྲོག་སེམས་ཀྱི་རྟེན་ཟེར་གྱི་འདུག་བ། སོ་སོ་ཚེ་གནས་པར་བྱེད་ཡ། སྲོག་གནས་པར་བྱེད་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། གསོན་པོར་གནས་པར་བྱེད་ཡ་ཟེར་ཡ་དེ་བླ་ཟེར་ཡ་གི་ནུས་པ་ཅིག་ང་རང་ཚོ་མཉམ་དུ་ཡོད་རེད་ཟེར་གྱི་ཡོད་རེད། བླ་དེ་གི་ནུས་པ་གཟུགས་པོ་སྤྱི་ཡོངས་ལ་རྒྱས་པའི་དུས་ཚོད། བླ་དེ་གི་ནུས་པ་ཡང་ན་ཡོངས་སུ་ཡར་རྒྱས་པའི་དུས་ཚོད། དཔེར་ན་ང་ཚོ་ཟླ་བ་དེ་ཏ་རིག་3་ནས་ང་ཚོ་མཐོང་གི་རེད་པ། ཚེས་3། ཚེས་3་ཟླ་སྐར་མགོ་ནག་མི་ཡིས་མཐོང་། ཚེས་4་ཟླ་སྐར་ག་རེ་ཟེར་ཅིག་གཏམ་དཔེ་ཅིག་ཡོད་རེད། ཚེས་པ་3་ནས་བྱས་ནས་ཨ་ནི་བོད་ཚེས་ཚེས་པ་3་ནས་ཟླ་བ་དེ་མཐོང་གི་རེད་པ། ཟླ་བ་ཚེས་ནག་ཁུང་ཟླ་བ་རེད་ད། མུན། ད་མུན་ཟེར་གི་འདུག་པ། དེ་ནས་ཆེ་རུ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 ་ཕྱིན་བྱས་ཚེས་པ་15་སླེབས་དུས་ཟླ་བ་དེ་ཉ་གང་གི་རེད་པ། ཟླ་བ་སྒོར་སྒོར་སྒོར་རྐྱང་བྱས་ཆེན་པོ་ཅིག་ལ། དེ་ནང་བཞིན་ང་ཚོའི་བླ་དེ་ཡང་གཟུགས་པོའི་སྒང་ལ་ནུས་པ་ཆེ་རུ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 ་ཕྱིན་བྱས་ཁྱེད་རང་གི་བླ་གཟའ་དེ་སླེབས་པའི་ཁ་ཐུག་ལ་ཡང་ཁྱེད་རང་གི་བླ་གི་ནུས་པ་མཐོ་ཤོས་ཚད་མཐོ་ཤོས་དེ་སླེབས་པའི་དུས་ཚོད་ཆགས་ཀྱི་ཡོད་རེད། ང་ལ་ཡིན་ན་གཟའ་ལྷག་པ་ལ། ད་འདི་བླ་ཟེར་ཡ་འདི་སོ་སོའི་གི་ཚེ་གནས་ས་སྲོག་གནས་ས་དེ་འདྲའི་གི་རྟེན་ཆགས་བསྡད་ཀྱི་འདུག་དེའི་ནུས་པ་དེ་རྒྱས་པའི་ཁ་ཐུག་ལ་ཡ་ཨ་ནི་ང་ཚོའི་བཟང་ཕྱོགས་ཀྱི་བྱ་བ་ཅིག་བཟང་མེད་ཡག་གི་རིགས། ལྷ་མཆོད་ཡ་མཆོད་པ་མཆོད་ཡ་བསང་བཏང་ཡ་ད་ག་ནང་བཞིན་སོ་སོ་གི་ལས་ཀ་བཟང་ངན་རིགས་ག་རེ་བྱས་པ་ཡིན་ན་བླ་གཟའ་དེ་ལ་བྱས་པ་ཡིན་ན་དཔེ་ཡག་པོ་ཡོད་རེད། མཁྱེན་སོང་ང་། ད་ང་ལ་ཆ་བཞག་ན་གཟའ་སྤེན་པ་དེ་ལ་ངས་གཤེད་གཟའ་རེད། གཤེད་ལབ་ཡིན་ན་ང་ཚོ་ག་རེ་ཟེར་གི་རེད་ཟེར་ན་བོད་པའི་གི་ལུགས་སྲོལ་ལ་གཤེད་ལབ་དུས་དགྲ་རེད་དགྲ། གཤེད་མ་ཟེར་གི་འདུག་བ། གཤེད་མ་གཤིན་རྗེ་གཤེད་མ། གཅིག་གཅིག་གཅིག་གཤེད་མ་ཟེར་གི་འདུག་བ། གཅིག་གཤེད་རེད། གཤེད་ཟེར་དུས་ག་བ་ཤེད་འགྲོ་གི་གཤེད་གཟའ་གཤེད་ཟེར་ལབ་དུས་དགྲ། དགྲ་ཡི་གཟའ། ཡང་ན་ཨེ་ནི་མི། ཨེ་ནི་མི་ཟེར་གི་རེད་བ་ཨིན་ཇི་ན། དེ་རེད། ད་ང་ལ་ལྟ་བུ་ཆ་བཞག་པ་ན་གཟའ་སྤེན་པ་དེ་ངའི་གི་གཤེད་གཟའ་རེད་འདུག་བ། བྱས་ཙང་གཟའ་སྤེན་པ་ལ་ངས་རྟེན་འབྲེལ་བྱེད་ཡ་དང་ལས་ཀ་བཟང་པོ་གི་རིགས་མང་པོ་ཞེ་པོ་བྱེད་ཡ་དང་དཔེར་ན་ཁང་པ་གསར་པ་ཉོ་ཡ་དང་ཁང་གསོས་བཏང་ཡ་དང་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། བག་མོ་བག་སྟོན་ཟེར་གི་རེད་པ། ཆང་ས་རྒྱག་ཡ་ལ་སོགས་པ་དེའི་རིགས་དེ་ཞེ་དྲག་བྱེད་ཀྱི་མ་རེད། འཛེམ་ཟོན་བྱེད་ཀྱི་རེད། ག་ཅི་ན་གཟའ་དེ་ཁོ་རང་ནུས་པ་སྡུག་ག་དེ་ཡིན་དུས་དེ་གཉིས་ཀ་ང་བཟང་པོ་ག་ཚོད་བྱས་པ་ན་བཟང་པོ་དེ་ལ་ནུས་པ་མཐར་ཕྱིན་པ་ཅིག་ཐོན་གྱི་མ་རེད་ཟེར་གི་རེད། མཁྱེན་སོང་ང་། ལྷག་པར་དུ་གཤེད་གཟའ་དང་དེ་འདྲའི་གི་ཁ་ཐུག་རེད། སྲོག་གཟའ་དང་དེ་འདྲའི་ཁ་ཐུག་ད་དཔེར་ན་གནའ་སྔ་མོ་ཡིན་ན་དམག་མང་པོ་རྒྱག་གི་རེད་བ། མདའ་གྲི་མདུང་གསུམ་སྐད་ཅིག་སྲོག་གཟའ་དང་གཤེད་གཟའ་དེའི་ཁ་ཐུག་ལ་དམག་དང་དེ་འདྲ་ལ་འགྲོ་གི་མ་རེད་ཟེར། དམག་དང་དེ་འདྲ་ལ་ཕྱིན་ཊེ་རེ་ཝེ་ལིང་ཟེར་བ་འགྲིམ་འགྲུལ་ཞེད་སྣང་ཚ་པོ་དེ་འདྲ་ཅིག་ཁ་ཐུག་ལ་ཉེན་ཁ་ཡོད་རྒྱུ་དེ་འདྲ་བྱས་བྱས་པ་ཡིན་ན་ཨ་ནི་ཁྱེད་རང་གི་སྲོག་དོར་ཡ་ཉེན་ཁ་ཡོད་རེད། ཚེ་སྲོག་ལ་ཉེན་ཁ་ཡོད་རེད། བར་ཆད་ཡོང་ཡ་ཉེན་ཁ་ཡོད་རེད་ཟེར་འདི་ལ་འཛེམ་གི་རེད། མཁྱེན་སོང་ང་། འདི་འཛེམ་གི་རེད། ད་མཁྱེན་སོང་ང་། རོབ་ཙམ་མཁྱེན་སོང་ང་། ད་ཆ་ཚང་ཞུ་མི་དགོས་བྱས། བྱས་ཙང་གང་ལྟར་བླ་གཟའ་ཟེར་ཡ་དེ་གཟའ་ཡག་ག་དེ་རེད། གཤེད་གཟའ་ཟེར་ཡ་དེ་གཟའ་སྡུག་ག་བྱས། སྲོག་གཟའ་ཟེར་ཡ་དེ་སྤྱིར་བཏང་སྲོག་གི་གཟའ་ཡིན་དུས་ད་སྲོག་ལ་ཉེན་ཁ་ཡོད་པའི་གི་ལས་ཀའི་བཟོ་འདྲ་དེ་འདྲ་དང་དེ་ཚོའི་རིགས་དེ་ཚོ་ལ་ཡང་ཁོ་དམིགས་བསལ་ཅིག་ཆགས་ཡོང་གི་རེད་དེ། དེ་ དེ་བྱས་དུས་ད་རྣམ་པ་ཚོ་གཟིགས་པ་ཡིན་ན་བྱི་བ་བྱས་གླང་བྱས། ད་ཁྱེད་རང་ཚོ་འདི་མ་གཟིགས་ན་ཧ་གོ། སོ་སོའི་གཟའ་ཡག་པ་དེ་རེད་བ། ད་ཁྱེད་རང་ལོ་རྟགས་འབྲུག་ཡིན་པས་ན་གཟའ་ཉི་མ་དེ་ཁྱེད་རང་གི་བླ་གཟའ་རེད། ད་དེའི་ཉིན་ཀ་ཁྱེད་རང་ལ་གཟའ་ཡག་ག་རེད། ཕུར་བུ་དེ་ཁྱེད་རང་ལ་གཟའ་སྡུག་ག་རེད། ཕུར་བུ་ཟེར་ན་མཁྱེན་གྱི་རེད་བ། ཉི་མ་སན་ཌེ། ཨ་ནི་ལྷག་ཕུར་བུ་ལབ་དུས་ཐར་སི་ཌེ་རེད་བ། འོ་འདུག་ཟེར་ནས་མར་གཟིགས་པ་ཡིན་ན་ད་ལོག་ས་སོག་ས་ཤེས་ས་འདུག་སོང་བ། ད་དེ་འདྲ་ང་ཚོ་ལྷག་དཀར་དེ་ག་རེ་བྱས་ནས་བརྩི་དགོས་རེད། ད་རིང་གཟའ་ལྷག་པ་དེ་ལྷག་དཀར་ག་རེ་བྱས་སོང་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་གི་དེ་འདྲ་ག་རེ་ཟེར་དགོས་རེད། འདི་རེད་བ། དགོང་དག་དེ་དགོང་དག་ཟེར་ལབ་ཡིན་ན་ལོ་རྟགས་དེ་ཕག་རེད། ཁམས་དེ་ཤིང་རེད། མཁྱེན་སོང་ང་། ཤིང་ཕག་ལོ་རེད་བ། གོང་ས་སྐྱབས་མགོན་ཆེན་པོ་ཡིན་དུས་ད་རིང་གཟའ་ལྷག་པ་དེ་ཁོང་གི་བླ་གཟའ་འཁེལ་གྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་བླ་དཀར་ཟེར་ལབ་ཡིན་ནའི་འགྲིག་གི་རེད། བ་ལ་བཏགས་བླ། ཨ་ནི་ད་འོག་ཀ་ར་དཀར། བླ་གཟའ་དཀར་པོ། ཡང་ན་བ་ལ་བཏགས་བླ། ས་ཀ་བཏགས་སྐ་ར་སྐར་ཟེར་ལབ་ཡིན་ནའི་བླ་ཡི་སྐར་མ། བླ་དཀར། འོ་འདུག་ཟེར་ན་འགྲིག་རེད། ཡང་ལ་ལྷ་བཏགས་ལྷ་ག་ལྷག། ད་འོག་ཀ་ར་དཀར། ལྷག་པ་དཀར་པོ། གཟའ་ལྷག་པ་དཀར་པོ། དེ་ལ་ལྷ་བཏགས་ལྷ་ག་ལྷག། ད་འོག་ཀ་ར་དཀར་རེད་བ། མཁྱེན་སོང་ང་། འོ་འདུག་ཟེར་ལབ་ན་འགྲིག། ཁྱད་པར་ཡོད་མ་རེད། དེ་ལ་ཁྱད་པར་ཡོད་མ་རེད། གང་ཞེ་ན་གཉིས་ཕྱོགས་ཀྱི་རྒྱུ་མཚན་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དང་པོ་གནད་འགག་དེ་གཅིག་བྱས། ད་དེ་ནས་ད་ལྷག་དཀར་སྲུང་བརྩི་ཞུ་ཡ་དེ་ཐོག་མར་ང་ཚོས་དྲན་གསོ་ཞུ་ཡ་དེ་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་གྱི་ནང་ལ་ད་ལྷག་དཀར་ག་ས་ག་ལ་སྲུང་བརྩི་ཞུ་གི་ཡོད་རེད། གཞས་ཞབས་བྲོ་འཁྲབ་ཀྱི་ཡོད་རེད། སྒོར་གཞས་འཁྲབ་ཀྱི་ཡོད་རེད། བོད་ཆས་གོན་གྱི་ཡོད་རེད། བོད་པའི་གི་ཁ་ལག་ཟ་གི་ཡོད་རེད། ཁ་ཤས་ཀྱིས་དཀར་ཟས་སྤང་གི་ཡོད་རེད། ཁ་ཤས་ཀྱིས་ཞབས་བརྟན་ཕྱག་དང་མཆོད་པ་བྱས་ཏེ་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚེ་ཡུན་དུ་གནས་པ་དང་། ཨ་ནི་ཁོང་གི་དགོངས་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་བཏབ་ཀྱི་ཡོད་རེད། དེ་བཏབ་ཡག་གི་ལམ་དང་ལུགས་སྲོལ་དེ་ཐོག་མར་ག་ནས་བྱུང་བ་རེད། ཉེ་བའི་ཆར་ལ། སྤྱིར་བཏང་ང་ཚོ་གནའ་སྔ་མོ་ནས་གཟའ་ལྷག་པ་དེ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། ཧ་གོ་མཁན་ཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྐར་རེད་ཟེར་བརྩི་གི་ཡོད་རེད། ཡིན་ན་སྤྱི་ཚོགས་ཁྱོན་ཡོངས་དང་ལྷག་པར་དུ་གཞིས་བཞུགས་བོད་རིགས་སྤུན་ཟླའི་གི་ནང་ལ་ཡང་ཨ་ནི་ལྷག་དཀར་དེ་བརྩི་ཡག་གི་ལམ་དང་ལུགས་སྲོལ་དེ་བར་སྐབས་གཅིག་ནས་ཨ་ནི་བོད་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཇལ་མ་ཆོག་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་རྒྱལ་བའི་ཞབས་བརྟན་བཏོན་མ་ཆོག་པ་དང་། དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། ད་ཆབ་སྲིད་ཀྱི་དེ་ལ་བརྟེན་ནས། བྱས་པའི་ཁ་ཐུག་ལ་ཡང་རང་ཅག་བོད་མི་ཚོ་གིས་ག་རེ་བྱས་གནང་ཡོད་རེད་ཟེར་ན། གཞིས་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་གཟའ་ལྷག་པ་ལ་ཡང་དམིགས་བསལ་གྱི་བསང་གསོལ་བྱས་ནས། བསང་ཁ་བསང་གསོལ། ད་བསང་ཁ་བསང་གསོལ་བྱས་ཆོག་མི་ཡོང་ཟེར་གལ་ཡོད་མ་རེད་བ། བྱས་དུས་བསང་ཁ་བསང་གསོལ་བྱས། བསང་ཁ་བསང་གསོལ་བྱས་པ་མ་ཚད་རྩམ་པ་གཏོར། རྩམ་པ་དེ་དཀར་པོ་རེད་བ། ང་ཚོ་བོད་པའི་རིག་གཞུང་ནང་ལ་རྩམ་པ་ཟེར་ཡ་དེ་ཡག་ག་བརྩི་གི་རེད། ཕྱོགས་གཅིག་ནས་རྩམ་པ་ཟེར་ཡ་དེ་ང་ཚོ་རྩམ་ཟན་བོད་པ། བོད་པའི་མཚོན་རྟགས་རེད། མཁྱེན་སོང་ངས། ང་ཚོས་ནམ་རྒྱུན་བོད་པ་ལབ་དུས་མགོ་ནག་བོད་མི། རྩམ་ཟན་བོད་པ། རྩམ་ཟན་པ། གངས་ཅན་པ། ཁ་བ་གངས་ཅན་པ། ཁ་བ་རི་པ་ཟེར་ནས་ཐ་སྙད་མང་པོ་ཡོད་རེད། དེའི་ནང་ནས་ང་ཚོ་རྩམ་ཟན་པ་ཟེར་དུས་བོད་པ་ལ་གོ་དགོས་ཀྱི་ཡོད་རེད། ད་རྩམ་ཟན་པ་ལབ་ཡོང་དུས་ང་ཚོ་དེ་ནས་གོ་བ་ཡང་བསྐྱར་ཅིག་ག་རེ་ལེན་རྒྱུ་ཟེར་ན། མདོ་དབུས་ཁམས་གསུམ་རེད་བ། སྟོད་མངའ་རིས་སྐོར་གསུམ་ནས་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མས་རྩམ་པ་ཟ་གི་ཡོད་རེད། རྒྱ་གར་མིས་རྩམ་པ་ཟ་གི་མ་རེད། དེ་ནས་ཕར་ཕྱིན་སོང་རྒྱ་གར་དང་ཕར་ཕའི་འོག་ལ་མར་ཕྱིན་སོང་ན་དེ་ནས་རྒྱ་གར་རྒྱ་སྟེང་ལ་མར་རྩམ་པ་ཟ་མཁན་མི་འདུག་བ། སྔོན་མ་ང་ཚོ་བོད་པས་རྒྱ་གར་ནང་ལ་གནས་སྐོར་འགྲོ་དུས་ཊེན་ནང་ལ་རྩམ་པ་ཟས་བྱས་རྒྱ་གར་ཧང་སངས་བྱས། དེ་དེ་ལོ་དེ་མེ་དར་རྗེན་པ་ཟ་གི་འདུག་གྲོ་ཞིབ་རྗེན་པ་ཟ་གི་འདུག་བསམ་འདུག་ཁོ་ཚོས་རྩམ་པ་དེ་བརྔོས་པ་ཧ་མ་གོ། བྱས་ཙང་རྒྱ་གར་རྩམ་པ་ཟ་གི་ཡོད་མ་རེད། བྱས་དུས་རྩམ་ཟན་པ་མ་རེད། མར་ཤར་ཕྱོགས་ལ་ཕྱིན་པ་ཡིན་ན་རྒྱ་མིས་རྩམ་པ་ཟ་གི་མ་རེད། བོད་ལ་ཡང་སྔ་མོ་རྒྱ་མི་དང་པོ་སླེབས་ཡོང་པའི་ཁ་ཐུག་ལ་ཡང་ད་འབྲས་དང་དེ་འདྲས་ཅིག་ཟ་འབྲུ་མ་འདང་ནས་བོད་པས་རྩམ་པ་སྤྲད་འདུག་བ། བོད་པས་རྩམ་པ་སྤྲད་ནས་གྲོད་ཁོག་བོད་གྲོད་ཁོག་བཤལ་བའི་དཀའ་ངལ་ཞེ་པོ་འཕྲད་ཅིག་ད་འདི་ཟ་གི་མེད་ཟེར་སྐད་ཤོར། ཨ་ནི་བྱས་ཙང་འོ་དེ་འདྲ་བྱས་ཡོང་དུས་ཙམ་པ་ཨ་ནི་འདི་ཟ་ན་དཔེ་ཁང་པ་དྲི་མས་ཁེངས་ཀྱི་འདུག་ཟེར། ད་ཁོང་ཚོ་གྲོད་ཁོག་སྦོས་ནས་ད་དུག་རི་ཤོར་གྱི་ཡོད་ཀྱི་རེད་བ། དུག་རི་དྲི་མ་དེ་འདྲ་ཤོར་ནས། བྱས་དུས་རྩམ་ཟན་བོད་པ་ཟེར་དུས་ང་རང་ཚོ་གནའ་སྔ་མོ་ནས་བྱས་ནས་བོད་བཙན་པོ་གི་མ་དུས་ཚོད་ནས་བྱས་ནས་ཕལ་ཆེར་གནམ་རི་སྲོང་བཙན་གྱི་ཁ་ཐུག་ཟེར་ནས་ཡིན་གྱི་རེད་བསམ་གྱི་འདུག་དེའི་སྔོན་ནས་ཡོད་ཀྱི་རེད་བསམ་གྱི་འདུག་གནམ་རི་སྲོང་བཙན་གྱི་ཁ་ཐུག་ལ་ཡང་བོད་ལ་ཡང་ཞིང་ལས་ཤུགས་ཆེན་པོ་དར་བ་རེད་བ། ཞིང་ལས་དར་བའི་རྗེས་ལ་ཨ་ནི་འབྲུ་ནས་ཟེར་ཡ་དེ་ཚོ་བཏབ་ནས་ནས་བརྔོས་བྱས་ཨ་ནི་ང་ཚོ་རྩམ་པ་འཐག་གི་ཡོད་རེད་བ། སྤྱིར་བཏང་ང་ཚོ་གྲོ་རྩམ་ཟེར་འཐག་ཡ་ཡོད་རེད། ཡིན་ནའང་མང་ཆེ་དེ་ནས་རྩམ་རེད། རྩམ་པ་དེ་བོད་ལ་ཡིན་ན། འོ་དེ་འདྲ་ཡིན་དུས་ཙམ་པ་གང་ལྟར་བོད་པའི་གི་ཐུན་མོང་མ་ཡིན་པའི་ཁ་ཟས་གཅིག་ཆགས་དེ་རེད། དང་པོ་དེ་རྩམ་པ་དང་། གཉིས་པ་དེ་རྩམ་པ་ཟེར་ལབ་ཡིན་དུས་སྦྲང་དཀར་རྩམ་པ་ཟེར་ལབ་དུས་རྟེན་འབྲེལ་བཟང་པོ་བརྩི་དགོས། ཕྱོགས་གཅིག་ནས་ཁོ་མདོག་དཀར་པོ། ཕྱོགས་གཉིས་ནས་ཁོ་གཟུགས་པོ་ལ་མི་གནོད་པ། ཕྱོགས་གསུམ་ནས་ག་རེ་ཟེར་བ་ན་ཁོ་ས་མཐོ། བོད་ས་མཐོ། ས་ཆ་མཐོ་པོ་དེ་འདྲ་ཡིན་ན་ས་མཐོ་ལ་ཡང་སྐྱེ་ཐུབ་མཁན་དེ་ནས་ཡོད་རེད། ནས་དེ་ས་ཆ་མཐོ་པོ་ལ་ཡིན་པས་ནས་ཁོ་ཆུ་དང་ས་དེ་ཚོ་ཅིག་གཤིན་པོ་རོ་ཅིག་ཡོད་ན་སྐྱེ་ཡོང་གི་རེད་ཡ། ད་དེ་མ་ཡིན་པ་ཨ་ཤོམ་ཟེར་ཡ་དེ་འདྲ་དང་ཤིང་འབྲས་ཀྱི་སུ་རོ་ད་དེ་ཚོ་ང་ཚོ་བོད་ས་མཐོ་ལ་ཞེ་དྲག་སྐྱེ་ཐུབ་ཀྱི་ཡོད་མ་རེད། ནས་དེ་སྐྱེ་ཐུབ་ཀྱི་རེད། བྱས་ཙང་ང་རང་ཚོ་བོད་པ་ལ་ཡ་ཅིག་ཐུན་མོང་མ་ཡིན་པའི་གི་བོད་པའི་གི་ད་གང་ལྟར་ལོ་རྒྱུས་ཀྱི་ཐོག་ལ་ཡ་བོད་པའི་གི་ལྟོ་གོས་འཚོ་བ་སྐྱེལ་ཡག་གི་ད་ཁ་ལག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ཨ་ནི་དེ་འདྲ་ང་ཚོ་འཕྲོད་བསྟེན་གྱི་ཐོག་ནས་ཆ་བཞག་པ་ན་རྩམ་པ་དེ་གིས་ཌའི་བི་ཊི་སི་ཁྱོན་ནས་གནོད་ཀྱི་མི་འདུག་བ། གཞན་པ་མང་ཆེ་གྲོ་ཞིབ་ཀྱིས་གནོད་ཀྱི་རེད། འབྲས་ཀྱིས་གནོད་ཀྱི་རེད། རྩམ་པས་ཌའི་བི་ཊི་སི་ཧ་ལམ་གནོད་ཀྱི་མི་འདུག་བ། ད་ག་ནང་བཞིན་རྩམ་པས་ཅིག་ག་རེ་ཟེར་དགོས་རེད། གྲོ་ཞིབ་དང་འབྲས་ཀྱིས་གནོད་པ་ནང་བཞིན་གྱི་རྒྱགས་པ་ཆགས་ཡོང་ཡ་དེ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དེ་གང་ཡིན་ཟེར་ན་རྩམ་པ་དེ་དང་པོ་སྐམ་ཤས་ཆེན་པོ་རེད། འབྲུ་དེ་ས་མཐོ་ལ་སྐྱེས་པའི་གི་འབྲུ་ཆགས་བསྡད་ཀྱི་ཡོད་རེད་བ། གཉིས་པ་དེ་རྩམ་པ་དེ་མ་འཐག་སྔོན་ལ་བརྔོས་ཀྱི་ཡོད་རེད། མཁྱེན་སོང་ང་། གནད་འགག་ཅིག་དེ་རེད། རྩམ་པ་ཟེར་ཡ་དེ་རྩམ་པ་མ་འཐག་སྔོན་ལ་གྲོ་དེ་བརྔོས་ཀྱི་ཡོད་རེད། བརྔོས་ནས་གྲོ་བརྔོས་པ་ཟེར་གྱི་རེད་བ་ཡ། ཕ་རའི་རེད་བ། ཌའི་ཕ་རའི། བྱེ་མའི་ནང་ལ་བརྔོས་ཀྱི་རེད། བྱེ་མའི་ནང་། བརྔོས་ཚར་དུས་ཁོའི་གྲོའི་ནང་ལ་ཡོད་པའི་གྲོ་ཟེར་དེ་འདྲ་ནས་ཀྱི་ནང་ལ་ཡོད་པའི་གི་བརླན་གཤེར་གྱི་རིགས་དང་ནས་ཀྱི་ནང་ལ་ཡོད་པའི་སི་ཊར་ཆི་ལབ་ཀྱི་འདུག་བ། ཚི་ཡོད་དེ་བ་དེ་ཚོ་མང་པོ་ཅིག་བརླག་འགྲོ་གི་ཡོད་རེད། བརྔོས་ཚར་བའི་རྗེས་ལ་འཐག་གི་ཡོད་རེད་རྩམ་པ། འཐག་ཚར་བའི་རྗེས་ལ་ཡང་དེ་ནི་ཁོ་ལ་ཡང་བརླན་གཤེར་གྱི་རིགས་དེ་ཤུགས་ཆུང་ཆུང་ཡིན་དུས་སི་ཊར་ཆི་ལབ་ཀྱི་འདུག་བ། ང་ཚོ་ཚི་ཆེན་ཚི་སྦྱར་བ་ཡིན་དེ་མེད་པ་ཆགས་འགྲོ་དུས་ཙམ་པ་ཤུ་གར་གྱི་རིགས་དང་མངར་ཆའི་རིགས་མང་པོ་ཅིག་དེ་ནང་ལ་མེད་པ་ཆགས་འགྲོ་རང་བཞིན་གྱི། ཁོ་རང་བཟོས་པའི་བརྒྱུད་རིམ་གྱི་ནང་ལ་ཕྱོགས་གཅིག་ནས་ཁོ་ས་ཆ་མཐོ་ས་ལ་སྐྱེས་པའི་གི་འདི་རེད། ཁོ་བརླན་ས་ལ་སྐྱེས་པ་མ་རེད། བྱས་ཙང་སྐམ་ཤས་ཆེན་པོ་ཡོད་ཙང་དེའི་ནང་ལ་ཆུ་དང་ས་དང་ཆུ་གི་ཤས་དེ་ཉུང་ཉུང་བྱས། བྱེད་དུས་ཙམ་པ་ཡང་པོ་དེ་འདྲ་ཡོད་རེད། བྱས་ཙང་རྩམ་པ་ཟེར་དེ་ཐུན་མོང་མ་ཡིན་པ་ཅིག་ཡིན་དུས་གཅིག་བོད་པས་ད་ལྷག་དཀར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་བརྟན་བྱེད་མ་ཆོག་པ་དང་དེ་འདྲའི་དཀའ་ངལ་མང་པོ་བྱུང་དུས་སང་ཁ་སང་སྲོལ་བྱས་ཨ་ནི་རྩམ་པ་གཏོར་ཡག་ཅིག་དར་བ་རེད། མཁྱེན་སོང་ང་། རྩམ་པ་གཏོར་རེད་ཟེར། རྩམ་པ་གནམ་ལ་གཏོར། ཡང་ཁ་ཤས་ང་ཚོ་ཕྱག་ལས་རྒྱག་འདུག་རྩམ་པ་ཁ་ལ་མ་ཟེར་བ་བྱས་གནམ་ལ་གཏོར་ནས་ཟེར་འདུག་ད་ང་ཚོས་འདི་ད་ག་སེ་སྐབས་རེ་སྐབས་རེ་ཡང་ཅིག་རྙོག་དྲ་འདྲ་པོ་བཤད་སྙིང་བྲོ་ནས་སོ་སོའི་མི་རིགས་ལ་ཡ་དམའ་འབེབས་བཏང་ཡ་བྱས་པ་ཡིན་ད་ག་རེ་ལབ་ལབ་འདྲ་པོ་ཡོད་རེད་པ། ཨ་ནི་ཨ་མི་རི་ཀའི་ལུང་པ་ལ་ཡ་ག་ཚོད་གཡུག་གི་འདུག་ཁྱེད་རང་ཚོ་སུ་ཤི་ལ་ལས་ཀ་བྱེད་མྱོང་ཡོད་ན་ཧ་གོ་གི་རེད། སུ་ཤི་ཟ་ཁང་ལ་ཉ་ཆེན་པོ་ཞེ་པོ་དེ་འདྲ་ཁྱེར་བྱས་ཕར་གཏུབ་ཚུར་གཏུབ་ཕར་ལ་དེ་འདྲ་མཐའ་མ་དེ་ལ་ཟླ་གམ་ཙམ་ཅིག་བཞག་བྱས་ཨ་ནི་དེ་གཏུབ་བྱས་དེ་གོང་ཆེན་པོ་བྱས་ནས་བཙོང་དེའི་ལྷག་མ་དེ་ག་ཆ་ཚང་གཡུག་གི་རེད། དགོང་དག་འབྲས་ལྷག་སོང་ན་སུ་ཤིའི་འབྲས་དེ་ག་ཚང་མ་དོ་ལོག་ཟེར་ནས་སྟོབས་སྐྱོ་ལོག་ནས་གཡུག་གི་རེད། གཡུག་གི་ཡོད་རེད་ཚང་མས་རེད་བ། ང་ཚོས་རྩམ་པ་ཏོག་ཙམ་ཏོག་ཙམ་གནམ་ལ་གཏོར་བྱེད་ཡ་དེ་མི་རིགས་ཀྱི་མཚོན་དོན་ཡོད་རེད། ང་རང་ཚོ་གི་ལྷ་གསོལ་བའི་ཁ་ཐུག་ལ་ཡ་རྩམ་པ་གནམ་ལ་གཏོར་གི་རེད། མཁྱེན་སོང་ང་། དེ་ག་རེ་ཟེར་ན་དཀར་པོ་གི་ལྷ་རྒྱལ་བ་དང་ནག་པོ་གི་བདུད་ཕམ་པའི་གི་རྟགས་དང་རྟེན་འབྲེལ། མཁྱེན་སོང་ང་། དེ་ཚོ་ང་ཚོ་བསང་གསོལ་བཏང་དུས་ཀྱེ་ཀྱེ་སོ་སོ་ལྷ་གསོལ་ལོ་ཟེར་རྩམ་པ་གནམ་ལ་གཏོར་གི་འདུག་བ། དེ་རྟགས་རྟེན་འབྲེལ་བརྩི་གི་ཡོད་རེད། ལྷ་རྒྱལ་བ་དང་འདྲེ་ནོན་པའི་གི་རྟགས་དང་རྟེན་འབྲེལ་དེ་འདྲ་རེད། ལྷག་པར་དུ་ང་ཚོ་ཅིག་ལྷ་གསོལ་བ་ལ་སོགས་པ་དེ་འདྲ་གསོལ་བའི་ཁ་ཐུག་ལ་རྩམ་པ་བསང་ནང་ལ་བཞག་ཡག་གི་ལུགས་སྲོལ་ཡོད་རེད། གང་ཡིན་ཟེར་བ་ཡིན་ན་རྩམ་པ་བསང་ནང་ལ་བདུག་བཞག་པ་ཡིན་ན་དྲི་ཅིག་ཡོད་རེད་བ། རྩམ་པའི་དྲི་ཅིག་རྩམ་དྲི་དེ། རྩམ་དྲི་དེ་ཡུལ་ལུང་ཀུན་ལ་ཁྱབ་འགྲོ་དུས་ཙམ་པ་ང་རང་ཚོ་མི་མ་ཡིན་གྱི་དྲི་ཟ། དྲི་ཟ་ཟེར་གི་རེད་བ། ད་བཙན་དང་རྒྱལ་པོ་དང་གཅིག་གཅིག་ཡུལ་ལྷ་གཞི་བདག་དང་ཟེར་མང་ཆེ་འདི་རེད་བ། གཟུགས་མེད་རེད་བ། ཁོ་ཚོ་ལ་ཡང་མཆོད་པ་དེ་མང་ཆེ་དྲི་མེད་རེད་བ། གཟུགས་མེད་པའི་གི་ད་ཅི་ཆགས་བསྡད་ཡོད་རེད་བ། གཟུགས་མེད་ཀྱི་དྲི་ཟ་ཆགས་བསྡད་ཡོད་རེད་བ། འོ་འདི་བྱས་ནས་མཆོད་པ་ཕུལ་ཡ་དེ་ཕུལ་གི་ཡོད་རེད་བ། བྱས་ཙང་བོད་ནང་ལ་ཡང་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ལྷག་དཀར་གྱི་ཉིན་མོ་ལ་ཡང་བསང་ཁ་བསང་གསོལ་བཏང་། ཨ་ནི་རྩམ་པ་གཏོར། རྩམ་པ་དེ་མི་དྲག་ད་བསང་གི་རྒྱབ་ལ་བརྒྱབ། ཨ་ནི་ང་རང་ཚོ་གི་བོད་ཁམས་སྐྱོང་བའི་བརྟན་མ་12་རེད། ད་ག་ནང་བཞིན་རྗེ་ཡི་མགུར་ལྷ་13་ལ་སོགས་པ་ད་གང་ལྟར་བོད་ཁམས་སྐྱོང་བའི་སྲུང་མ་དང་ལྷ་དང་ཨ་ནི་ཅིག་ཡུལ་ལྷ་གཞི་བདག་ཚང་མ་ལ་གསོལ་བ་སྨོན་ལམ་བཏབ་བྱས་ད་ང་རང་ཚོ་གི་བདེན་དོན་འགྲུབ་པ་ཤོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ཐུབ་པ་ཤོག་ཁོང་སྐུ་ཚེ་རིང་རིང་པོ་ཡོང་བ་ཤོག་དགོངས་དོན་ཆོས་བཞིན་འགྲུབ་པ་ཤོག་ཟེར་སྨོན་ལམ་བརྒྱབ་བྱས་སེམས་ནང་ལ་འདི་དར་བ་རེད། མཁྱེན་སོང་ང་། དེ་ཡིན་གཅིག་མིན་བརྗེད་རྒྱུ་ཡོད་མ་རེད་ད། ལས་ཀ་ག་འདྲས་བྱས་ནས་བྱུང་ས་དེ་བརྗེད་རྒྱུ་ཡོད་མ་རེད། ང་རང་ཚོ་བོད་རིགས་ཚོ་ལ་སྐྱོན་གཅིག་ག་རེ་ཡོད་རེད་ཟེར་ན། ལས་ཀ་ག་འདྲས་བྱས་ནས་མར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 ་འགྲོ་དུས་སྔས་མ་དང་པོ་བྱེད་མཁན་གྱི་མི་དེ་བརྗེད་ཚར། རྩ་དོན་ཁོ་རང་བརྗེད་ཚར་ཏེ་ཚེ་སུས་བྱས་ཡོད་མེད་ག་རེ་བྱས་ནས་བྱས་ཡོད་མེད་རྒྱུ་མཚན་ཡོད་མ་རེད། ད་བརྗེད་པ་ངས་འཇོན་ཡིན་ཁོས་འཇོན་ཡིན་ཟེར་ཡིན་པ་ལུང་པ་གང་ཐོན་ཡོང་གི་རེད། ལས་ཀ་ག་འདྲས་བྱས་ནས་ཐོག་མར་འགོ་བཙུགས་མཁན་དེ་མ་བརྗེད་པ་བྱེད་ཡ་དེ་གལ་ཆེན་པོ་འདི་བོད་ནང་ནས་བཙུགས་པ་རེད། མཁྱེན་སོང་ང་། གཞིས་བཞུགས་བོད་རིགས་སྤུན་ཟླ་གིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐད་ཀར་རྒྱལ་བའི་ཞབས་བརྟན་བཏོན་ཡ་ད་དེ་འདྲ་མེད་དུས་ཨ་ནི་ལྷག་དཀར་ལ་ཡ་བསང་ཁ་བསང་གསོལ་བྱས། ཨ་ནི་རྩམ་པ་མཆོད། ཨ་ནི་དེ་དང་མཉམ་དུ་བོད་ཟེར་ཡ་དེ་གི་ད་གང་ལྟར་ཆོས་དང་རིག་གཞུང་གནས་དགོས་ཀྱི་ཡོད་ན་བོད་པའི་ཡུལ་སྲོལ་གོམས་གཤིས་གནས་དགོས་ཀྱི་ཡོད་རེད། བོད་པའི་ཆ་ལུགས་ཡུལ་གྱི་གཤིས་གོམས་ཆ་ལུགས་དང་བཅས་པ་གནས་དགོས་ཀྱི་ཡོད་དུས་ཨ་ནི་བོད་ཆས་གོན། རྩམ་པ་ཟས། འོ་ཡ། ཨ་ནི་དེ་དང་མཉམ་དུ་བོད་པ་དེ་ནང་པ་སངས་རྒྱས་པ་ཅིག་ཡིན་དུས་དེའི་ཉིན་ཀ་ཤ་སྤངས་བྱས་དཀར་ཟས་ཟས། དཀར་ཟས་ལབ་ཡིན་ན་དམར་ཟས་མ་ཡིན་པ། རེད་བ། རེད་བ། ཝེ་ཇི་ཊེ་རི་ཡན་ཟེར་གྱི་འདུག་བ། འོ་ད་ཚལ་ཟས་ན་འགྲིག་གི་རེད། ཤིང་ཏོག་ཟས་ན་འགྲིག་གི་རེད། ལྷག་པར་དུ་ང་ཚོ་ཞོ་དང་འོ་མ་ད་ར་ལ་སོགས་པ་ལ་དཀར་ཟས་ཟེར་གྱི་རེད་བོད་པས། མཁྱེན་སོང་ང་། དཀར་ཟས་དཀར་པོའི་ཟས། དམར་ཟས་ཟེར་དུས་ཤ་དང་ཁྲག་དང་དེ་ནི་རྒྱུ་མ་དང་ཨ་ནི་ཅིག་མཆིན་པ་དང་ད་དོན་ལྔ་སྣོད་དྲུག་ལ་སོགས་པ་ཟ་ཡ་དེ་གྱད་ལ་དམར་ཟས་ཟེར་གྱི་རེད། དཀར་ཟས་དང་དམར་ཟས། བྱས་ཙང་དཀར་ཟས་ཟས། དཀར་པོའི་གི་སེམས་པ་དེ་བཅངས། རེད་བ། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སེམས་ལ་བཅངས། ད་ག་ནང་བཞིན་སོ་སོ་གི་ལྷ་དང་བླ་མ་ལ་གསོལ་བ་སྨོན་ལམ་བཏབ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་གནས་པའི་སྨོན་ལམ་བཏབ། དེ་ནས་རྩམ་པ་དཀར་པོ་གནམ་ལ་གཏོར། བོད་ཆས་གོན། བོད་ཟས་ཟས། བོད་གཞས་འཁྲབ། དེ་འདྲ་བྱས་ཡོང་དུས་ད་ནང་དོན་ཕུན་སུམ་ཚོགས་པ་ཆགས་པ་རེད། མཁྱེན་སོང་ང་། ད་དེའི་བརྒྱུད་རིམ་དེ་ག་ལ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 ེ་བྱས་ཏེ་ཕྱི་ལོགས་ལ་ཚུར་དར་ཡོང་རྗེས་ང་ཚོ་ཕྱི་ལོགས་ལ་ཡིན་ནའི་ད་དེ་འདྲ་སྒོར་གཞས་འཁྲབ་ཡག་རེད། གཞས་འཁྲབ་ཡག་རེད། སྒོར་གཞས་འཁྲབ་པའི་ཁ་ཐུག་ལ་བོད་ཆས་གོན་ཡག་རེད། རྒྱབ་ལོགས་ལ་ཁ་ས་བོད་སྐད་སྦྱངས། བོད་སྐད་བརྒྱབ། བོད་ཟས་ཟ་བཞག་གི་འདུག་དཔེ་མ་སྲིད་པའི་ཡག་པོ་རེད། རིགས་གཅིག་གིས་ཡང་འདི་ལ་འཕྱ་ལད་རྒྱག་གི་འདུག་ངས་འདི་བྱས་ན་རྩ་བ་ཉིད་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་ང་ཚོ་བོད་པའི་གཤིས་ཀ་གཅིག་ལ་དཀའ་ངལ་ག་རེ་ཡོད་རེད་ལབ་ཡིན་ན། ཕྱོགས་གཅིག་གིས་ལས་ཀ་ཅིག་བྱས་སོང་ཕྱོགས་ཁ་ཤས་ཤིག་གིས་དེ་འཕྱ་ལད་རྒྱབ་བསྡད་ཀྱི་རེད། དེ་གཅིག་སྡུག་རུས་ཡིན་ཚད་ཞིག་ལབ་བསྡད། དེ་ལས་ཀ་མེད་སྐྱོ་དེ་གས་སྒོར་གཞས་འཁྲབ་ག་འགྲོ་གི་འདུག་ཟེར་ཡང་དེ་ལས་ཀ་མེད་སྐྱོ་དེ་གས་ཕི་ག་ཅིག་ལས་ཀ་མེད་པ་མ་རེད། ཁོ་རང་ཚོ་གུང་སེང་ཡིན་པའི་ཉིན་མོ་དེ་ལ་འཁྲབ་གི་ཡོད་རེད། ཉི་མ་བདུན་གཅིག་གང་ཚང་འཁྲབ་ནས་བསྡད་མཁན་མི་འདུག་བ་རེད་བ། གཟའ་ལྷག་པ་ལ་འཁྲབ་མཁན་ཡིན་ན་གཟའ་ལྷག་པ་དེ་གས་འཁྲབ་མཁན་དེ་གས་ཁོ་རང་ཚོ་ལས་ཀ་གུང་སེང་ཡིན་པའི་ཁ་ཐུག་ལ་འགྲོ་ནས་བོད་པའི་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཀྱི་ཡོད་བསམ་ནས་བོད་ཆས་གོན། བོད་སྐད་རྒྱབ། བོད་ཟས་ཟས། བོད་གཞས་བཏང་། ལྷག་པར་དུ་ ང་ཚོ་སྒོར་གཞས་དང་དེ་འདྲའི་གི་ནང་ལ་ངས་དེ་འདྲ་སྒོར་གཞས་འཁྲབ་མཁན་ཚོ་ལ་ཡང་བསྐྱར་དྲན་སྐུལ་ཆེད་དུ་ཡིན་ད། སྒོར་གཞས་དང་དེ་འདྲ་འཁྲབ་པའི་སྐབས་དུས་ལ་ཡ་གཞས་ལ་དོ་སྣང་གནང་རོགས་གནང་། སྒོར་གཞས་འཁྲབ་པ་དཔེ་ཡག་པོ་འདུག་བོད་ཆས་གོན་པ་དཔེ་ཡག་པོ་འདུག་བོད་པ་མཉམ་དུ་འཛོམས་པ་དཔེ་ཡག་པོ་འདུག་ཚང་མ་ཡག་པོ་འདུག་དེ་དང་མཉམ་དུ་སྤུ་གུ་ལོ་ཆུང་བ་མང་པོ་ཞེ་པོ་ཅིག་འཁྲབ་ཀྱི་འདུག་གཞས་དེ་ལ་དོ་སྣང་གནང་རོགས་གནང་ངས་རེ་སྐུལ་ཞུ་གི་ཡོད། གང་ཡིན་ཞུས་པ་ཡིན་ན་བོད་པའི་གཞས་ཕལ་ཆེ་བ་ཅིག་ཡང་ན་སོ་སོ་གི་ཡུལ་ལུང་ལ་བསྟོད་པ་བཏང་ཡག་རེད། མཁྱེན་སོང་ང་། ཡུལ་ལུང་པ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་གཏིང་ལ་ཆགས་རེད་བ། ད་ག་ནང་བཞིན་ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གསུམ་མདོ་ལ་ཆགས། ད་ག་ནང་བཞིན་ད་མང་པོ་འདུག་བ་རེད་བ། ཨ་ནི་ག་རེ་ཟ། ག་རེ་ཟ། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་གཏིང་ལ་ཆགས། ཆབ་མདོ་མ་ཆགས་ཆབ་མདོ། ཆབ་མདོ་ཆུ་གསུམ་སྟེང་ལ་ཆགས། དེ་ནི་ག་རེ་ཟ། འབའ་པ་མ་ཆགས་འབའ་པ་ཆགས། འབའ་པ་བྱ་ཁྱུང་སྟེང་ལ་ཆགས་ཟེར་དེ་འདྲ་ཞིག་བཏང་གི་འདུག་བ་ཞེས། དེ་ག་རེ་ཞུས་པ་ཡིན་ན་ལོ་རྒྱུས་བཤད་ཡིན་སྐོར་དེ་ནང་། ལོ་རྒྱུས། ལྷ་ས་རྒྱ་མཚོའི་སྟེང་ལ་ག་འདྲས་ཆགས་པ་རེད་ཟེར་དུས། ར་ས་འཕྲུལ་སྣང་གི་གཙུག་ལག་ཁང་བརྒྱབ་པའི་ཁ་ཐུག་ལ་ཡ། ལྷ་ས་ལ་ཡ་དང་པོ་དེ་ལ་ཡ་འོ་ཐང་གི་མཚོ། ལྷ་ས་ཆགས་ས་དེ་མཚོ་གཅིག་གི་སྟེང་ལ་ཆགས་ཡོད་རེད། མཚོ། མཚོ་ཟེར་གི་རེད་བ། ང་ཚོས་རེད་བ། ལེག་ཟེར་གི་རེད་བ། འོ་མཚོ་དེ་འདྲ་ཅིག་གི་སྟེང་ལ། མཚོ་དེ་སྟེང་ལ་ག་འདྲས་ཆགས་པ་རེད་ཟེར་ན། འོ་ཐང་གི་མཚོ་དེ། ལྷ་སའི་འོ་ཐང་གི་མཚོ་དེ་མཚོ་ཡིན་པ་དེ་དེང་སང་ལོ་རྒྱུས་ཞིབ་འཇུག་བྱེད་མཁན་མང་པོ་ཅིག་དཔང་རྟགས་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ཕ་རི་ཀུ་ཟེར་ཡ་དང་སེ་ར་དགོན་པའི་གཡས་གཡོན་དང་དེ་བ་ནས་རྒྱ་མཚོའི་ནང་ལ་ཡོད་པའི་གི་རྡོ་དེ་འདྲས། ལོ་རྒྱུས་ཉམས་ཞིབ་བྱེད་མཁན་གྱི་དེ་ནང་ནས་ཨར་ཀི་ཨོ་ལོ་ཇི་ཟེར་གི་འདུག་བ། ས་ཁམས་ཞིབ་འཇུག་བྱེད་མཁན་གྱི་དེ་འདྲ་གི་བཏོན་རྗེས། གནའ་སྔ་མོ་འདི་ལོ་སྟོང་ཕྲག་སྔོན་ལ་ཡ་ལྷ་ས་དེ་མཚོ་འོག་ལ་རེད་ཤག་དེ་ནས་མཚོ་མར་འབྲི་རྗེས་ཨ་ནི་ག་རེ་ཟེར་དགོས་རེད། མཚོ་མར་འབྲི་རྗེས་ཨ་ནི་དེ་ལྟར་སྐམ་ས་དེ་ཆགས་ཤག་ཨ་ནི་ལྷ་ས་ཐོག་མར་ཆགས་ཡིན་པའི་སྐབས་ལ། རྒྱལ་པོ་སྲོང་བཙན་སྐབས་སུ་ཆགས་ཡིན་པའི་སྐབས་སུ་འོ་ཐང་གི་མཚོ་ཟེར་དུས་འདི་ལ་མཚོ་ཆུང་ཆུང་ཅིག་ཡོད་རེད། དེ་གསུང་གི་ཡོད་རེད། མཚོ་ཆུང་ཆུང་དེ་ཡོད་པ་འདི་ལ་ཡ་ཨ་ནི་འདི་ཨ་ཅེ་བལ་བཟའ་རེད། འདི་བལ་བཟའ་བལ་མོ་བཟའ། རེད་བ། བིར་ཀུ་ཏི་ཟེར་གི་འདུག་བ། བལ་བཟའ་ཁྲི་བཙུན། བལ་བཟའ་ཁྲི་བཙུན་གྱིས་དེ་ལ་ཡ་ཚིག་གོ་དེ་གཡུག་བྱས་སྨོན་ལམ་བཏབ་བྱས། ཕོན་ཅིག་སླེབས་བསྡད་ཀྱི་འདུག་བལ་བཟའ་ཁྲི་བཙུན་གྱིས་ཚིག་གོ་དེ་གནམ་ལ་བཏབ་བྱས་སྨོན་ལམ་བཏབ་བྱས། ད་ང་གཙུག་ལག་ཁང་ཅིག་བཞེངས་ཀྱི་ཡིན། གཙུག་ལག་ཁང་ཅིག་བཞེངས་ཀྱི་ཡིན། ཨ་ནི་གཙུག་ལག་ཁང་དེ་བཞེངས་ཡག་དེ་ལ་ཡ་ཨ་ནི་ས་ཆ་ག་པར་བཞེངས་དགོས་ཀྱི་འདུག་གསོལ་བ་སྨོན་ལམ་བཏབ་བྱས། ཇོ་བོ་ཐུགས་རྗེ་ཆེན་པོ་ལ་རེད་བ། ཇོ་བོ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བཏབ་བྱས་ཚིག་གོ་དེ་གཡུག་ཡོང་དུས་ཚིག་གོ་དེ་འོ་ཐང་གི་མཚོའི་དཀྱིལ་ལ་ཟགས་པ་ཡིན། འོ་ཐང་གི་མཚོའི་དཀྱིལ་ལ་ཚིག་གོ་དེ་ཟགས་པའི་ཟགས་ས་དེ་ནས་མཆོད་རྟེན་དཀར་པོ་ཅིག་ཡར་འཁྲུངས་པ་ཡིན། ལོ་རྒྱུས་ནང་དེ་ཡོད་རེད། མཆོད་རྟེན་དཀར་པོ་དེ་དེ་འདྲ་གཙུག་ལག་ཁང་གི་མཚོ་བརྒྱབ་ས་གི་ཀ་བ་ནང་བཞིན་བརྩིས་ནས་རེད་བ། ཀ་བ་དེ་མཚོའི་དཀྱིལ་དེ་མཆོད་རྟེན་དཀར་པོ་འཁྲུངས་རེད་བ། དེ་ཀ་བ་ནང་བཞིན་བརྩིས་བྱས་དེ་ལ་རྒྱུག་པ་བཏང་བྱས་མཚོ་བསུབས་བྱས། ར་ལ་ས་བཀལ་ནས་མཚོ་བསུབས་བྱས་ཨ་ནི་གཙུག་ལག་ཁང་དེ་བཞེངས་པ་ཡིན། བྱས་ཙང་དེ་འདྲ་བོད་ཀྱི་ལྷ་ལྡན་གཙུག་ལག་ཁང་དེ་མིང་ལ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་གྱི་ཡོད་རེད། ར་ས་འཕྲུལ་སྣང་གི། ར་ལ་ས་བཀལ་ཨ་ནི་མཚོ་དེ་མར་བསུབས། དེ་ཡང་ར་དེ་ཡང་སྤྲུལ་པའི་གི་རེད་བ། སྤྲུལ་པ་བསྟན་པ་ནང་བཞིན་བྱས་ནས་ད་ག་འདྲ་བྱས་ཡིན་དུས་ཙམ་པ་གཙུག་ལག་ཁང་དེ་ཡར་བཞེངས་ཡིན་དུས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་། དེ་ཚོ་ཆ་ཚང་ལ་ལོ་རྒྱུས་ཡོད་རེད། མཁྱེན་སོང་ང་། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་གཏིང་ལ་ཆགས་ཟེར་གི་འདུག་བ། འོ་དེ་ནང་བཞིན་ད་བོད་པའི་གི་གཞས་ནང་ལ་དཔེར་ན་གཞས་གཅིག་གི་ནང་ལ་ཟེར་གི་འདུག་བ། ཨོ་ག་རེ་ཟ། གཞས་གཅིག་གི་ནང་ལ་ག་རེ་ཟེར་གི་རེད། དབྱར་ཟླ་དང་པོ་ཤར་སོང་། ཨ་ནི་ག་རེ་ཟ། ག་རེ་ཟ། བོད་ཀྱི་ཞིང་ལས་བྱེད་སྟངས་སྐོར་དེ་ཚོ་བཤད་ཀྱི་འདུག་བ། ཞིང་ལས་བྱེད་སྟངས། དབྱར་ཟླ་དང་པོ་ཤར་ཡོང་དུས་ཙམ་པ་དེ་ནི་ལོ་ཏོག་མར་བཏབ་པ་ཡིན། ལོ་ཏོག་བཏབ་ནས་ཙམ་པ་ཨ་ནི་སྟོན་ཟླ་ཤར་ཡོང་དུས་ལོ་ཏོག་ཡར་བསྡུས་པ་ཡིན། ཨ་ནི་དཔྱིད་ཟླ་ཤར་ཡོང་དུས་རྩི་ཤིང་འབྲས་བུ་ལ་སོགས་པ་རྒྱས་སོང་། དགུན་ཟླ་ཤར་ཡོང་དུས་དེ་འདྲ་བྱས། དེ་གའི་ཆ་ཚང་བོད་པའི་གི་གཞས་དེ་གའི་གི་ནང་ལ་ཡང་ན་སོ་སོའི་ལུང་པ་ལ་བསྟོད་པ། ཡང་ན་རིག་གཞུང་ལ་བསྟོད་པ། ཡང་ན་ལྷ་དང་བླ་མ་ལ་བསྟོད་པ། ཡང་ན་བོད་པའི་ཆོས་དང་རིག་གཞུང་ལ་བསྟོད་པ། ཡང་ན་མེད་ན་བོད་པའི་ཡུལ་སྲོལ་གོམས་གཤིས་ལ་སོགས་པ་འགྲེལ་བཤད་བརྒྱབ་ཡོད་རེད། མཁྱེན་སོང་ང་། དཔེར་ན་གཞས་ཤིག་བཏང་གི་འདུག་ག་རེ་ཟ། ཇོ་རིན་པོ་ཆེ་ཡང་ལ་ཟླ་བ་དང་པོ་ཤར་བྱུང་བ་རེད་ལོ་ཟེར་གཞས་ཤིག་བཏང་གི་འདུག་དེ་ལ་ཟླ་བ་དང་པོ་ཤར་བྱུང་། ཟླ་བ་དང་པོ་ཤར་བའི་སྐབས་དུས་ལ་ཡ་བོད་ལ་ཡ་ཞིང་ལས་ཐོན་སྐྱེད་ག་རེ་ག་རེ་བྱེད་ཀྱི་རེད། ཟླ་བ་དང་པོ་གཉིས་པ་གསུམ་པ་ད་བྱས་དུས་དཔྱིད་ཀ་རེད་པ། འོ་དེ་ནས་དཔྱིད་ཀ་ནས་དབྱར་ཁ་རེད་པ། ད་ཟླ་བ་བཞི་པ་ལྔ་པ་དྲུག་པ་ཟེར་ན་དབྱར་ཁ་དེ་ག་ཡང་ག་རེ་ག་རེ་བྱེད་ཀྱི་རེད། དེ་ནས་སྟོན་ཁ་ག་རེ་ག་རེ་བྱེད་ཀྱི་རེད། དགུན་ཁ་ག་རེ་ག་རེ་བྱེད་ཀྱི་རེད། ཆ་ཚང་སྟོན་གྱི་འདུག་བ། དེ་བྱས་ཙང་གཞས་དེ་ཚོའི་ནང་ལ་ཡ་ནང་དོན་ཕུན་སུམ་ཚོགས་པ་རྐྱང་རྐྱང་ཡོད་རེད། བོད་པའི་ནང་དོན། ད་དེང་སང་ཕྱི་རྒྱལ་གྱི་གཞས་ལ་མང་ཆེ་གཅིག་འདུག་བ། གཅིག་གཅིག་ཉག་ཉག་གསུམ་གསུམ་བཞི་བཞི་ལྔ་ལྔ། ད་ནི་F word ཟེར་གྱི་འདུག་བ། དེ་ཚིག་སྡུག་ཅག་དེ་འདྲ་རྐྱང་རྐྱང་ལབ་ཡ་དང་དེ་འདྲ་རྐྱང་རྐྱང་ལབ་བསྡད་ཀྱི་འདུག་བ། མང་པོ་ཞིག་ད་ཡག་པོ་ད་ཡོད་ཀྱི་རེད། རེད་བ། ཡིན་ན་ཡང་ང་ཚོ་བོད་པའི་གི་གཞས་དེ་གའི་ནང་ཐུན་མོང་མ་ཡིན་པའི་བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། ཡར་རྒན་རྒོན་ལ་ཡང་བསྟོད་པ། མར་ཆུང་བ་ལ་བྱམས་སྐྱོང་། སོ་སོ་གི་རྒྱལ་རབས་ལོ་རྒྱུས། ས་ཁམས་ཀྱི་ཆགས་ཚུལ། ད་ག་ནང་བཞིན་རྒྱལ་རབས་ཀྱི་བྱུང་སྟངས། རེད་པ། རིག་གཞུང་གི་དར་སྟངས། ཨ་ནི་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ཚོ་ཡིན་གཅིག་མིན་གཅིག་གཞས་ལ་ཡ་གཞས་ཀྱི་ཚིག་ལ་དོ་སྣང་གནང་པ་ཡིན་ན་ཁྱེད་རང་ལོ་རྒྱུས་དང་རྒྱལ་རབས་དང་ས་ཁམས་ཀྱི་བྱུང་རབས་དང་ང་རང་ཚོ་གི་བོད་ཀྱི་འགྲོ་བ་དར་སྟངས་ལ་སོགས་པ་ཆ་ཚང་ཅིག་དེ་ཚོ་ནང་ནས་བཤད་ཡོང་གི་རེད། ཤེས་སོང་ང་། བྱས་ཙང་འདི་དོ་སྣང་གནང་རོགས་གནང་ཞེས། ད་གང་ལྟར་ལྷག་དཀར་ལ་ཡ་འདི་རེད། སྲུང་བརྩི་ཞུ་སྟངས་ཀྱི་རིགས་མང་པོ་བྱུང་དུས་ཐོག་མར་འདི་བོད་ནས་བྱུང་བ་རེད། ཉེ་ཆར་གྱི་སྤྱིར་བཏང་ང་ཚོ་སྲོལ་རྒྱུན་གྱི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགོངས་པ་འཁྲུངས། དེ་ལྟར་འཁྲུངས་ནས་བྱས་ན་དེ་འདྲ་བར་དུ་ད་ལྷ་ས་དེ་གཟའ་ལྷག་པ་ཡིན་པ་གཏན་འཁེལ་དུས་གཟའ་ལྷག་པ་དེ་ག་དུས་ཡིན་ནའི་ལྷག་དཀར་བརྩི་སྲོལ་ཡོད་བསྡད་པ་ཅིག་རེད། ཤེས་མཁན་ཅིག་ངོས་ནས་ཡིན་ན་དམངས་ཁྲོད་ཀྱི་ཐོག་ལ་སྤྱི་ཡོངས་ཀྱི་ནང་ལ་ཡང་དར་ཡག་དེ་བར་སྐབས་ཅིག་ནས་འདུག་ཟེར་ནས་བོད་ནས་དར་བྱས། ད་དེའི་ནང་ལ་ཡང་དགེ་མཚན་ལ་བསམ་བློ་བཏང་པ་ཡིན་ན་དགེ་མཚན་བསམ་གྱིས་མི་ཁྱབ་པ་ཡོད་རེད། ཁ་ཤས་ཀྱིས་དགེ་མཚན་དེ་གནད་འགག་ཧ་མ་གོ། ཐོག་མར་བྱུང་ལུགས་བྱུང་སྟངས་དེ་ཧ་མ་གོ། ཨ་ནི་ཁོའི་ནང་ལ་ཡང་དགོས་པ་རྒྱུ་མཚན་ག་རེ་ཡོད་པ་དེ་ཧ་མ་གོ། རྒྱབ་ལྗོངས་ལ་ཡང་། ཡང་ན་hidden message་ཟེར་གྱི་རེད་བ། ཡང་ན་མིན་ན་indirect་ཟེར་གྱི་རེད་བ། རྒྱབ་ལྗོངས་ལ་ཡང་ཐད་ཀར་མ་བཤད་པའི་ཐོག་ནས་message་ག་རེ་སྤྲད་ཀྱི་ཡོད་པ་འདི་ཧ་མ་གོ་ནས། དེ་ནི་ད་ཅིག་ཟངས་དཀར་ཟངས་སུ་བཏང་ཡ་ད་རྩམ་པ་གཏོར་ཡ་ད་ཚོ་པའི་རྩམ་པ་ཟ་ཡ་དེ་གནམ་ལ་ཁ་ལ་མ་ཟེར་བ་ཅིག་གནམ་ལ་གཏོར་བྱས་ཅིག་སྡུག་རུ་ངན་ཚེ་ཅིག་ལབ་བསྡད་ཡ་ཅིག་ལབ་ཀྱི་འདུག་ཁ་ཤས་ཀྱིས་ཡང་ད་སྒོར་གཞས་འཁྲབ་བྱས་དུས་ཚོད་འཕྲོ་བརླག་རེད། ད་ག་ཟེ་ལས་མེད་དེ་གས་འཁྲབ་བསྡད་ཡ་ཟེར་ཡ་ད་ཅིག་ལབ་ཀྱི་འདུག་ཁ་ཤས་ཀྱིས་ཡང་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ཕྱག་ལས་མང་པོ་ཞིག་རྒྱག་བསྡད་ཀྱི་འདུག་དེ་གས་ཚང་མ་ལོ་རྒྱུས་དོན་སྙིང་ཡོད་པ་རྐྱང་རྐྱང་རེད། བོད་ཀྱི་ཆགས་འཇིག་ལ་གནས་པའི་ཁ་ཐུག་ལ་བོད་མི་རིགས་ལ་ཡ་ད་freedom of expression་ཟེར་གྱི་འདུག་ཨིན་ཇི་ནང་ལ། ཁོག་པའི་ནང་གི་སྐད་ཆ་དེ་མར་བཤད་ཡག་གི་ཐོབ་ཐང་དང་དབང་ཆ་དང་དེ་གས་ཀྱི་གོ་སྐབས་དང་ཁོར་ཡུག་མེད་དུས། ཨ་ནི་གཞས་དང་ཞབས་བྲོའི་གི་རྣམ་པའི་གི་ཐོག་ནས་རང་གི་སེམས་ཀྱི་མཚོན་དོན་མར་སྟོན་ཡག་རེད། རྒྱལ་བ་རིན་པོ་ཆེ་ལ་དགའ་ཞེན་མར་སྟོན་ཡག་རེད། ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་རེད། བོད་ཆས་གོན་ཡག་རེད། བོད་སྐད་བཤད་ཡག་རེད། བོད་གཞས་འཁྲབ་ཡག་རེད། འོ་འདི་འདུག་སེ་སྟོན་པ་རེད། བྱས་ཙང་དེ་ཚོ་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་ནང་བར་དང་བར་ཚིག་མཚམས་མཚམས་ལ་དེ་འདྲའི་མང་པོ་བྱུང་ཡོད་རེད། མང་པོ་བྱུང་ཡོད་རེད། གནའ་སྔ་མོ་བོད་ལ་ཡིན་པ་ཡིན་ན་བོད་སྡེ་པ་གཞུང་ཡོད་པའི་ཁ་ཐུག་ལ་སྐབས་རེ་སྐབས་རེ་སྡེ་པ་གཞུང་གི་སྐུ་དྲག་དེ་འདྲ་དཔེ་མ་སྲིད་པའི་སྡུག་ཅག་དེ་འདྲ་ཡོད་པ་དང་། ཨ་ནི་ཅིག་མི་མང་གི་ཡར་ལབ་མ་ཐུབ་དུས་སྐྱིད་སུ་ལ་ཟེར་ཡ་ད་དེ་འདྲ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞས་ཀྱི་མདངས་ནས་རེད་བ། གཞས་ཀྱི་མདངས་ནས་ཨ་ནི་སྐྱོན་བརྗོད་བྱེད་ཡ། རེད་བ། ཡི་གེ་ལ་ཡ་གཞུང་ལ་སྐྱོན་བརྗོད་བྱེད་ཡ། སྐུ་དྲག་ལ་སྐྱོན་བརྗོད་བྱེད་ཡ། དཔོན་ངན་ལ་སྐྱོན་བརྗོད་བྱེད་ཡ། བླ་ངན་བླ་མ་ངན་པ་དེ་འདྲ་ཡོད་རེད་བ། སྐྱོན་བརྗོད་བྱེད་ཡ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་དེ་ཚོ་ཚང་མ་མང་ཚོགས་ཀྱི་freedom of expression་ལ་ཁ་ནས་ད་speech་གི་right་ཟེར་བ་ཐོབ་ཐང་དེ་མེད་དུས། ཨ་ནི་ང་ཚོས་express་ལབ་དུས། ཡང་ན་མིན་ན་ཟློས་གར་གྱི་ཐོག་ནས། ཡང་ན་མིན་ན་གཏམ་བརྗོད་ཀྱི་ཐོག་ནས། ཡང་ན་མིན་ན་གཞས་ཀྱི་རྣམ་པའི་ཐོག་ནས། ཡང་ན་མིན་ན་ཆོས་ཕྱོགས་ཀྱི་རྣམ་པའི་ཐོག་ནས། ཡང་ན་མིན་ན་ཅིག་ག་རེ་ཟེར་གྱོན་གོས་ཀྱི་རྣམ་པའི་ཐོག་ནས། ཨ་ནི་རང་གི་ཡུལ་སྲོལ་གོམས་གཤིས། ད་ག་ནང་བཞིན་སོ་སོའི་སེམས་ནང་གི་བཤད་ཡག་གི་ག་རེ་ཟེར་སྐད་ཆ་མར་བཤད་མ་ཐུབ་དུས། ཨ་ནི་express་ད་མར་ག་རེ་ཟེར་expression་རེད་བ། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་དེ་སྟོན་གྱི་ཡོད་རེད་བ། དེ་ཚོ་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་ངས་རྣམ་པ་ཚོ་སྤྱི་ཡོངས་ལ་ཡ་དེ་འདྲའི་གནང་བསྡད་མཁན་ཚང་མ་ལ་ཡ་ང་ཚོས་རྒྱབ་སྐྱོར་གནང་དགོས་ཀྱི་རེད། ད་ག་ནང་བཞིན་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་ཡང་གནང་བསྡད་མཁན་མང་པོ་ཡོད། དེ་ཚོ་ལ་ཡིན་དང་ཡིན་རེད་བ། ཐད་ཀར་ང་ཚོ་གསོལ་བ་སྨོན་ལམ་བཏབ་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་དུ་གནས་ཡ་དང་། དེ་ནས་གནད་འགག་ཅིག་ངས་ཞུ་འདོད་ཅིག་ག་བྱུང་ཞུས་པ་ཡིན་ན། མང་པོ་ཅིག་གིས་ཡང་སྐབས་རེ་སྐབས་རེ་དེ་འདྲས་ལབ་བསྡད་མཁན་ཡོང་བསྡད་ཀྱི་འདུག་བ། སྐབས་རེ་སྐབས་རེ་ང་ཚོ་བོད་པས་ག་རེ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཅིག་སྐུ་ཚེ་འཕེལ་ཡག་དང་། རྒྱལ་བ་རིན་པོ་ཆེ་གི་དེ་ཅིག་བྱེད་རྐྱང་རྐྱང་ལབ་བསྡད་ཀྱི་འདུག་ང་ཚོ་བོད་ཀྱི་རྩ་དོན་དང་བོད་ཀྱི་ཆབ་སྲིད་དང་བོད་ཀྱི་བདེན་དོན་འཐབ་རྩོད་དང་དེའི་ཐོག་ལ་ཡ་ཚང་མ་རྒྱལ་བ་རིན་པོ་ཆེ་དང་སྦྱར་བྱས་བཤད་འདུག་ཟེར་གྱི་འདུག་ང་རེ་ཟུང་རེ་ཟུང་བྱུང་། དེ་ཡག་པོ་མི་འདུག་ཟེར་ལབ་བསྡད་ཀྱི་རེད། ངའི་བསམ་ཚུལ་ཡིན་པ་ཡིན་ན། དུས་ད་ལྟའི་དུས་ཚོད་ལ་ཡ་དུས་རབས་21་པ་དེའི་ནང་ལ་ཡ། ད་ང་ཚོ་བོད་ཀྱི་མཚོན་རྟགས་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་རེད་བསམ་གྱི་ཡོད། བོད་པའི་ཆོས་ཀྱི་མཚོན་རྟགས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་རེད། གང་ཞེ་ན་བོད་པ་ཙམ་མ་ཟད་པ་ནང་པ་སངས་རྒྱས་པའི་གི་མཚོན་རྟགས་ཡིན་ད་ཡོད་ན་མེད་ན་ཅིག་རྒྱལ་བ་རིན་པོ་ཆེ་ཆགས་བསྡད་འདུག་བ། དེ་འདྲ་དུས་རབས་21་པའི་སྐབས་དུ་བོད་པའི་ནང་ནས་བོད་པ་ཟེར་ལབ་ཡིན་དུས་ཙམ་པ། ང་ཚོ་ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་Tibetans་ལབ་ཡིན་དུས་ཧ་མ་གོ་བྱས་ནས་Do you know Dalai Lama་ལབ་དུས། ཨོ་ཏཱ་ལའི་བླ་མ་ཟེར་དུས། བོད་ཀྱི་ཆོས་དང་རིག་གཞུང་ཚང་མ་གི་མཚོན་རྟགས་ཡོད་ན་མེད་ན་དེ། དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་འདུག་བ། རེད་བ། ད་ག་ནང་བཞིན་ང་རང་ཚོ་བདེན་དོན་འཐབ་རྩོད་ཀྱི་ཐོག་ལ་ནུས་པ་ད་གང་ལྟར་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། ད་ང་ཚོ་དེ་བཙན་བྱོལ་གྱི་ནང་ལ་ཆབ་སྲིད་ཕར་ཚུར་ཅིག་ཟང་ངེ་ཟིང་ངེ་མང་པོ་བྱེད་དུས། ད་ཁྱད་པར་ཁྱོན་ནས་མེད་ད་ཟེར་ང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་ལྟ་བུ་གནང་པ་ནང་བཞིན་ཅིག་སུ་ཡོང་ནས་ཀྱི་གནང་ཐུབ་ཀྱི་མ་རེད། གང་ལྟར་འཆམ་པོ་མཐུན་པོ་ཡག་པོ་བྱས་ནས་ཁྲིད་ཐུབ་མཁན་ཅིག་ཡོད་ན་ང་དེ་རྒྱབ་སྐྱོར་100%་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ལས་འཇོན་པ་ཅིག་དང་རྒྱལ་བ་རིན་པོ་ཆེ་ལས་དགོས་པ་ཅིག་ནི་ངས་ཐོན་གྱི་རེད་བསམ་གྱི་མི་འདུག་ཟེར་བ། ད་བྱེད་ཐུབ་པ་དེ་ག་རེ་རེད་ཟེར་ན། བོད་མི་ཚང་མ་ལག་གདང་སྦྲེལ་བྱས་མཐུན་སྒྲིལ་རྡོག་རྩ་གཅིག་ཏུ་མཉམ་དུ་ཁྲིད་ཐུབ་མཁན་ཅིག་ཡོད་ན་འདི་ཨ་ཕོ་ཁྱོ་ག་རེད་ད་ཟེར་ངས་འདི་ལབ་ཀྱི་ཡོད། ད་དེ་མ་ཡིན་པའི་དཀོན་མཆོག་གསུམ་མགོན་པོ་ཕྱག་དྲུག་ནང་བཞིན་ཕྱག་དྲུག་སྟོན་བྱས་སྐྱབས་མགོན་རིན་པོ་ཆེ་གིས་གནང་མ་ཐུབ་པ་ཅིག་ངས་དེ་འདྲ་ན་བྱེད་ཐུབ་ཀྱི་རེད་བསམ་གྱི་མེད། བྱས་ཙང་ང་རང་ནམ་རྒྱུན་ཆབ་སྲིད་ཀྱི་ཐོག་ནས་ཡིན་པའི་ནང་འགོ་ཁྲིད་སུ་ལ་ཡིན་པའི་ཁ་ཐུག་གང་ལྟར་ཡག་པོ་ཅིག་དང་མཐུན་པོ་ཅིག་དང་འཆམ་པོ་ཅིག་བོད་པ་ཚང་མ་མཉམ་དུ་རུག་རུག་བཟོ་ཐུབ་མཁན་ཞིག་ཡོད་ན་འདི་བྱེད་ཐུབ་ཀྱི་རེད། དེ་ཞུ་གི་ཡོད། བྱེད་དུས་ཙམ་པ་དེ་འདྲ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་པའི་གི་མཚོན་རྟགས་རེད། བོད་པའི་ཆོས་དང་རིག་གཞུང་གི་མཚོན་རྟགས་རེད། ནང་པ་སངས་རྒྱས་ཀྱི་མཚོན་རྟགས་རེད། ང་རང་ཚོ་ལ་ཡིན་པའི་ནས་ཁོང་ལས་ལྷག་ག་ཅིག་དེ་འདྲ་ས་སྟེང་འདི་ལ་ཡོད་མ་རེད། བོད་མི་ལ་ཞུས་པ་ཡིན་ན། བོད་མིའི་ངོ་བོའི་ཐོག་ནས་ཞུས་པ་ཡིན་ན། ནང་པ་སངས་རྒྱས་པ་ཚོ་ལ་ཡིན་པའི་ནས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ནི་བཞུགས་ཡོད་མ་རེད། སྟོན་པ་གཉིས་པ་ལྟ་བུ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོས་རྩོད་གཞི་ཁོ་རང་ཡོད་མ་རེད། ད་དེ་ངས་ཞུས་པ་གཅིག་པོ་མ་རེད། ཁྱེད་རང་ཚོ་བསམ་བློ་བློ་གཟུ་བོ་གནས་བྱས་དགོངས་པ་བཞེས། བྱས་ཙང་ང་ཚོའི་བོད་དོན་འཐབ་རྩོད་ཡིན་ནའི་རེད། བོད་པའི་བདེན་དོན་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཡིན་པའི་ནའི་རེད། ཆོས་ལུགས་དད་པ་རང་དབང་ཡིན། ག་འདྲས་ཅིག་སྐད་ཆ་བཤད་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་མཉམ་དུ་རང་བཞིན་གྱིས་འབྲེལ་ཡོང་གི་རེད་བསམ་གྱི་འདུག་དེ་མ་འབྲེལ་རང་འབྲེལ་ཆགས་བསྡད་ཡོད་རེད། དེ་མ་འབྲེལ་ན་ང་ཚོ་ནུས་པ་ཡོད་མ་རེད། དྲང་པོ་བཤད་ན། ངས་འདི་ཞུ་གི་ཡོད། དེ་ནུས་པ་ཡོད་མ། ང་ཚོ་ཕྱོགས་གཅིག་ནས་བལྟས་ན་བཀའ་དྲིན་བསམ་ཤེས་བྱེད། ཁོང་གི་བཀའ་དྲིན་ལ་བསམ་ཤེས་བྱས། ཁོང་གིས་དངོས་གནས་དྲང་གནས་ཀྱི་ཅིག་མི་ཚེ་ཧྲིལ་པོ་སྐུ་ལས་བསྐྱོན་བྱས་བོད་པའི་དོན་དག་བོད་པའི་ཆོས་དང་རིག་གཞུང་རེད། བོད་རྒྱལ་ཁབ་མི་རིགས་དོན་དག་སྐུ་ལས་བསྐྱོན་པ་དེ་ཅིག་ཁ་སོ་ལས་རྒྱུ་འབྲས་དཔང་པོར་བཞག་པའི་ཐོག་ནས་འདི་ལ་ཡ་ཨ་ནི་གུས་ཞབས་ཞུ་ཡ་དང་འདི་ལ་ཡ་བཀའ་དྲིན་བསམ་ཡ་དང་བཀའ་དྲིན་བསམ་པའི་ཐོག་ནས་བྱེད་ཡ་དེ་དཔེ་མ་སྲིད་པ་རེད། དེ་བསམ་གྱི་མེད་པ་ཡིན་ན་ཡང་རེད་ད། རེད་པ། ང་ཚོ་ལ་ཆོ་ཡི་སི་ཡོད་མ་རེད། ཁོང་ལས་ལྷག་གི་ཅིག་ང་ཚོ་ད་ལྟ་དེ་ལ་ཡོད་མ་རེད། དེ་ལས་ལྷག་ག་ཅིག་བྱས་ཅིག་བྱེད་ག་འགྲོ་ན་འགྲོ་ས་གང་ཡང་ཡོད་མ་རེད་ད། འདི་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་ངས་སྐབས་རེ་སྐབས་རེ་འདི་བསམ་གྱི་ཡོད། ང་ཚོ་སྐབས་རེ་སྐབས་རེ་དྲ་རྒྱ་དང་དེ་འདྲའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་བསྡད་མཁན་དང་དེ་འདྲ་ཡོང་གི་འདུག་བ། ཆོས་ལུགས་ཀྱི་ཐད་ནས་དད་པ་མ་བྱས་ན་འགྲིག་གི་རེད། རྒྱལ་བ་རིན་པོ་ཆེ་དད་པ་མ་བྱས་པ་ཙམ་མ་ཟད་ནང་པ་ཁོ་རང་དད་པ་མ་བྱས་ན་འགྲིག་གི་རེད། སྟོན་པ་བཅོམ་ལྡན་འདས་ལ་དད་པ་མ་བྱས་ན་འགྲིག་གི་རེད། ཡིན་ནའི་ཁྱེད་རང་གི་བོད་རིགས་ཅིག་ཡིན་པའི་ངོས་ནས་བོད་རིགས་ཀྱི་ཤ་ཁྲག་རིགས་གསུམ་ཅིག་ཡོད་པའི་ངོས་ནས་རྒྱལ་བ་རིན་པོ་ཆེ་ཐད་ཀར་སྡུག་ཅག་དེ་འདྲ་ལབ་ཡིན་དུས་བོད་མི་ས་ཡ་6་གི་ནང་ནས་ས་ཡ་6་དང་ཚེག་99་གི་སེམས་ཁམས་ལ་རྨ་ཁ་བཟོ་གི་ཡོད་རེད་པ། དེ་སེམས་ཁམས་ལ་རྨ་ཁ་བཟོ་ཡོང་དུས་ཙམ་པ་དེ་འགྲིག་གི་ཡོད་མ་རེད། འགྲོ་བ་མི་གི་བཟང་སྤྱོད་ཀྱི་ངོས་ནས་ཆ་བཞག་པ་ཡིན་ན་དེ་དུས་ནམ་ཡང་གནང་རྒྱུ་ཡོད་མ་རེད་བསམ། ངས་དེ་ཞུ་གི་ཡོད། ད་ནམ་རྒྱུན་ཡང་དེ་འདྲའི་སྐབས་རེ་སྐབས་རེ་ཡང་དེ་འདྲ་ཡོང་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་གནང་བསྡད་མཁན་དང་ཟུར་ཟ་བྱས་བསྡད་མཁན་དང་ཅིག་མཚན་སྨད་ཞུ་བསྡད་མཁན་སོགས་དེ་འདྲ་ཡོད་པ་ཡིན་ན། སོ་སོ་རང་ཉིད་དད་པ་མེད་ན་འགྲིག་གི་རེད། རྒྱལ་བ་རིན་པོ་ཆེ་ཕར་བཞག་ན་བཅོམ་ལྡན་འདས་ལ་དད་པ་མེད་ན་འགྲིག་གི་རེད། ཆོས་ཁོ་རང་ལ་དད་པ་མེད་པ་བྱེད་མཁན་འཛམ་བུ་གླིང་ལ་མང་པོ་ཡོད་རེད། དེ་འགྲིག་གི་རེད། དུས་རབས་21་པའི་ནང་ལ་ཐོབ་ཐང་རེད། རང་དབང་རེད། ཡིན་ན་ཡང་མི་ད་བོད་པ་ག་ཟེར་རེད། ད་གང་ལྟར་ས་ཡ་6་བོད་མི་ས་ཡ་6་བཤད་དགོས་རེད་པ། ད་ས་ཡ་7་ཙམ་ཡོད་རེད་ཟེར་གྱི་འདུག་བ། དེ་འདྲ་ས་ཡ་6་དང་ཚེག་99་གྲངས་ཆུང་99་གི་དགའ་ཞེན་བྱེད་ས་དང་ཡིད་ཆེས་བློས་འགེལ་བྱེད་ས་དེ་བློ་སྙིང་བྲང་གསུམ་བསྟན་ས་གི་ཨ་ནི་སྐྱེས་བུ་དམ་པ་ཅིག་ལ་ཁྱེད་རང་གིས་སྡུག་ཅག་ལབ་པ་ཡིན་ན་དེའི་རྗེས་འཇུག་པ་དང་དེ་ལ་ཡང་དད་པ་བྱེད་མཁན་དང་མི་ག་ཚོད་ཀྱི་སེམས་ཁམས་ལ་ཕོག་ཐུག་བཏང་དགོས་རེད། འདི་དགོངས་པ་བཞེས་དགོས་རེད་བསམ་དགོས་རེད། ངས་ག་དུས་ཡིན་ན་སོ་སོ་དད་པ་མེད་ན་འགྲིག་གི་རེད་ཟེར་ཡ་འདི་རེད། ད་དེ་འདྲ་ང་ཚོ་བོད་དོན་གྱི་འཐབ་རྩོད་དང་འབྲེལ་ཡོང་པའི་ཁ་ཐུག་ལ་བོད་པའི་ཆོས་དང་རིག་གཞུང་འབྲེལ་ཡོང་པའི་ཁ་ཐུག་ལ་ཚང་མ་རྒྱལ་བ་རིན་པོ་ཆེའི་མཚན་མཉམ་དུ་འབྲེལ་ཡོང་ཡ་འདི། འདི་ང་ཚོའི་དེ་འདྲ་ནུས་པ་ད་བེད་ཨ་ཡོད་ནང་གི་ད་ཡོད་གོང་ངའི་ནང་གི་སི་རིས་ལབ་ཡིན་ན་ནུས་པ་ཡོད་བསྡད་པ་འདི་གཅིག་རེད། ཡང་གསུང་སྲིད་ཀྱི་རེད། ཨ་དེ་ཁོ་ཨ་ཁོ་པ་རྒྱལ་བ་རིན་པོ་ཆེ་ལ་དཔེ་ལེགས་བཤད་བྱས་དེ་བ་གཅིག་རག་འགྲོ་མེད་འགྲོ་སོང་། ང་དེ་འདྲ་བར་དུ་ག་རེ་བྱུང་པ་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན། རེད་བ། དེ་འདྲ་བར་དུ་ག་རེ་བྱུང་པ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན། ཐ་ན་སྨན་པའི་གི་ཨེམ་ཆི་གི་མིང་སྐམ་པོ་ཅིག་རག་བསྡད་ཡོད་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན། འདི་ངས་བཀའ་དྲིན་རྗེས་དྲན་ཞུ། ད་ཕྱིན་ཆད་དེ་བར་ལ་ཡང་ང་གཅིག་དེ་བ་དངུལ་དང་དངོས་པོ་རོ་ཅིག་རག་བྱས་གཅིག་རག་བྱས་ཡིད་པ་གོ་གནས་རོ་ཅིག་རག་བྱས་དགའ་ལྡན་ཕོ་བྲང་དེ་བ་གོ་གནས་རོ་ཅིག་བོད་གཞུང་དེ་བ་གོ་གནས་རེ་བ་ཁོ་རང་མེད། ངས་ག་རེ་ཞུ་གི་ཡོད་ཟེར་ན་སོ་སོའི་གི་བཀའ་དྲིན་ལ་བསམ་ཤེས་བྱས་བྱས་ཨ་ནི་དེ་འདྲ་སྐད་ཆ་དེ་གས་བཤད་དགོས་ཡ་དེ་གནད་འགག་དེ་བསམ་བྱས་དེ་ཞུ་གི་ཡོད་པ། བྱས་ཙང་ང་ཚོ་ཚང་མས་དེ་འདྲ་ཅིག་བསམ་དགོས་རེད་བསམ་གི་འདུག་གལ་སྲིད་ཁྱེད་རང་ལ་ཆོས་ལ་དད་པ་མེད་པ། ལྷག་པར་རྒྱལ་བ་རིན་པོ་ཆེ་དད་པ་མེད་པ་དེ་འདྲ་ཡིན་པ་ཡིན་ནའི་དེ་ཁྱེད་རང་འདོད་པ་རེད། ཆོས་ལུགས་ཀྱི་དད་པ་ཟེར་མཁན་དེ་རང་མོས་རང་རེད་ད། དད་པ་མེད་པ་ཅིག་ལ་དད་པ་བྱེད་དགོས་རེད་ལབ་བྱུང་བ། ཡིན་ནའི་དམའ་འབེབས་བཏང་ཡ་དང་ཟུར་ཟ་བྱེད་ཡ་བྱས་པ་ཡིན་ན། དེའི་རྗེས་འཇུག་གི་སློབ་མ་ད་ཁྲི་ཕྲག་འབུམ་ཕྲག་ས་ཡ་མང་པོ་གི་སེམས་ཁམས་ལ་ཕོག་ཐུག་བཏང་ཡོང་དུས་དེ་འགྲོ་བ་མིའི་བཟང་སྤྱོད་ཀྱི་ཐོག་ནས་འགྲིག་གི་ཡོད་མ་རེད་ལ། ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ང་ཚོ་འགྲོ་བ་མི་གཅིག་དང་བོད་པ་གཅིག་ཡིན་པའི་ངོས་ནས་དེ་བས་ཀྱང་མ་འགྲིག་པ་ཆགས་ཡོང་གི་ཡོད་རེད་པ། བྱས་ཙང་འདི་ངས་དྲན་སྐུལ་འདྲ་བོ་གཅིག་ད་འདུག་ཞོར་ལ་འཕྲོས་ལ་བྱས། བྱས་ཙང་ད་ང་ཚོ་ལྷག་དཀར་འདི་ཡོང་དགོས་ཡག་གི་རྒྱུ་མཚན་དེ་འདི་རེད། རྒྱལ་བ་རིན་པོ་ཆེ་གི་བླ་གཟའ་བྱས། རྒྱལ་བ་རིན་པོ་ཆེ་བོད་མི་རིགས་ཀྱི་མཚོན་རྟགས། བོད་མི་རིགས་ཀྱི་མགོན་སྐྱབས། བོད་མི་རིགས་ཀྱི་ད་དེ་འདྲ་གང་ཟག་ག་ཟེར་དགོས་རེད། ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། འོ་དེ་ཡིན་དུས་བོད་མི་རིགས་དེ་དར་ཞིང་རྒྱས་པ་ཡོང་དགོས་ཡ་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དར་སྤེལ་འགྲོ་དགོས་ཡ་དང་བོད་མི་རིགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ན། ད་རྒྱལ་བ་རིན་པོ་ཆེ་འདི་ལས་ལྷག་གི་ནུས་པ་ཡོད་པ་ཅིག་གང་ཟག་ཅིག་མེད་ཙང་འདི་བྱས་ནས་ད་ལྷག་དཀར་སྲུང་བརྩི་ཞུ་ཡ་ད་འདི་ཆགས་ཀྱི་ཡོད་རེད་པ། དེ་ང་ཚོ་ཡིན་གཅིག་མིན་གཅིག་ངས་ད་ག་སེ་འདི་རྒྱུ་མཚན་མེད་པའི་རྩ་བ་ཉིད་ནས་ཞུ་གི་མེད། ད་གནས་ལུགས་ཚང་མ་རྒྱུ་མཚན་ལ་བརྟེན་ནས་འདི་ཞུ་གི་ཡོད་ངས་ཀྱི་རེད་པ། ད་ག་སེ་ག་ཟེར་དགོས་རེད། འདི་ཟེར་གི་རེད་པ། Blind belief ཟེར་གི་རེད་པ། རེད་པ། འདི་རྩ་བ་ཉིད་ནས་མེད། བྱས་ཙང་འདི་རྣམ་པ་ཚོ་ཚང་མའི་ཐུགས་ལ་བཞག་དགོས་ཡ་གཅིག་ཅིག་རེད་ཤག་ད་དེ་ནས་ང་ཚོ་ལྷག་དཀར་འདི་ད་དེ་ནས་ཕྱིས་སུ་བོད་ཕྱི་ལ་ཚུར་དར་ཡོང་པ་རེད་པ། ཕྱི་ལ་ཚུར་དར་ཡོང་བྱས་ད་དེ་འདྲ་ལྷག་དཀར་སྲུང་བརྩི་མང་པོ་ཞེ་པོ་ཞུ་བསྡད་ཀྱི་འདུག་པ། ཕན་ཐོགས་མང་པོ་འདུག་ངས་འདི་བསམ་བློ་མང་པོ་བཏང་བས། དང་པོ་དེ་ཕན་ཐོགས་ག་རེ་འདུག་ཟེར་ན་བོད་པ་ཚང་མ་ཕྱོགས་གཅིག་ཏུ་འདྲེས་བྱས་ཕྱོགས་གཅིག་ཏུ་གཅིག་འཛོམས་འཛོམས་ད་ཕྱི་རྒྱལ་ལ་ཡིན་པ་ཡིན་ན་གྲོང་པ་ཁྱིམ་མཚེས་ཐུག་གི་ཡོད་མ་རེད་ད། སོ་སོ་སོ་ལས་ཀ་འགྲོ། རེད་པ། ངས་སྔོན་མ་ང་ཁང་ས་ཆ་ཅིག་ལ་བསྡད་པ་ཡིན། དེ་ང་ལོ་བཞི་ལྔ། ཕལ་ཆེར་ལྔ་ཙམ་བསྡད་པ་ཡིན། གྲོང་པ་སུ་ཡིན་ངོ་ཤེས་ཀྱི་མེད། ཕར་ཕྱོགས་དང་ནེ་པ་ལི་བུ་མོ་ཞིག་འདུག་དེ་ནེ་པ་ལི་ཡིན་པ་ཧ་གོ་གི་འདུག་ཁོ་ཚོ་ནེ་པ་ལི་སྐད་རྒྱག་གི་འདུག་བ། དེ་ཕར་ཕྱོགས་འདུག་བ། ད་སི་པེ་ནིཤ་གི་ནས་ད་མང་པོ་ཏར་པོར་མང་པོ་ཞུ་གི་འདུག་ག་ནས་ཡིན་འདི་ནས་ཡིན་ཧ་ཡི་གོ་གི་མེད། གྲོང་པ་རེད་ད་གྲོང་པ། ད་དེ་འདྲ་ནང་བཞིན་བྱས་ང་ཚོ་བོད་པའི་ནང་ལ་ཁ་ཤས་ལས་ཀ་འགྲོ། ཁ་ཤས་ལིབ་ཨིན་ཟེར་གི་རྦད་དེ་ཡར་འགྲོ་ཤག་ནས་གོ་རྒྱུ་ཚོར་རྒྱུ་མེད་དུ་མི་དང་མི་འགྲོ། ད་དེ་འདྲའི་གི་སྤྱི་ཚོགས་རྦད་དེ་ཁ་བྲལ་དུས་ང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་ནུས་པ་མི་འདུག་བ། ཚང་མ་སོ་སོ་སོ་རྦད་དེ་རྒྱ་མཚོའི་དཀྱིལ་ལ་ཡང་ང་ཚོ་རྡོ་གཡུག་པ་ནང་བཞིན་བྱས་ནས་ཁ་གྲམ་ནས་བསྡད་དུས་མི་འབོར་ཆེན་པོ་འདིའི་ནང་ལ་བསྡད་དུས་ད་ལྷག་དཀར་དང་དེ་འདྲ་ཚོགས་ཡོང་དུས་ཡང་རུག་ཡོང་གི་རེད་བ་ཚུར། རུག་ཡོང་པའི་ཁ་ཐུག་ལ་ཡང་བོད་ཆས་གོན་ནས་རུག་ཡོང་གི་རེད། བོད་གཞས་བཏང་གི་རེད། བོད་ཟས་ཟ་གི་རེད། རྒྱལ་བ་རིན་པོ་ཆེ་སྐུ་པར་འཁྱེར་གི་རེད། རེད་བ། ཨ་ནི་སྐད་ཆ་ག་རེ་བཤད་པ་ཡིན་ན་གཞས་ག་རེ་བཏང་པ་ཡིན་ན་བོད་པ་དང་འབྲེལ་བ་ཡིན་པ་ཡིན་དུས་རང་བཞིན་གྱིས་བོད་པའི་གི་མཐུན་སྒྲིལ་གྱི་རྣམ་པ་དང་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་རྣམ་པ་དང་བོད་པའི་ཆོས་དང་རིག་གཞུང་ཡལ་འགྲོ་ཡ་འདི་མ་ཡལ་ཡག་གི་རྣམ་པ་དེ་ཐོན་གྱི་འདུག་བ། དེ་ང་ཚོས་བློ་གཟུ་བོར་གནས་ནས་གསུང་དགོས་ཀྱི་རེད་ད། དྲང་པོ་ཞུ་ན། ད་ག་ནང་བཞིན་ཆོས་ཕྱོགས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་ཞབས་རིམ་ཞིག་སྒྲུབ་ཡར་སོགས་ཡོད་པ་ནི་དེ་བས་ཀྱང་ཡག་པོ་འདུག་ཁོ་ཆོས་ཕྱོགས་ཀྱི་ཐོག་ནས་ཚོགས་བསོད་ནམས་བསགས་ཡག་རེད། དཔེ་ཆ་ཀློག་པའི་ཁ་ཐུག་ལ་བོད་ཡིག་ཀློག་དགོས་རེད། བོད་སྐད་རྒྱག་གི་ཡོད་རེད། རེད་བ། བོད་པའི་གི་ང་ཚོ་ཆོས་རིག་ཆོས་དང་རིག་གཞུང་ཟེར་ཡ་དེ་ནང་པ་སངས་རྒྱས་ཀྱི་ཆོས་དང་རིག་གཞུང་མང་པོ་ཅིག་དང་འབྲེལ་ཏེ་རང་བཞིན་གྱི་སྲུང་སྐྱོབ་ཆགས་ཡིན་དགོས། བྱས་ཙང་དེ་ཚོ་ཚང་མ་དགེ་མཚན་ཡོད་པ་རྐྱང་རྐྱང་ཡིན་དུས་ཙམ་པ་དགེ་མཚན་ཡོད་པ་དེ་ང་ཚོས་ཤེས་དགོས་འདུག་རེད་བ། དགེ་མཚན་ཡོད་པ་དེ་ཤེས་དགོས་འདུག་དེ་ཤེས་པ་ཡིན་ན་གཞི་ནས་ང་ཚོས་ཕན་མ་ཐོགས་ནས་གནོད་མ་སྐྱེལ། ལྷག་དཀར་ལ་གཞས་དང་ཞབས་བྲོ་འཁྲབ་སྟོན་གྱི་དེ་ཚོ་ལ་རྒྱབ་སྐྱོར་བྱེད་མ་ཐུབ་ནས་དེ་སྡུག་ཅག་རེད། ཅིག་ཅིག་ལས་མེད་རེད། གཉིས་གཉིས་གསུམ་གསུམ་རྩ་བ་ཉིད་ནས་གསུང་རྒྱུ་མི་འདུག་རེད་བ། འོ་དེ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཞབས་རིམ་ལ་སོགས་པ་བྱས་དོན་གྱི་དགེ་འདུན་པ་ད་དེ་མང་པོ་འཛོམས་ཏེ་ད་ཆོས་ཁ་རེ་ཨོར་ཐོ་ཌོག་སི་ཀླད་པ་ལྐུགས་པ། ཉི་མ་རྟག་པར་ཞིག་ཙིག་ཙང་ཙང་ཙུང་ཙུང་ཙུང་བསྡད་ཀྱི་འདུག་གསུང་ཡ་དེ་གསུང་རྒྱུ་མི་འདུག་གལ་སྲིད་ཁྱེད་རང་ཆོས་ལ་དད་པ་མེད་པ་ཡིན་ན་བོད་པ་མང་པོ་ཅིག་མཉམ་དུ་འཛོམས། བོད་སྐད་རྒྱབ། བོད་ཡིག་ཀློག་བོད་ཟས་ཟས། རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་བྱས་ཡོང་དུས་རང་བཞིན་གྱིས་ཕན་ཐོགས་ཀྱི་འདུག་དེ་ཆོས་ཀྱི་གནད་དོན་གཅིག་པོ་མ་རེད་འདུག་བ། བྱས་ཙང་ངས་ལྷག་དཀར་གྱི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲ་ཅིག་ཞུ་འདོད་བྱུང་། བྱས་ཙང་ད་དེ་རིང་མིང་གི་ཐ་སྙད་ཀྱི་ཐོག་ནས་ལ་ལྷ་ད་ལྷག་ག་ལྷག་ད་འོ་ག་ར་དཀར། གཟའ་ལྷག་པ་དཀར་པོ་ཟེར་ནའི་འགྲིག་རེད། བ་ལ་བཏགས་བླ། ས་ག་བཏགས་སྐ་ར་སྐར། རྒྱལ་བ་རིན་པོ་ཆེའི་བླ་ཡི་སྐར་མ། རེད་བ། བླ་གཟའ་གི་སྐར་མ་ཞུས་ནའི་འགྲིག་གི་རེད། ཁྱད་པར་མི་འདུག་དོན་དག་རྡོག་རྡོག་བྱུང་རིམ་བྱུང་སྟངས་འདི་ག་དེ་ཡར་མུ་མཐུད་ནས་དེ་འདྲ་ཡིན་ནའི་འདུག་གནས་དགོས་ཡ་དེ་གལ་ཆེན་པོ་རེད། བྱས་དུས་ཙམ་པ་ད་ང་ཚོས་ཨ་ནི་མི་མ་འདྲ་གི་སོ་སོ་གི་ལས་འགུལ་གྱི་རིགས་འདྲ་མ་འདྲ་སྤེལ་ཡོང་དུས་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཞུ་ཡ་གལ་ཆེན་པོ་རེད། ཁ་ཤས་ཀྱིས་བོད་ཡིག་གི་སློབ་ཚན་ཁྲིད་ཡ་རེད། ཁ་ཤས་ཀྱིས་བོད་སྐད་མ་གཏོགས་རྒྱག་གི་མེད་ད་གཟའ་ལྷག་པ་ལ། ཁ་ཤས་ཀྱིས་གཟའ་ལྷག་པ་ལ་བོད་ཆས་རང་གོན་བསྡད་ཀྱི་ད། ཁ་ཤས་ཀྱིས་གཟའ་ལྷག་པ་ལ་དཀར་ཟས་མ་གཏོགས་ཟ་གི་མེད་ད། ཁ་ཤས་གཟའ་ལྷག་པ་ལ་ང་གཞས་ཞབས་བྲོ་འཁྲབ་ག་འགྲོ་གི། སྒོར་གཞས་འཁྲབ་ག་འགྲོ་གི། ཁ་ཤས་ཀྱིས་གཟའ་ལྷག་པ་ལ་ཡང་ང་ཞལ་འདོན་འགྲོ་གི་ཡོད། རྒྱལ་བ་རིན་པོ་ཆེའི་ཞབས་བརྟན་བསགས་ག་འགྲོ་གི། ཚང་མ་ཡག་པོ་འདུག་བ། བྱས་ཙང་ང་རང་ཚོས་ག་དུས་ཡིན་པ་ཡིན་ན་ཡང་རང་གིས་བྱས་པ་དེ་ཡག་པོ་དང་མིས་བྱས་པ་དེ་སྡུག་པོ་རེད་ཟེར་ཡ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་འདིས་ང་ཚོ་མཐུན་སྒྲིལ་མ་ཡོང་ཡག་དང་མི་ལ་བསམ་ཤེས་མེད་པ་དང་། འདིས་ང་ཚོ་གི་བོད་རིགས་ཀྱི་གཤིས་ཀ་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། ད་ང་ཚོ་ལྷག་དཀར་གྱི་སྐོར་ལ་དེ་འདྲའི་ཅིག་ཕལ་ཆེར་ཡིན། འདི་ཐུགས་ལ་བཞག་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་བོད་མིའུ་གདུང་དྲུག་ཟེར་གྱི་རེད་བ། དེའི་བརྒྱུད་པ། བོད་མདོ་དབུས་ཁམས་གསུམ་བོད་རིགས་བོད་ནང་ནས་ད་ལྟ་དྲ་རྒྱའི་ནང་ལ་ཕོ་གསར་ཞིག་འདུག་ཁོའི་མིང་ལ་ག་རེ་ཟེར་ཅིག་ཟེར་གྱི་འདུག་གོ་ཅིག་ས་སྒོམ། ཕོ་གསར་ལོ་ཆུང་ཆུང་ཅིག་རེད་བ། ཧང་སང་ཡག་པོ་འདུག་ད། ཧང་སང་ཡག་པོ་འདུག་བོད་རིགས་ཚང་མ་ལ་ཡ་ཁྲིན་ཏུ་དུ་བ་འགྲོ། ལྷ་ས་དུ་བ་འགྲོ། བོད་སྐད་སྐོར་ལ་སྐད་ཆ་དྲིས། ཐ་སྙད་གསར་པ་སྐོར་ལ་སྐད་ཆ་དྲིས། ཨོ་ད་ག་ནང་བཞིན་ཁོ་གི་མེ་སེ་ཇི་ག་རེ་ཟེར་གྱི་འདུག་ང་ཚོ་མདོ་དབུས་ཁམས་གསུམ་ཁམས་པ་ཨ་མདོ་དབུས་གཙང་དེ་གི་སྐད་གོ་གི་མི་འདུག་ཟེར་གྱི་འདུག་བ། སྐད་གོ་གི་རེད། ག་ལེ་ག་ལེ་སྐད་ཆ་བཤད་དང་སྐད་གོ་གི་རེད། གང་ཡིན་ཟེར་ན་ཁོས་རྒྱུ་མཚན་བཤད་ཀྱི་འདུག་བ། ང་ཚོ་སོ་སོ་ཡུལ་ལུང་སོ་སོ་གི་སོ་སོ་གི་ད་ག་འདྲ་ཅིག་ག་རེ་ཟེར་རེད། ད་ལུང་པའི་སྐད་ཟེར་བ་ཡིན་ན་ལུང་ཆུང་གི་སྐད་ཟེར་འདི་གོ་གི་མ་རེད། ཁག་ཡོད་མ་རེད། འདི་ཌའི་ལེག་ཊི་ཟེར་ཡ་འདུག་བ། ཨིན་ཇི་ནང་སོ་སོ་སོ་གི་ད་མ་འདྲ་མ་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད། དཔེར་ན་ལྷ་ས་དང་ལྷ་ས་གི་འཁྲིས་ལ་ཡོད་པའི་གི་ལུང་པ་ཁ་ཤས་སྐད་གོ་རོགས་བྱེད་ཀྱི་མ་རེད། ཁྱེད་རང་འདི་ནས་པ་རེ་ཌིང་དུ་བ་ཕྱིན་སོང་། རེ་ཌིང་ཨ་བོ་ཧོ་སྐད་ཅིག་རྒྱག་སོང་ན་ལྷ་ས་གི་གོ་རོགས་གོ་རོགས་བྱེད་ཀྱི་མ་རེད། ལྷ་ས་སྐད་རྒྱག་ན་ཨ་བོ་ཧོ་གོ་རོགས་བྱེད་ཀྱི་མ་རེད། ད་ག་ཚོད་འཕན་པོ་ནང་དུ་བ་ཕྱིན་སོང་འཕན་པོ་སྐད་དེ་ཆུ་ཚོད་2་ཟིན་གྱི་མ་རེད། ཆུ་ཚོད་1་དང་ཕྱེད་ཀ་2་ལྷག་ཡིན་གྱི་མ་རེད། དེང་སང་དེ་ལྷ་ས་གོ་རོགས་བྱེད་ཀྱི་མ་རེད། དེ་འདྲ་ཡོད་རེད། ཡིན་ན་ཡང་སྐད་ཆ་དངོས་གནས་བྱས་ལྷོད་ལྷོད་བྱས་ནས་ཡི་གེ་ནང་བཞིན་བྱས་མར་བརྒྱབ་པ་ཡིན་ན་ཡི་གེ་གཅིག་རེད། ཀ་མད་30་ཐམ་པ་དང་དབྱངས་གསལ་34་ཟེར་གྱི་འདུག་བ། ཨེ་ཨུ་ཨི་ཨུ་བཞི་ཟེར་གྱི་འདུག་བ། འོ་འདི་གཅིག་རེད། བོད་མདོ་དབུས་ཁམས་གསུམ་ཚང་མ་ཡི་གེ་གཅིག་མ་གཏོགས་ཡོད་མ་རེད། བོད་མདོ་དབུས་ཁམས་གསུམ་ལ་ཡི་གེ་གཅིག་ཡི་གེ་གཅིག་འདི་འོག་ལ་ཡང་འགྲོ་དུས་ཙམ་པ་ཡི་གེ་ནང་བཞིན་བརྒྱབ་སོང་ན་ཚང་མས་གོ་གི་རེད། ད་ག་རང་ནས་ག་རེ་ང་ཚོ་ཧ་གོ་གི་ཡོད་རེད་ཟེར་ན། ང་ཚོ་སྐད་ཡིག་གཅིག་ཡིན་པ། རིག་གཞུང་གཅིག་ཡིན་པ། མི་རིགས་གཅིག་ཡིན་པ། ཁྱིམ་ཚང་གཅིག་ཡིན་པ། རེད་པ། བོད་བཙན་པོའི་གི་རྒྱལ་རྒྱུད་ནས་མར་ཆད་པའི་གི་ད་ག་འདྲ་མི་རྒྱུད་གཅིག་ཡིན་པ་དེ་རང་བཞིན་གྱི་ཧ་གོ། བྱས་ཙང་དེའི་མེ་སེ་ཇི་དེ་ནང་ལ་ཡང་ཧང་སང་ཡང་ཡག་པོ་འདུག་བ། འདུག་བ། བྱས་ཙང་ང་ཚོས་བཙན་བྱོལ་ལ་ཡོད་པ་ཚོས་དེ་འདྲའི་གི་ཐོག་ལ་ཡང་དངོས་གནས་དྲང་གནས་བཟང་ཕྱོགས་ཀྱི་མིག་དཔེ་ལེན་ཐུབ་ན་དཔེ་མ་སྲིད་པའི་ཡག་པོ་འདུག་བཟང་ཕྱོགས་ཀྱི་མིག་དཔེ་མ་ལེན་པ་བྱས། ག་དུས་ཡིན་ན་གཏོར་བཤིག་བཏང་ཡ་དང་ཁ་བྲལ་བཏང་ཡ་གི་སྐད་ཆ་རྐྱང་རྐྱང་བཤད། ཁ་བྲལ་བཏང་ཡ་བསམ་བློ་རྐྱང་རྐྱང་དང་ཁ་བྲལ་བཏང་ཡ་གི་ཁ་ངན་ཚིག་ངན་རྐྱང་རྐྱང་བཤད་བསྡད་ན་སུ་གཅིག་ལ་ཕན་ཐོགས་མི་འདུག་བ། བོད་ནང་གི་མི། སྔ་མོ་ཡིན་ན་ང་ཚོ་ཕྱི་ལོགས་ཀྱི་མི་ཡག་པོ་ཞེ་པོ་ཅིག་ཡོད་པ་དང་ཕྱི་ལོགས་མི་ཤེས་ཡོན་ཡོད་པ་དང་ཕྱི་ལོགས་མི་འཇོན་ཐང་ཡོད་པ་བསམ་གྱི་ཡོད་རེད། ད་ལྟ་ངས་འདུག་སེ་བལྟས་ཡོང་དུས་སེམས་གཏིང་གི་ལྷག་བསམ་དང་སེམས་གཏིང་གི་བོད་དང་བོད་མི་ཟེར་ཡ་དང་སེམས་གཏིང་གི་བོད་པའི་ཆོས་དང་རིག་གཞུང་ཟེར་ཡ་དེ་གི་ཤ་ཚ་དང་ཞེན་ཁོག་དེ་འཇིགས་ཞུམ་མེད་པའི་ཐོག་ནས་དཀའ་ངལ་གྱི་ནང་ལ་ཡ་ཨ་ནི་མ་སྒུར་ནས་ཐབས་ལམ་རྣམ་པ་སྣ་ཚོགས་པ་ཅིག་གི་ཐོག་ནས་སྲུང་སྐྱོབ་བྱེད་མཁན་དེ་བོད་ནང་བཞུགས་མཁན་ཚོ་རེད་འདུག་ད་ང་ཚོ་ངོ་ཚ་དགོས་ཡ་རེད་པ་ཅིག་གནས་སྟངས་ཆགས་ཀྱི་འདུག་རེད་བ། ང་ཚོས་གནང་དང་གནང་གི་ཡོད་རེད། ང་ཚོ་མང་པོ་ཡོད་རེད་དེ་བ། ཅིག་སློབ་གྲྭ་ཁག་ཡོད་རེད། གདན་ས་ཁག་ཡོད་རེད། ཚང་མ་ལ་བོད་པའི་ཆོས་དང་རིག་གཞུང་སྦྱང་གི་ཡོད་རེད་དེ། བསམ་བློའི་ནང་གི་ངར་ཤུགས་ཟེར་ནའི་རེད། བསམ་བློའི་ནང་གི་ཅིག་ནུས་པ་ཟེར་ནའི་རེད། བསམ་བློའི་ནང་གི་ཅིག་ག་ཚོད་རེད། ད་གང་ལྟར་སེམས་ཀྱི་ནང་ལ་ཡ་ཅིག་སྙིང་སྟོབས་ཟེར་གི་རེད་བ། ལྷག་བསམ་ཟེར་ཡ་ཅིག་རེད་བ། འོ་འདི་གཞིས་ལུས་བོད་རིགས་སྤུན་ཟླ་ཡག་ག་ཡོད་བསྡད་པ་ཅིག་ངས་རང་བཞིན་མཐོང་གི་འདུག་དེ་ངས་ཡང་འགྲན་རྩོད་བྱེད་ཀྱི་མེད་ད། དེ་ཡིན་དུས་ད་ང་ཚོས་འོ་དེ་ཚོ་ཐུགས་ལ་བཞག་དགོས་ཡ་གནས་སྟངས་བྱུང་གི་འདུག་ཟེར་ནས་དེ་ཞུ། ད་ངས་འཕྲོད་བསྟེན་གྱི་སྐོར་དེ་ཡང་ཅིག་ཞུས་ན་མ་གཏོགས་འཕྲོད་བསྟེན་ལྷག་འགྲོ་ས་རེད། བྱས་ཙང་ངས་དེ་ལྷག་དཀར་དང་འབྲེལ་བའི་དོན་ལྷག་དཀར་དང་འབྲེལ་བ་ཡོད་པའི་གི་ཐོག་ནས་རྣམ་པ་ཚོ་འདུག་བྱས། ཨ་ནི་ཁ་ཤས་ཀྱིས་བོད་ཡིག་ཡོད་པའི་སྟོད་པའི་འཁྱེར་ཡག་ཇོ་ལ་ཟེར་བ། ང་ཚོ་སྟོད་པའི་ཡང་ན་ཁུག་མ། བོད་ཆས་གོན་ཡག་བོད་སྐད་བཤད་ཡག་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་བགྲོ་གླེང་བྱེད་ཡག་བོད་ཡིག་འབྲི་ཡག་དེ་ཚོ་ཚང་མ་ང་ཚོ་ལ་ཡ་ཕྱོགས་གང་ས་ཅི་ཐད་ནས་ཕན་ཐོགས་ཡོད་པ་རྐྱང་རྐྱང་ཞིག་ཡིན་དུས་མུ་མཐུད་ནས་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་། ད་ལྷག་དཀར་བཟང་ཞུས་ནས་འགྲིག་འདུག་བླ་དཀར་བཟང་ཞུས་ནས་འགྲིག་འདུག་ཁྱད་པར་མི་འདུག་འོ་དེ་བྱས། ད་འདི་ནས་ཁ་སང་ངས་འཕྲོད་བསྟེན་གྱི་སྐོར་བཤད་པའི་ཁ་ཐུག་ལ་ཡ་དྲི་བ་གཅིག་གཉིས་ཤིག་སླེབས་ཤག་དེ་ངས་ལན་གཅིག་ཕུལ་བཞག་གིན། དེ་ད་པ་སངས་ཚེ་རིང་ལགས་ཀྱིས་དྲི་བ་གཅིག་བསྐུར་བྱས། ང་ཞག་རྩི་ཕྲན་བུ་ཅིག་ཟས་པ་དང་མགོ་ན་གི་འདུག་ཨ་ནི་ཕྱི་རྒྱལ་གྱི་བརྟག་དཔྱད་བྱེད་དུས་ཨེ་ལར་ཇི་རེད་ཟེར་གི་འདུག་ཨ་ནི་འདི་ག་འདྲས་རེད་གསུངས་ཤག་ད་ང་ཚོས་ནམ་ཞག་རྒྱུན་ལྡན་གྱི་མགོ་ན་ཡ་དེ་ལ་ཡང་གནས་སྟངས་ཁ་ཤས་ཅིག་ཡོད་རེད། མགོ་ན་ཡ་དེ་རྩ་དཀར་གྱི་རྐྱེན་བྱས་བྱས་རེད་བ། ང་ཚོ་རྩ་དཀར་ཟེར་བ་ཀླད་པ། ཀླད་པའི་ནང་ལ་རྩ་དཀར་རེད་བ། རྐྱེན་བྱས་བྱས་མགོ་ན་ཡ་གཅིག་ཡོད་རེད། ཡ་མ་གི་རྐྱེན་བྱས་བྱས་ཡ་མ་ཟེར་བ་ང་ཚོ་ད་ལྟ་སའི་ནོས་ལབ་ཀྱི་འདུག་བ། དེའི་རྐྱེན་བྱས་བྱས་མགོ་ན་ཡ་གཉིས་ཡོད་རེད། ཁྲག་ཤེད་ཀྱི་རྐྱེན་བྱས་བྱས་མགོ་ན་ཡ་གསུམ་ཡོད་རེད། ད་ག་ནང་བཞིན་ང་ཚོ་མཁྲིས་པའི་གི་རྐྱེན་བྱས་བྱས་མགོ་ན་ཡ་བཞི་ཡོད་རེད། ད་ག་ནང་བཞིན་མིག་གི་ཤུགས་མ་འདང་ནས་མིག་ཤེད་མ་འདང་ནས་རེད་བ། ཡང་མགོ་ན་ཡ་ལྔ། ད་མགོ་ན་ཡ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་ཁྱེད་རང་གིས་ཞག་རྩི་ཏོག་ཙམ་ཟ་བ་དང་མགོ་ན་གི་འདུག་ཟེར་ཡ་དེ་ང་ཚོ་བོད་པའི་སྨན་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་དེ་མཁྲིས་པ་དང་འབྲེལ་བ་ཡོད་པ་དེ་རང་བཞིན་གྱི་གོ་བ་ལེན་གྱི་རེད། གང་ཡིན་ཞུས་པ་ཡིན་ན། མཁྲིས་པ་ཟེར་ཡ་དེ་ལ་ཡ་ད་ཁོ་མཁྲིས་པ་ལ་ཡ་རིགས་ལྔ་ཡོད་རེད། མི་འདྲ་བ། མཁྲིས་པ་འཇུ་བྱེད། མདངས་འགྱུར། འགྲུབ་བྱེད། མཐོང་བྱེད། མདོག་གསལ། འཇུ་བྱེད། མདངས་འགྱུར། འགྲུབ་མཐོང་། མདོག་གསལ་ལྔ། བརྟས་མྱགས་མྱོང་འཇོམས་སྦྱོར་བྱེད་15འོ་ཟེར་དུས། ད་ནུས་པ་ད་འཇུ་བྱེད་དང་མདངས་འགྱུར་དང་འགྲུབ་བྱེད་དང་མཐོང་བྱེད་དང་མདོག་གསལ་ཟེར་ཡ་དེ་གའི་ཆ་ཚང་གཟུགས་པོའི་ནང་གི་ནུས་པ་ཅིག་ཆགས་འདུག་དེའི་ནང་ནས་མཁྲིས་པ་འཇུ་བྱེད་ཟེར་རེད་པ། འཇུ་བྱེད་ཞུ་དང་མ་ཞུ་བར་ན་གནས། ཟས་འཇུ་དྭངས་སྙིགས་འབྱེད་ཅིང་ལུས་དྲོད་ལྷག་མ་བཞི་ཡིས་དྲོད་དང་སྟོབས་སྐྱེད་བྱེད། ཟེར་ཡོང་དུས་ཙམ་པ་དྲོད་ཀྱི་རང་བཞིན་ཅིག་རེད། Digestive heat ལབ་ཀྱི་འདུག་བ། ཡང་ན་མེད་ན་དེ་ན་མེ་ཊ་བོ་ལི་ཛམ་ཟེར་ལབ་ཀྱི་འདུག་བ། ད་གང་ལྟར་གཟུགས་པོའི་ནང་ལ་ཁ་ལག་འཇུ་ཡག་གི་ནུས་པ་ཅིག་ལ་མཁྲིས་པ་འཇུ་བྱེད་ཟེར་གྱི་ཡོད་རེད། བྱས་ཙང་འཇུ་བྱེད་ཟེར་ཡ་དེ་མཁྲིས་པ་ཟེར་ཡ་དེ་མེའི་རང་བཞིན། དྲོད་ཀྱི་རང་བཞིན་དེ་འདྲ་ཆགས་འདུག་ལྷག་པར་དུ་དེའི་ནང་ལོགས་ནས་མེ་དྲོད་ཀྱི་ཁ་སང་ཉེ་བའི་མཁྲིས་པ་དང་ཨ་ནི་སྣོད་ཀྱི་མཁྲིས་པ། ཡང་ན་མེད་ན་ཅིག་མེ་དྲོད་ཀྱི་མཁྲིས་པ་ཟེར་ད་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད། དེའི་ནང་ནས་ང་ཚོ་སྣོད་ཀྱི་མཁྲིས་པ་ཟེར་ཡ་དེ་ཞག་རྩི་དེ། ང་ཚོ་ཁ་ལག་ནང་ཞག་རྩི་ཟེར་བ་ཞག་རྩི་དེ་འཇུ་ཟེར། གལ་སྲིད་ཁྱེད་རང་ལ་ཡ་མཁྲིས་པ་གི་དཀའ་ངལ་ཡོད་པ་ཡིན་ན། སྣོད་ཀྱི་མཁྲིས་པའི་ནང་ལ་ཡོད་པའི་མཁྲིས་ཁུ་དེ་གའི་རྩ་ལ་བྱེར། རྩ་ལ་བྱེར་པ་མ་ཟད་ཁོག་པའི་ནང་ལ་དྲོད་དེ་གི་ང་ཚོ་མེ་དང་རླུང་ཟེར་ཡ་དེ་གྱེན་དུ་ཡར་རྒྱུ་ཡག་གི་ནུས་པ་ཡོད་རེད་པ། ཆུ་དང་ས་ཟེར་ཡ་དེ་ཐུར་ལ་ཟག་འགྲོ་གི་རེད་པ། མེ་རླུང་གི་ནུས་པ་དེ་གི་མཁྲིས་པའི་གི་ནུས་པ་དེ་གི་སྟོད་ལ་ཡར་བརྐྱངས་ཡོང་བྱས་མགོ་ལ་ཡར་ན་ཡོང་ཡ་དེ་རང་བཞིན་གྱི་མཁྲིས་པའི་ཁྱད་ཆོས་ཆགས་འགྲོ་གི་རེད། ལྷག་པར་དུ་མེ་རླུང་གི་ནུས་པ་དེ་སྟོད་ལ་ཡར་བརྐྱངས་ཡོང་དུས་ཨ་ནི་ཞག་རྩི་ཟ་ཡོང་དུས་ཙམ་པ་མཁྲིས་པ་དེ་ཡར་འཕེལ་ཡོང་དུས་ཨ་ནི་མཁྲིས་པའི་གི་དྲོད་དེ་མགོ་ལ་སླེབས་ཡོང་དུས་མགོ་ན་ཡོང་ཡ་དང་ཨ་ནི་ཞེ་སྨན་ལངས་ཡོང་ཡ་སྐྱུག་སྨན་ལངས་ཡོང་གི་འདུག་ང་ཚོ་མཁྲིས་པ་དེ་ཆད་སོང་ན་འོ་སྟོད་ལ་ཡར་མཁྲིས་པའི་ཞག་རྩི་དང་མཁྲིས་པའི་གི་དྲོད་དེ་ཚོ་ཚང་མ་ཡར་སྟོད་ལ་སླེབས་ཡོང་། བད་ཀན་ཟེར་ཡ་དེ་ས་བཅུད་ཀྱི་རང་བཞིན་དེ་ན་སོང་ན་སྨད་ལ་མར་ཟག་བྱས་སྐེད་པ་ན་གི་འདུག་མཁལ་མ་ན་གི་འདུག་བྲང་གཞི་ན་གི་འདུག་གྲང་བ་ན་གི་འདུག་གྲང་བ་དཀར་པོ་འཛག་གི་འདུག་གཅིན་པ་མང་པོ་བབས་ཡོང་གི་འདུག་གཅིན་པ་བཏང་དུས་མ་བདེ་བ་ཡོང་གི་འདུག་ཟེར་གི་འདུག་འོ་དེ་བད་ཀན་ས་ཆུའི་རང་བཞིན་ལྕི་ལ་བསིལ། སྟོད་ན་གནས་ཀྱང་སྨད་དུ་ལྷུང་བར་བྱེད། གྲང་བའི་ནད་ཀུན་འདི་ལས་མ་སྐྱེས་མེད་གསུངས་ཡོད་རེད། རེད་བ། མཁྲིས་པ་ཟེར་ཡ་དེ་མེ་རླུང་མེ་ཡི་རང་བཞིན། མཁྲིས་པ་མེ་ཡི་རང་བཞིན་དེ་དབུས་ན་གནས་ཀྱང་སྟོད་དུ་འབར་བར་བྱེད། ཚ་བའི་ནད་ཀུན་འདི་ལས་མ་སྐྱེས་མེད་གསུངས་ཡོད་རེད། ཚ་བའི་ནད་དེ་གའི་ཚང་མ་སྟོད་ལ་ཡར་འབར་ཡོང་དུས་དེ་ནི་མགོ་ན་ཡ་དང་མགོ་ལ་མགོ་འཇིགས་མགོ་འཇིགས་པོ་ཆགས་ཡོང་ད་དེ་ཡོང་གི་རེད། བྱས་ཙང་ཁྱེད་རང་གི་དང་པོ་གལ་ཆེ་ཤོས་དེ་ཞག་རྩི་གཅིག་པོ་མ་རེད། དྲོད་ཀྱི་རིགས། ཆང་ཨ་རག་གི་རིགས། སེ་བན་ལ་སོགས་པ་དེ་འདྲས་ཀྱི་རིགས་དྲོད་ཆེན་པོ་ཡོད་པའི་རིགས་དེ་འཛེམ་དགོས་རེད། མེ་དང་ཉི་མ་ལ་སོགས་པ་དྲོད་ཆེན་པོ་ལ་ཡང་མགོ་བསྟན་རྒྱུ་ཡོད་མ་རེད། དེ་ན་ཡོང་གི་རེད། བྱས་ཙང་ཞག་རྩི་ཉུང་རུ་བཏང་ཡ་གཅིག་བྱས། ཨ་ནི་གཉིས་པ་དེ་མཁྲིས་པ་དེ་ལ་ཡང་མགོ་ན་ཡ་དེ་ལ་བོད་སྨན་ལས་ཕན་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ནམ་རྒྱུན་ངས་དེ་ཞུ་གི་མེད་ད། བོད་སྨན་ཟེར་ད་སྣང་དག་ཡོད་མ་རེད། ན་ཚ་ཚང་མ་རྩ་འགོག་བཏང་གི་རེད། ཡོད་མ་རེད། ཟ་རྒྱུ་ཡོད་མ་རེད། རྒྱ་སྨན་ཟེར་མཁན་དུས་ནམ་ཡང་ཟེར་གི་མེད། དེ་ལབ་ན་འགྲིག་གི་མ་རེད། མི་སྲོག་ཚོད་ལེན་མི་བྱེད་གདེང་ལྡན་སློབས་གསུངས་ཡོད་རེད། གཡུ་ཐོག་ཡོན་ཏན་མགོན་པོའི་གདམས་པ་གི་ནང་ལ། མི་སྲོག་ལ་ཚོད་ལེན་བྱེད་སྣང་དག་ཡོད་མ་རེད། ངས་བཟོས་དགོས། ངས་བཅོས་བཞག་དགོས། གལ་ཡོད་མ་རེད། ཕྱི་ལུགས་སྨན་ཟ་དགོས་མ་རེད། བོད་སྨན་ཏག་ཏག་བཟོ་དགོས་རེད། སང་ཉིན་གནངས་ཉིན་མི་ནད་པའི་གི་ཚེ་སྲོག་ལ་སྐྱོན་ཤོར་སོང་ན་ཁྱེད་རང་གི་མི་སྲོག་ལ་ཡང་ཚོད་འདི་བྱས་པ་རེད། ཚོད་ལེན་བྱས་པ་རེད། ཉམས་ཚོད་ལེན་པ་རེད། གདེང་དང་ལྡན་པའི་གི་ཐོག་ནས་གསུང་དགོས་པར་སྐད་ཆ་བྱས། ཡིན་ན་ཡང་མཁྲིས་པའི་གི་མགོ་ནད་དེ་ལ་ཡང་ཕྱི་ལུགས་ཀྱི་སྨན་ཧ་ལམ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་མཁྲིས་པ་ཟེར་ཡག་གི་ཨེ་ནར་ཇི་ཟེར་ནས་རེད། ནུས་པ་དེ་ངོས་ལེན་ཞུ་གི་ཡོད་མ་རེད་པ། མཁྲིས་པ་ཟེར་ལབ་ཡིན་དུས་ང་ཚོ་དེའི་འོག་དེ་གོལ་བླེ་ཌར་ཟེར་ཡག་ཅིག་ཡོད་རེད། དེ་ངོས་ལེན་ཞུ་གི་རེད། དེ་མ་གཏོགས་མཁྲིས་པ་ནུས་པའི་གི་རང་བཞིན་ཅིག་ཡོད་རེད་པ། མེ་དྲོད་ཀྱི་མཁྲིས་པ། འོ་ད་འཇུ་བྱེད། འགྲུབ་བྱེད། མཐོང་བྱེད། མདོག་གསལ་མང་པོ་ཡོད། དེ་ཚོ་ངོས་ལེན་ཞུ་གི་ཡོད་མ་རེད། ངོས་ལེན་མ་ཞུས་དུས་ཁོ་ལ་སྨན་བཅོས་ཡོང་གི་མ་རེད་པ། བྱས་ཙང་ད་མཁྲིས་པའི་གི་མགོ་ནད་ཡིན་པས་དང་པོ་ཞག་རྩི་གི་རིགས་ཚང་མ་བཀག་དགོས་ཀྱི་རེད། དེ་ནས་ཤ་དང་ཆང་དང་ཨ་ནི་སེ་བན་དང་ཆང་ཨ་རག་མེ་ཉི་མ་ལ་སོགས་པ་དྲོད་ཀྱི་རིགས་དེ་གའི་ཚང་མ་ཉུང་རུ་བཏང་དགོས་ཀྱི་རེད། གང་ཡིན་ཟེར་ན་མཁྲིས་པའི་དྲོད་དེ་གི་གཟུགས་པོའི་གི་ནང་གི་འདི་ག་རེ་ཟེར་དགོས་རེད། བརླན་གཤེར་གྱི་རིགས་དེ་སྐམ་ནས་རེད་པ། ཌི་ཧའི་ཌེ་རེ་ཤན་ཆགས་ཡོང་གི་རེད། ད་ མཁྲིས་པའི་མགོ་ནད་མང་པོ་ཅིག་ལ་ཡ་ངས་ནམ་རྒྱུན་ག་རེ་ཞུ་གི་ཡོད་ཟེར་ན། མགོ་ན་གི་འདུག་ཨེམ་ཆི་ལགས་རྟག་པར་ང་མགོ་ན་གི་འདུག་ཟེར་ན། ཆུ་ག་འདྲས་བཏུང་གི་ཡོད་པས་ཟེར་ན། ཆུ་ཞེ་དྲག་བཏུང་གི་མེད། ཨ་ལས་ཆུ་མཆོད་དང་ཟེར་ལབ་ཀྱི་ཡོད། ཆུ་དེ་འདང་ངེས་བཞིན་པ་མཆོད་སོང་ན་མི་ཁ་ཤས་ལ་ཡང་མགོ་སྨན་ཟ་དགོས་མ་རེད། ཆུ་ཡག་པོ་བཏུང་སོང་ན། ང་དེ་འདྲའི་ནད་པ་མང་པོ་ཡོད། ཨེམ་ཆི་ལགས་སྔོན་མ་ཁྱེད་རང་དེ་འདྲ་ཟེར། ང་ཆུ་མང་པོ་བཏུང་སོང་། ང་ཆུ་མང་པོ་བཏུང་ནས་བྱས་མགོ་ན་ཡ་རྦད་དེ་ཉུང་རུ་འགྲོ་སོང་། ཞེ་པོ་ཅིག་ཁྱད་པར་ཡོད་རེད། ཁྱེད་རང་མགོ་ན་གི་ཡོད་པ་བྱས་རྒྱུན་དུ། ཆུ་བཏུང་ཡག་དེ་ཉུང་ཉུང་ཞེ་པོ་ཅིག་ཡོད་པ་ཡིན་ན། མཁྲིས་པའི་དྲོད་དེ་གི་ཁོག་པའི་ནང་ལ་ཡོད་པའི་གི་ཆུ་དེ་གི་སྐམ་འགྲོ་གི་རེད། རླངས་དེ་དྲོད་རླངས་དེ་མགོ་ལ་སླེབས་ཡོང་དུས་ན་ཡོང་གི་ཡོད་དུས། ད་ཁོ་ལ་ཆུ་མང་པོ་མཆོད་སོང་ན་རང་བཞིན་གྱི་ཆུ་དེ་གི་འདུ་བ་དོ་སྙོམས་གི་ཡོད་རེད། ཁྱེད་སོང་ང་། མཁྲིས་པ་ཟེར་ཡ་དེ་མེ་ཡི་རང་བཞིན་རེད་པ། ས་དང་ཆུ་ཟེར་ཡ་དེ་བད་ཀན་གྱི་རང་བཞིན་རེད་པ། བྱས་ཙང་ཁོ་རང་བཞིན་གྱི་ཁ་ལག་ལ་བརྟེན་ནས་འདུ་བ་དེ་དོ་སྙོམས་སུ་བཏང་ན་མགོ་ནད་དེ་བརླག་འགྲོ་གི་རེད། མཁྱེན་སོང་ང་། གཅིག་དེ་རེད། ད་འདི་ལས་སླ་པོ་གི་སྨན་བཅོས་བྱེད་སྟངས་རེད། ཨ་ནི་ཚལ་དང་ཤིང་ཏོག་ལ་སོགས་པ་འབྲུ་རིགས་ཀྱི་བཟོ་འདྲ་དེ་འདྲ་མཆོད་པ་ཡིན་ན་ཡག་པོ་ཡོད་རེད། ད་མཁྲིས་པའི་གི་མགོ་ནད་དེ་ཚོ་ལ་ཡ་སྒོ་ང་ཁྱོན་ནས་མཆོད་རྒྱུ་ཡོད་མ་རེད། སྒོ་ངའི་ནང་གི་སིལ་རིགས་དེ་ང་ཚོ་པྲོ་ཊིན་ཤུགས་ཆེན་པོ་ཞེ་པོ་ཅིག་རེད་པ། ཁོ་ལེ་སི་ཊོལ་གྱི་དེ་ཤུགས་ཆེན་པོ་ཡོང་གི་འདུག་པ། ད་ག་ནང་བཞིན་ང་ཚོ་ཤ་དང་ཚིལ་ལ་སོགས་པ་མང་པོ་མཆོད་རྒྱུ་ཡོད་མ་རེད། ཆང་དང་ཨ་རག་མེ་དང་ཉི་མ། ད་ག་ནང་བཞིན་ང་ཚོ་ཞག་རྩི་མང་པོ་ཡོད་པ། བ་དམ་གྱི་བཟོ་འདྲ་དེ་འདྲ་དང་དེ་ཚོ་གི་ད་སིཌ་སི་ལབ་ཀྱི་རེད་པ། དེ་འབྲས་བུ་གི་རིགས་ཞག་རྩི་ཡོད་པ་དེ་ཚོ་ཞེ་དྲག་མཆོད་རྒྱུ་མ། དེ་མཆོད་ན་མཁྲིས་པའི་མགོ་ནད་སྡུག་རུ་འགྲོ་གི་རེད། མཁྱེན་སོང་ང་། བྱས་ཙང་དེ་གས་དོ་སྣང་བྱེད་ཡ་གཅིག་བྱས། གཉིས་པ་དེ་ད་ཆུ་མང་པོ་མཆོད་ཡ་དེ་གཉིས་བྱས། གསུམ་པ་དེ་གལ་སྲིད་ད་དུང་དེ་བྱེད་ཀྱི་མི་འདུག་ན་ཨ་ནི་སྨན་མཆོད་ཡ་དེ་རེད། ང་རང་ཚོ་མཁྲིས་པའི་གི་མགོ་ནད་ལ་ཡ་སྨན་གསེར་མདོག་11། གསེར་མདོག་ལྔ་པ། རིགས་དཀར་པད་སྡོང་། ད་ག་ནང་བཞིན་ཐང་ཆེན་25། ད་ག་ནང་བཞིན་ད་སྨན་གྱི་རིགས་མང་པོ་མཆོད་རེད། དེ་ཚོ་མཆོད་སོང་ན་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། མཁྲིས་པའི་མགོ་ནད་མ། ཨ་ནི་ཞག་རྩི་ཉུང་རུ་བཏང་། རེད་པ། མེ་དང་ཉི་མའི་དཀྱིལ་ལ་ཉིན་གུང་དང་དེ་ཚོ་ཚང་མ་ཉལ་རྒྱུ་ཡོད་མ་རེད། ཉིན་གུང་ཉི་མའི་དཀྱིལ་ལ་ཉལ་ཡ་དང་། ཨ་ནི་མེ་ཚ་པོ་བཏང་བྱས་ཅིག་དེ་བྱེད་ཡ་དང་དེ་ཚོ་རིགས་དེ་ཚོ་མ་བྱས་པ་བྱས། བྱས་སོང་ན་མཁྲིས་པའི་མགོ་ནད་རང་བཞིན་གྱིས་སངས་འགྲོ་གི་རེད། ད་གལ་སྲིད་དེ་འདྲ་ཁྱེད་རང་དེ་ཕྱི་ལུགས་ཀྱི་བརྟག་དཔྱད་བྱས་ནས་ཨེ་ལར་ཇི་རེད་ཤག་ཟེར་དུས་སྐབས་རེ་སྐབས་རེ་ཡ་མཁྲིས་ཟེར་ཡ་ཅིག་ན་རྒྱུ་ཡོད་རེད། ཡ་མ་དང་མཁྲིས་པ་བསྡོངས་བསྡད་པ་ཅིག་དེ་ཡིན་པས་ན་གཉིས་སྦྱོར་གྱི་སྨན་བཅོས་བྱེད་དགོས་ཀྱི་རེད། ག་རེ་ཞུས་པས་ན་ད་གིན་ངས་ཞུས་པ་ནང་བཞིན་ཁྱེད་རང་ལ་མཁྲིས་པ་དེ་ཡོད་པ་བྱས། མཁྲིས་པ་དེ་འདུག་ཟེར་སྟོད་ལ་ཡར་སླེབས་ཡོང་པའི་སྐབས་དུས་དེ་ཡ་མ་ལ་ཕོག་གི་ཡོད་རེད། ཡ་མ། ཡ་མ་ཟེར་གྱི་འདུག་བ། ཡ་མ་ཟེར་དུས་ང་ཚོ་སའི་ནོ་སི་ཟེར་གྱི་རེད་བ། སའི་ནོ་སི་ལ་ཕོག་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་མཁྲིས་པའི་གི་ཡར་ལྡང་ཡོང་པ་དེ་སའི་ནོ་སི་ཕོག་ཡ་མ་ལ་ཕོག་ཡ་མ་དེ་ཡར་ལྡང་ཡོང་བྱས་ཡ་མཁྲིས་ཆགས་ནས་ཨ་ནི་ད་ངའི་མིག་གི་མདུན་ལ་ཁོ་ཚོ་བི་ཟི་ཡིན་ས་རེད། ཁྱད་པར་མི་འདུག་ད་ཨ་ལེ་འདི་བཞག་བཞག་རེད་བ། བྱས་ཙང་ཡ་མཁྲིས་ཀྱི་རྐྱེན་བྱས་བྱས། ཡ་མཁྲིས་ཀྱི་རྐྱེན་བྱས་བྱས་ན་བསྡད་མཁན་ཅིག་ཡོད་པ་ཡིན་ན་ཡ་མ་དང་མཁྲིས་པ་གཉིས་སྦྱོར་གྱི་སྨན་མཆོད་པ་དང་མཉམ་དུ་ཨ་ནི་མངར་ཆའི་གི་རིགས་དེ་མཆོད་རྒྱུ་ཡོད་མ་རེད། མངར་མོ་གི་རིགས་དེ་ཡ་མ་ལ་གནོད་ཀྱི་རེད་བ། མངར་ཆའི་གི་རིགས་དེ་ཡ་མ་ལ་གནོད་ཀྱི་རེད། ར་ཤ་ལུག་ཤ་གི་ཡ་མ་ལ་གནོད་ཀྱི་རེད། སྐབས་རེ་སྐབས་རེ་ལ་ཕུག་གིས་གནོད་མཁན་འདྲ་པོ་བྱེད་ཀྱི་རེད། ད་ག་ནང་བཞིན་ལྷག་པར་དུ་མངར་མོ་གི་རིགས་ཇུས་དང་དེ་ཚོའི་རིགས་དེ་ཉུང་རུ་བཏང་བ་ཡིན་ན་སྒོག་པ། འོ་དེ་ཚོ་ཉུང་རུ་བཏང་ཡ་རེད། ཞག་རྩི་དང་ཡ་མ་དང་མཁྲིས་པ་གཉིས་གཞི་བཞག་བྱས་ཨ་ནི་ཁ་ལག་གི་ཟས་སྤྱོད་འཛེམ། ཨ་ནི་དེའི་སྒང་ལ་ཡ་ད་གིན་གྱི་མཁྲིས་པའི་གི་མགོ་ནད་སྨན་དེ་ཟ་བ་དང་མཉམ་དུ་ཡ་མའི་སྨན་མཉམ་དུ་སྤྲད་ནས་བཏང་གི་ཡིན་ན་ཡ་མཁྲིས་ཀྱི་ན་ཚ་ཟེར་གྱི་རེད། དེ་ཨ་ནི་རང་བཞིན་གྱི་མགོ་ནད་དེ་ཕན་འགྲོ་གི་རེད་ཟེར། ད་དེ་མ་ཡིན་པའི་མགོ་ནད་དེ་གི་ཞུ་མི་དགོས་བྱས། ད་མང་པོ་ཞེ་པོ་ཅིག་ཡོད་རེད། མགོ་ནད་ལ་མང་པོ་ཞིག་ཡོད་རེད། ཁ་ཤས་མཁྲིས་པའི་རྐྱེན་བྱས། ཁ་ཤས་ཁྲག་ཤེད་ཀྱི་རྐྱེན་བྱས་བྱས་ཡོད་རེད། ཁ་ཤས་རྩ་དཀར་རྐྱེན་བྱས། ཁ་ཤས་མིག་གསལ་པོ་མེད་པའི་རྐྱེན་བྱས་ནས་ཡོད་རེད། ཁ་ཤས་ཡང་ཅིག་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་གི་ཆ་ཚང་ཞུ་གི་བསྡད་ན་ད་རེས་ཚར་གི་མ་རེད། བྱས་ཙང་ཁྱེད་རང་དྲི་བ་དེ་ཞག་རྩི་ཟས་ན་མགོ་ན་གི་འདུག་ཞག་རྩི་ཏོག་ཙམ་ཕྱིན་པ་དང་མགོ་ན་གི་འདུག་ཟེར་ན་ཞག་རྩི་ཚང་མ་ཉུང་རུ་བཏང་ཡ་བྱས། ཆུ་མང་རུ་བཏང་ཡ་བྱས། ཚལ་དང་ཤིང་ཏོག་འབྲུ་རིགས་ལ་སོགས་པ་མང་རུ་བཏང་ཡ་བྱས། ཨ་ནི་མེ་དང་ཉི་མའི་གི་དཀྱིལ་ལ་ཡང་མ་ཉལ་ཡ་བྱས། དེ་ཚོ་གཟབ་གཟབ་བྱས། སྔོན་ལ་ཆུ་དང་ཅིག་མཆོད་དང་རེད་བ། དེ་ནས་ཕན་གི་མི་འདུག་ན་ཨ་ནི་མཁྲིས་པའི་སྨན། མཁྲིས་པའི་མགོ་ནད་ཀྱི་སྨན་མཆོད་ཡ་རེད། དེ་ཚོ་མཆོད་སོང་ན་ཨ་རང་བཞིན་གྱིས་དྲག་འགྲོ་གི་རེད། མཁྱེན་སོང་ང་། དེ་བྱས་ད་དེ་ནས་སི་ནོ་ལན་ཊི་བེཊ་གི་དྲི་བ་གཅིག་བཏང་ཤག་ཁ་སང་དྲི་བ། དེའི་ནང་ལ་གཅིན་སྙིའི་ན་ཚ་གིས་མི་ཤི་གི་རེད་པས་གསུངས་ཤག་གཅིན་སྙིའི་ན་ཚ་མི་ཤི་གི་རེད། ད་ང་ཚོ་ན་ཚ་ཅིག་ཡིན་པའི་གཞུག་གུ་ཁོ་སྨན་བཅོས་མ་བྱས་པ་ཡིན་ན་མི་ཤི་གི་རེད་ད། མི་ཤི་གི་རེད། ནད་ཆུང་དུས་བཅོས། མེ་ཆུང་དུས་གསོད་ལབ་རེད། བོད་པའི་གཏམ་དཔེ་ལ། ནད་ཟེར་མཁན་དེ་ཆུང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 ་ཡིན་དུས་ནས་སྨན་བཅོས་བྱས་བྱས་བསད་དགོས་ཀྱི་ཡོད་རེད་པ། ནད་ཆུང་ཆུང་ཅིག་གིས་མི་སྲོག་འཕྲོག་གི་རེད་ད། མཁྱེན་སོང་ང་། མེ་ཆུང་ཆུང་ཅིག་ཡོད་པ་ན་མེ་ཆུང་ཆུང་ཅིག་མ་གཏོགས་མི་འདུག་འདི་ད་གང་ཁང་པ་ག་བ་ཚིག་གི་རེད། བཞག་ཤོག་ཟེར་ན་ད་སྐད་གཉིས་ཁུ་དེ་ད་སང་ཉིན་ནམ་ལངས་དུས་ཚང་མ་ཚིག་རིགས་བཏང་ཚར་རེད། མེ་ཆུང་དུས་བསད། ནད་ཆུང་དུས་བཅོས། འོ་དེ་རེད། ནད་ཆུང་དུས་བཅོས། མེ་ཆུང་དུས་གསོད། འོ་དེ། བྱས་བོད་པའི་གཏམ་དཔེ་དེ་བདེན་པ་རེད་ད་ག་རང་། བྱས་ཙང་གཅིན་སྙི་ན་ཚ་ག་འདྲ་ཤི་གི་རེད། ད་ཤི་གི་རེད་པས་དྲིས་འདུག་ང་ཁྱེད་རང་རེད་པ། གཅིན་སྙི་ན་ཚ། གཅིན་སྙི་ན་ཚ་ཤི་གི་རེད། གཅིན་སྙི་ན་ཚ་མི་ཤི་མཁན་མང་པོ་ཡོད་རེད། ད་ཡང་ཁྱེད་རང་ཚོ་གཅིན་སྙི་ནད་པ་ཚོ་ཞེད་དགོས་མ་རེད་ད། གཅིན་སྙི་ན་ཚ་དེ་གིས་ག་རེ་བྱེད་སྲིད་པ་ཟེར་ན་ལམ་སང་ཤི་གི་མ་རེད་ད། ཁྲག་ཤེད་ཀྱིས་ལམ་སང་ཤི་ཡ་ཉེན་ཁ་ཆེན་པོ་ཡོད་རེད། ཧར་ཊི་ཨེ་ཊེག་ཟེར་གྱི་ཡོད། ཀླད་པ་ནང་སི་ཊོག་ཆགས་ཕྱིར། ཡིན་ནའི་གཅིན་སྙི་ན་ཚ་གིས་མི་ག་ལེ་ག་ལེ། གཅིན་སྙི་ན་ཚ་གིས་དང་པོ་མི་མཁལ་མ་འཕྲོ་བརླག་བཏང་གི་རེད། མཁལ་མ་ནད་པ་ཆགས་བྱས་ཤི་ཡག་གི་ཉེན་ཁ་གཅིག་ཡོད་རེད། གཉིས་པ་དེ་གཅིན་སྙི་ན་ཚ་དེ་གིས་སྙིང་། ད་ཁོ་ཁ་པར་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་སྐར་མ་གཅིག་རང་ཞིག་སྒུག་ཨ། སྐར་མ་གཅིག་རང་ཅིག་ཞུ་ཨ། Hello, Tibetan Healing Center. Good afternoon, yes. Okay, tomorrow night. What time? One afternoon. Okay, William. One. Okay, you want 60 minute or 90 minute? Sure. 60K. Okay, William, can I have your number? Tomorrow, 1 o'clock. Okay, okay. Your name is William, right? Okay. All right, all right, William. So tomorrow, 1 o'clock. Okay. All right. Thank you. འོ་འདི་བྱས་བྱས་ད་སྐར་མ་གཅིག་བཞུགས་ཨ། ངས་འདི་ཀུན་ལས་ཅི་ཚང་མ་དཔེ་བྲེལ་བ་ཡོད་ས་རེད། ཁ་པར་རྒྱག་གི་མི་འདུག་འོ་ལ་མི་ནས་ནས་གི་ཡང་བྱེད་ཉན་མི་འདུག་ཧེ་ལོ། ཨོ་ཡ། ཨོ་ཡ། དགོངས་དག་ངས་རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ངས་འདི་ཁ་པར་རྒྱག་རྩིས་མེད་དེ་འདི་ཨམ་ཅོག་ཚ་པོ་བཟོ་གི་འདུག་ངས་ལས་བྱེད་ཚང་མ་བྲེལ་བ་རེད་ཤག་ཁོང་ཚོ་ཚང་མ་ད་བི་ཟི་ཟེར་ན་ཨིན་ཇི་སྐད་རེད་བ། དེ་རྐྱང་ལངས་ཞུ་གི་འདུག་བ། བོད་སྐད་རྒྱབ་བོད་སྐད་རྒྱབ་ཟ་ག་ཅིག་མ་གཏོགས་སོ་སོའི་ཨིན་སྐད་ཤོར་འགྲོ་གི་འདུག་བ། རེད། དེ་ག་རེ་ཟ། དགོངས་དག་ངས་བི་ཟི་ཟེར་གི་འདུག་བ། དགོངས་དག་བྲེལ་བ། ལས་བྲེལ་ཆེན་པོ། ངའི་ལས་བྱེད་ཚང་མ་ལས་བྲེལ་ཆེན་པོ་བྱས་བྱས་ཁ་པར་རྒྱག་ཉན་མི་འདུག་ངས་དེ་ཁྱོད་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་ཁ་པར་རྒྱག་གི་རྒྱག་གི་བྱས་དེ། གཞན་པ་དེ་ཨམ་ཅོག་ཚ་པོ་བཟོ་གི་འདུག་བ། ཏིང་ཏིང་ཏིང་སྐད་རྒྱབ་བྱས། བྱེད་དུས་ཙམ་པ་ད་ང་ཚོ་ག་པར་སླེབས་སོང་ཟེར་ན། ཨོ་རེད། ཌའི་བི་ཊིས་གཅིན་སྙི་གི་མི་ཤི་གི་རེད་ད། གཅིན་སྙི་མི་ཤི་གི་རེད། དེ་ཁྱེད་རང་ཚོ་སྣང་ཆུང་བཏང་ཡ་ཡོད་མ་རེད། གཅིན་སྙི་ཟེར་མཁན་དེ་གང་ཡང་མ་རེད། ཁ་ཤས་གཅིན་སྙི་དཔེ་ཚད་མཐོ་པོ་ཞིག་འདི་གཡུག་བཞག་འདུག་གཅིན་སྙི་ག་རེ་བྱེད་ཀྱི་རེད་ཟེར་ན། ཁྲག་ནང་མངར་ཆ་མང་པོ་སླེབས་སོང་གཟུགས་པོ་ནང་ལ་ཅ་ལག་མང་པོ་འཕྲོ་བརླག་བཏང་གི་རེད། དང་པོ་དེ་མཁལ་མ་འཕྲོ་བརླག་བཏང་གི་རེད། གཉིས་པ་དེ་མིག་འཕྲོ་བརླག་བཏང་གི་རེད། གསུམ་པ་དེ་རྩ། དབང་རྩ། Nervous system ལབ་ཀྱི་འདུག་བ། དབང་རྩའི་གི་སྒང་ལ་མའི་ལིན་ཤིཊ་ཟེར་ཡ་ཅིག་ཡོད་རེད། རྩ་དེ་ཚོ་ལ་ཡང་བཙོང་ནང་བཞིན་བྱས་ལེ་ཡར་ད་དེ་མང་པོ་ཡོད་རེད་བ། པགས་པ་ནང་བཞིན་འདུག་གཅིག་སྒང་གཅིག་གཅིག་ཡོད་རེད་བ། གང་གང་ལ་ཡོད་ཐུབ་ཡོད་འདི་དཔེ་འཕྲོ་བརླག་བཏང་གི་ཡོད་རེད། བྱས་ཙང་ཨ་ནི་གཟུགས་པོ་ནང་ལ་རྨ་དེ་འདྲ་འདྲ་མ་འདྲ་ཡོང་གི་རེད། རྨ་བྱུང་ཚར་སོང་རྨ་དྲག་ཐུབ་ཀྱི་མ་རེད། གཅིན་སྙི་ཡོད་པ་ཡིན་ན་ཁྲག་ནང་མངར་ཆ་ཤུགས་ཆེན་པོ་ཡིན་ན་རྨ་དྲག་ཡག་གི་ནུས་པ་དེ་བརླག་འགྲོ་གི་རེད། གཟུགས་པོ་ལ་རྨ་ཆགས་རྐང་པ་དང་དེ་ཚོ་རྨ་ཆགས་ནས་རྨ་རྩ་བ་ཉིད་ནས་མ་དྲག་ནས་རྨ་ངན་སྐྱེས་ནས་ཨ་ནི་རྦད་དེ་རྨ་ཁོ་རང་བརླག་མ་ཁེལ་བ་དེ་འདྲ་མང་པོ་ཡོད་རེད། གཅིན་སྙི་སྡུག་ཅག་ཆགས་ན་ཨ་ནི་མཁལ་མ་རྦད་དེ་འཕྲོ་བརླག་ཕྱིན་བྱས་ཀིཌ་ནི་ཕེ་ལར་ཆགས་མཁན་མང་པོ་ཡོད་རེད། གཅིན་སྙི་རྐྱེན་བྱས་མིག་ལོང་འགྲོ་མཁན་མང་པོ་ཡོད་རེད། གཅིན་སྙི་རྐྱེན་བྱས་རེད་བ། བྱས་ཙང་གཅིན་སྙི་གི་མི་བསད་ཀྱི་རེད་ད། གཅིན་པའི་ནང་ཁྲག་གི་ནང་ལ་མངར་ཆ་དེ་རྒྱུན་རིང་པོ་བཞག་ཡ་ཡོད་མ། ཡང་ན་ཡག་ཤོས་དེ་དང་པོ་ཡག་ཤོས་དེ་ཟས་སྤྱོད་ཀྱི་སྤང་བླང་བྱེད་དགོས་ཀྱི་ཡོད་རེད། ཟས་སྤྱོད་ཀྱི་སྤང་བླང་བྱས་བྱས་མངར་ཆ་གི་རིགས་ཚང་མ་སྤང་དགོས་ཡ་རེད། འབྲས་དང་གྲོ་ཞིབ་སྤང་དགོས་ཡ་རེད། བཏུང་ཆུ་གི་རིགས་མངར་མོ་གི་རིགས་དེ་ཚོ་སྤང་དགོས་ཡ་རེད། ཤིང་ཏོག་དང་ཇུས་མངར་མོ་གི་རིགས་དེ་ཚོ་ཚང་མ་སྤང་དགོས་ཡ། དེ་ཚོ་ཚང་མ་སྤངས་པ་ཡིན་ན་གཅིག་ཕན་གྱི་རེད། གཉིས་པ་དེ་ལུས་རྩལ་རྩེ་དགོས་ཀྱི་རེད། ལུས་རྩལ་གྱི་ནང་ནས་ཁྱེད་རང་ཚོ་ངས་ཁ་སང་ཞུས་པ་ཡིན། ཁ་ལག་ཟས་ཚར་བའི་རྗེས་ལ་ཆུ་ཚོད་ཕྱེད་ཀ་ཡང་ན་སྐར་མ་20་གོམ་པ་མགྱོགས་པོ་རྒྱབ་ཨ། དཔེ་མ་སྲིད་པའི་གནད་འགག་རེད་དེ། དེ་ངས་ཚན་རིག་ཞིབ་འཇུག་དེ་འདྲའི་ནང་ལ་མང་པོ་ཀློག་པ་ཡིན། དེ་དཔེ་ཡག་པོ་ཕན་གྱི་ཡོད་རེད་ཟེར་ལབ་བཞག་གི་འདུག་ལ། ང་རང་རང་གི་ནད་པའི་ཉམས་མྱོང་ཐོག་ནས་ད་ག་རང་བྱུང་། ང་ལ་བར་སྐབས་ཅིག་ལ་ཏོག་ཙམ་ཁྲག་མངར་ཏོག་ཙམ་མཐོ་རུ་འགྲོ་གི་འདུག་ཁ་ལག་ཟས་ཚར་བ་དང་ངས་གོམ་པ་རྒྱག་ག་འགྲོ་གི་ཡོད། བཅག་དགོས་རེད་ཟེར་གི་རེད། བོད་སྐད་ལ་བཅག་པ་ཟེར་གི་རེད། བཅག་པ། མཁྱེན་སོང་ང་། བཅག་པ་ཟེར་གི་རེད། བོད་པའི་ཐ་སྙད་ཚོ། རྟ་བཅག་པ་ཟེར་དུས་ཙམ་པ་རྟ་ཡར་རྒྱུག་མར་རྒྱུག་བྱེད་ཀྱི་འདུག་བ། བར་ཀ་འཐེན་པ་ཟེར་ན་རྒྱུག་ཤར་གློད་པ་རེད་བ། རྟ་རྒྱུག་པ་རེད་བ། རྟ་རྒྱུག་པ། ཡང་ན་རྟ་བང་འགྲན་པ། རྟ་རྒྱུག་པ་ཟེར་ད་ཐ་སྙད་མང་པོ་རེད། རྟ་བཅག་ལབ་དུས་ཙམ་པ། འགྲོས་འདི་བརྒྱབ་སྟེ་ཡར་ཐག་ཐག་ཐག་མར་ཐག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 ་ཟེར་ན་རྟ་བཅག་པ་ཟེར་གི་རེད། མཁྱེན་སོང་ང་། དེ་ནང་བཞིན་བྱས་ང་ཚོས་རྩོལ་བཅག་ལབ་ཡོང་དུས་ཙམ་པ། དཔེ་རྒྱུག་ཤར་གློད་བྱས་དཔེ་ཨོ་ལིམ་པིག་རེས་ཡིན་ན་ཞིག་རྒྱུག་གི་མ་རེད་ད། ཁ་ལག་ཟས་ཚར་བ་ཅིག་ལ་ཏོག་ཙམ་མགྱོགས་པོ་མགྱོགས་པོ་ཟེར་ན་རྒྱུག་ཤར་མིན་པ་བྱས། ཁ་ལག་རྒྱག་ཚར་ཟེར་ན་རྒྱུག་ཤར་གློད་ཟེར་ན་དཀའ་ལས་ཡོད་རེད་པ། གོམ་པ་རྒྱབ་པ་ལས་མགྱོགས་ཙམ་བྱས། རེད་པ། ངས་ཁ་སང་ཞུས་པ་ཡིན། མི་ལམ་ཁ་ཐུག་ཐུག་ཚེ་ད་བྲེལ་བ་ཞེ་པོ་ཅིག་འགྲོ་གི་འདུག་ག་པར་འགྲོ་གི་ཡོད་ཟེར་ཡ་ཞིག་འདུག་པ། འོ་དེ་འདྲས་ནང་བཞིན་ཞིག་ཏོག་ཙམ་མགྱོགས་སང་སང་བྱས། ཁ་ལག་ཟས་ཚར་བ་ཅིག་ལ་སྐར་མ་20་ཙམ་རྒྱུག་དང་། ཁྲག་གི་ནང་མངར་ཆ་རང་བཞིན་གྱིས་མར་ཆག་འགྲོ། འདི་ད་ཡི་ལུས་རྩལ་ཡག་ཤོས། དུས་ཚོད་འཚམ་ཤོས། ཕན་ཤོས་དེ་ཡིན་ཟེར་བ་རེད། ཁ་ལག་ཟས་ཚར་བའི་རྗེས་ལ་ཡང་མངར་ཆ་དེ་རང་བཞིན་གྱིས་ཁྲག་ནང་ལ་མང་པོ་ཆགས་ཡོང་གི་རེད། མཁྱེན་སོང་ང་། ཁ་ལག་ཟས་ཚར་བ་དེ་ལ་དེའི་ཁ་ཐུག་དེ་ལ་འགྲོ་ཐུབ་པ་ཡིན་ན་མངར་ཆ་གཟུགས་པོའི་ནང་ཁྲག་ནང་ཤུགས་ཆེན་པོ་མ་རྒྱས་གོང་ནས་བེད་སྤྱོད་བྱས་ཚར་འགྲོ་གི་ཡོད་དུས་དེ་ཕན་ཐོགས་ཆེན་པོ་ཞེ་པོ་བརྩི་དགོས་རེད། སྤྱིར་བཏང་ནས་ལུས་རྩལ་གྱི་རིགས་དེ་ཡག་པོ་བརྩི་དགོས་རེད། ལུས་རྩལ་གྱི་ནང་ནས་ང་ཚོ་ལུས་རྩལ་ཏོག་ཙམ་ཐང་ཆད་ཡག་ཞིག་འདུག་བ། འདི་བརྩིས་པ་ཡིན་ན་དབུགས་ཧལ་གྱི་འདུག་བ། ང་ཚོ་དེའི་རིགས་དེ་ཡག་པོ་ཡོད་རེད་ཟེར་གྱི་རེད། མངར་ཆ་གི་རིགས་ལ། ད་ཡང་ལུས་རྩལ་ལ་ཁ་ཤས་མར་ལྷོད་ལྷོད་བྱས་བསྡད་བྱས་སི་ཊ੍ރེ་ཆིང་བྱེད་ཡ་དེ་འདྲ་འདུག་བ། དེ་འདྲ་བྱས་དེ་འདྲ་བྱས་ཡོ་ག་རྩེ་ཡ་ཟེར། འདི་མངར་ཆ་ལ་ཞེ་དྲག་ཕན་པོ་ཡོད་མ་རེད། སྤྱིར་བཏང་སི་ཊ੍ރེ་ཆིང་བྱེད་ཡ་རེད། གཟུགས་པོའི་མཉེན་ཆ་ལེན་ཡ་རེད། དེ་འདྲ་ལ་ཕན་པོ་ཡོད་རེད་དེ། གཟུགས་པོའི་ནང་གི་ཁྲག་མངར་བཅག་ཡ་ལ་ཡ་དབུགས་བསགས་ཡ་ཞིག་ལུས་རྩལ་རྩེ་ནས་ཧ་ཧ་ཟེར་ཡ་ཞིག་འདུག་བ། འོ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ཟེར་གྱི་རེད་ད། མཁྱེན་སོང་ང་། རྣམ་པ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཏོག་ཙམ་ཁ་ལག་ཟས་ཚར་ནས་མགྱོགས་པོ་འདུག་ཟེར་ནས་གོམ་པ་རྒྱབ་ནས་ཡོང་མཚམས་ཅིག་ཐང་ཆད་བསྡད་འདུག་བ། སྙིང་ཏོག་ཙམ་གཡུག་བསྡད་ཀྱི་འདུག་བ། འོ་འདི་ ཧང་སང་ཡག་པོ་ཡོད་ཟེར་གི་རེད། འདི་གིས་ཁྱེད་རང་ལུས་རྩལ་མཚམས་བཞག་ཚར་བའི་རྗེས་ལ་ཡིན་པ་ཡིན་ན་གཟུགས་པོ་ནང་གི་ཁྲག་གི་མངར་ཆ་དེ་རྦད་དེ་ག་ཟེར་རེད། བེད་སྤྱོད་ཆང་བཏང་བསྡད་ཀྱི་ཡོད། བྱས་ཙང་འདི་གནང་ཤོག་ལུས་རྩལ་རྩེ་ཡག་རེད། ཨ་ནི་མོ་ཊ་ཞོན་ནས་ཞེ་དྲག་འགྲོ་མ་དགོས་བྱས་གོམ་པ་མང་པོ་རྒྱག་ཡག་རེད། ལུས་རྩལ་རྩེ་ཡག་རེད། ཨ་ནི་ལུས་རྩལ་མ་རྩེ་བ་ཡིན་ནའི་ལས་ཀ་དེ་འགུལ་སྐྱོད་རྒྱག་ཡག་ཡོད་ན་ཡང་གཅིག་པ་རེད་པ། གཙོ་བོ་འགུལ་སྐྱོད་རྒྱག་དགོས་ར་གཟུགས་པོ་དེ་བྱས། ཨ་ནི་མངར་ཆའི་རིགས་དེ་སྤང་ཡག་བྱས། དང་པོ་ཟས་དང་སྤྱོད་ལམ་གཉིས་དེ་ལ་ཡག་པོ་ཅིག་བྱས་པ་ཡིན་ན་སྨན་མཆོད་དགོས་ཀྱི་མ་རེད། པི་རི་ཌའི་བི་ཊིས་འདྲ་བོ་དེ་འདྲ་དང་དེ་འདྲ་ཡིན་པ་ཡིན་ན། ད་འདི་ལག་མ་འཁེལ་བ་ཡིན་ན་ཨ་ནི་བོད་སྨན་བསྟེན་ན། གང་ཟེར་ན་བོད་སྨན་དེ་ཞེ་དྲག་གི་གཟུགས་པོ་ལ་ཡ་ད་གང་ལྟར་སའིཌ་ཨི་ཕེག་ཟེར་གྱི་འདུག་བ། ཟུར་ཕོག་ཡང་ན་ཞོར་ཕོག་ཞོར་ལ་ཕོག་བསྡད་པ་ཟེར་གྱི་འདུག་བ། ཟུར་ཕོག་ཟེར་དུས་མགོ་ན་ཡག་གི་སྨན་ཟས་པ་ཡིན་ན་ཕོ་བ་ལ་ཕོག་མཁལ་མ་ལ་ཕོག་བྱེད་འདུག་བ། དེ་ལ་ཟུར་ཕོག་ལ་ཟུར་ལ་གཟུགས་པོ་གཞན་པ་ལ་ཕོག་འགྲོ་གི་ཡོད་རེད་པ། ཡང་ན་ཞོར་ལ་ཕོག་འགྲོ་གི་ཡོད་རེད་པ། ཞོར་ཕོག་འོ་དེ་ཡིན་དུས་བོད་སྨན་ལ་ཞོར་ཕོག་ཡོད་མ་རེད། ཟུར་ཕོག་ཡོད་མ་རེད། མེད་དུས་དང་པོ་དེ་བོད་སྨན་བསྟེན་ཐུབ་ན་དཔེ་མ་སྲིད་པའི་ཡག་པོ་འདུག་ཨ་ནི་བོད་སྨན་གྱི་ལག་མ་འཁེལ་བ་ཡིན་ན་ཕྱི་ལུགས་ཀྱི་སྨན་དང་བོད་སྨན་གཉིས་ཟུང་འབྲེལ་བྱས་ནས་བསྟེན་པ་ཡིན་ན་དཔེ་ཡག་པོ་རེད། ཨ་ནི་ཁྱེད་རང་མངར་ཆ་མར་ཆག་ཆག་ཆག་ལུས་རྩལ་རྩེ་ཁ་ལག་ལ་སྐོམ་ཡག་པོ་བྱས་མར་ཆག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 ་རྗེས་ལ་ཡག་པོ་ཆགས་འགྲོ་གི་འདུག་ནས་ཨ་ནི་ཕྱི་ལུགས་སྨན་དེ་ག་ལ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 ེ་ཕར་བཞག་བོད་སྨན་དེ་བསྟེན་གི་བསྟེན་གི་བསྟེན་གི་ད་དུང་བོད་སྨན་ཟ་གི་ཟ་གི་ད་དུང་ཡག་པོ་ཡག་པོ་ཡག་པོ་མར་ཆག་འགྲོ་སོང་ན་ཨ་ནི་བོད་སྨན་དེ་ཡང་ཕར་བཞག་ལུས་རྩལ་རྩེ་ཁ་ལག་ལ་ཡ་ཟས་སྤྱོད་ཀྱི་སྤང་བླང་དེ་ཡག་པོ་བྱས་བྱས་སོང་ན་དེ་ནི་ཡག་པོ་ཆགས་འགྲོ་གི་རེད་ཟེར་བྱས། ཌའི་བི་ཊིས་ཊའིབ་2་ཌའི་བི་ཊིས་ཟེར་དེ་རི་ཝར་སི་བལ་རེད་ལབ་གི་ཡོད་ད། རི་ཝར་སི་བལ་ལབ་ན་མེད་པ་བཟོ་ཐུབ་ཡ། དང་པོ་ནང་བཞིན་ཆགས་ཡ་ཡོད་རེད་ཟེར་གོ་རེད། ཊའིབ་1་ཌའི་བི་ཊིས་དེ་ད་ཏོག་ཙམ་ཁག་པོ་ཡོད་རེད། འདི་ཇེ་ནེ་ཊིག་ཌི་སི་ཨོར་ཌར་ཆགས་བསྡད་ཡོད་རེད་པ། ཊའིབ་1་ཌའི་བི་ཊིས་ཟེར་དེ་གཟུགས་པོ་ནང་ལ་ཨིན་སུ་ལིན་བཟོ་ཐུབ་ཀྱི་ཡོད་མ་རེད། ད་འདི་ལ་ཁབ་རྒྱག་དགོས་ཡ་ཆགས་ཀྱི་འདུག་བ། རེད་པ། ཡིན་དུས་ཙམ་པ་དེ་ཏོག་ཙམ་ཕྲན་བུ་ཅིག་ལོགས་ཀ་རེད། ཡིན་ན་ཡང་གང་ལྟར་ལུས་རྩལ་རྩེ་ཡ་དང་ལུས་སྦྱོང་བྱེད་ཡ་དང་དེ་ཚོ་ཕན་པ་མ་གཏོགས་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་ཅིག་བྱས། གལ་སྲིད་འདི་མ་གནང་བ་ཡིན་ན་ལོ་དང་ཟླ་བ་ཕྱིན་པ་ཡིན་ན་མཁལ་མ་འཕྲོ་བརླག་དང་མིག་འཕྲོ་བརླག་དང་ཨ་ནི་ཅིག་གཟུགས་པོའི་ནང་གི་རྨ་རིགས་འདྲ་མ་འདྲ་ཐོན་ཡོང་། ཨ་ནི་བྱས་ནས་ཌའི་བི་ཊིས་དེ་གི་སྲོག་ལ་ཉེན་ཁ་ཆགས་ཀྱི་ཡོད་རེད། མཁྱེན་སོང་ང་། ཁོ་རང་རང་གི་ལམ་སང་མི་བསད་ཀྱི་མ་རེད་ད། ཁོས་དབང་པོ་དོན་ལྔ་ལ་སོགས་པ་འཕྲོ་བརླག་བཏང་ནས་མཁལ་མ་ལ་སོགས་པ་འཕྲོ་བརླག་བཏང་ནས་ཨ་ནི་དེའི་རྐྱེན་བྱས་བྱས་ག་ལེ་ག་ལེ་མི་གྲོངས་འགྲོ་གི་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཅིག་ཞུ་ཡ་བྱས། སྐར་མ་གཅིག་ཞུ་ཨ། ཡ་ད་ལྟ་དེ། འོ་དེ་འདྲ་བྱས་བྱས་ད་ད་རེས་འདི་ངས་འདི་འབྲེལ་བ་བྱས་བྱས་མི་གི་མདུན་ནས་མི་མེད་དུས་ལྟ་ལྟ་བྱེད་དགོས་བྱས་འདུག་དགོངས་ཚུལ་ཞུ་ཡ་ཡིན། ནམ་རྒྱུན་ངས་འདི་ཁ་པར་འདི་ནང་ནས་མི་གས་སྐབས་རེ་སྐབས་རེ་ལྟ་ཐུབ་ཀྱི་རེད་བ། ཡིན་ན་ད་ཁ་པར་འདི་འདི་བེད་སྤྱོད་བྱས་ཙང་ལྟ་ཐུབ་མི་འདུག་བ། འོ་དེ་འདྲ་ཅིག་བྱས། ལགས་ལགས་སོ། ད་ཕལ་ཆེར་ངས་ཁ་སང་གི་དྲི་བ་འདི་བསྐུར་བས་ད་དེ་འདྲ་དྲི་བ་གཅིག་གཉིས་ཡོད་ས་རེད། དེ་ཡོད་ན་ངས་གཅིག་གླེང་གི་ཡིན། ཨ་ནི་དེ་ནས་དྲི་བ་མེད་པ་ཡིན་ན་ཨ་ནི་འདི་ཞུ་ཡ་བྱས་པ་ཡིན་ན། ད་ངས་དེ་དྲི་བ་འདུག་གས་ངས་གཅིག་ལྟ་གི། ད་ཡང་ད་ཐད་ཀར་དྲི་བ་ཡོད་བསྡད་པ་ཡིན་ན། ཐད་ཀར་དྲི་བ་ཡོད་བསྡད་པ་ཡིན་ན། ཨེ་བ་ལ་སོ། སྔོ་ཚལ་དཀར་ཟས་ཡིན་ནམ་ཟེར། རེད་རེད་རེད། བཀྲ་ཚེ་ལགས་ཀྱིས་སྔོ་ཚལ་དེ་དཀར་ཟས་ཡིན་ནམ་ཟེར། དཀར་ཟས་རང་རེད། སྔོ་ཚལ་དེ་དཀར་ཟས་ཡིན་པ་རེད་བ། ད་གང་ལྟར་ཤ་མིན་པ་བྱེད་རེད་བ། སྔོ་ཚལ་ཟེར་ཡ་དེ་སེམས་ཅན་ལས་བྱུང་བ་མ་རེད། སེམས་ཅན་ལ་འཚེ་བ་བྱས་ནས་བྱས་བཞག་པ་མ་རེད། སེམས་ཅན་གྱི་དེ་མ་རེད་པ། དེ་ཡིན་དུས་ཙམ་པ་ད་ཡིན་ན་ང་ཚོ་ཞོ་དང་འོ་མ་ལ་སོགས་པ་ཡང་སེམས་ཅན་ལས་བྱུང་བ་རེད། ཡང་ན་ཁ་ཤས་རིགས་གཅིག་གིས་སེམས་ཅན་ལས་བྱུང་བའི་ཁ་ལག་ཁོ་རང་ཁྱོན་ནས་ཟ་གི་མེད་ཟེར་མཁན་ཡོད་རེད། དེ་ཚོ་གནས་ཚུལ་ལོགས་ཀ་རེད་པ། ང་ཚོས་ནམ་རྒྱུན་དཀར་ཟས་དང་དམར་ཟས་ཟེར་དབྱེ་བ་ཕྱེ་ཡོང་དུས་དམར་ཟས་ཟེར་ཡོང་དུས་སེམས་ཅན་ལ་འཚེ་བ་བྱས་ནས་ཤ་དང་ཁྲག་དང་ཨ་ནི་ཅིག་རུས་པ་དང་ཨ་ནི་ཅིག་འདྲ་མ་འདྲ་ཟ་ཡ་ཅིག་ཡོད་རེད་པ། རྒྱུ་མ་དང་ཅིག་ཅིག་ཟེར། འོ་དེ་ཚོ་དམར་ཟས་ཟེར་གྱི་རེད་པ། ང་རང་ཚོ་སྤྱིར་བཏང་འགྲོ་སྟངས་ལ། ཧ་ཅང་ཡག་པོ་གསུངས་སོང་། དེ་དེ་བཞིན་ནོ་གསུངས། བཀྲ་ཚེ་ལགས། ལགས་ལགས་སོ། ནམ་རྒྱུན་སྐད་ཆ་ཧ་ཅང་ཡག་པོ་བཤད་ཀྱི་འདུག་དགའ་བསུ་ཞུ་སོང་། ནམ་རྒྱུན་ནས་སྐད་ཆ་ཡག་པོ་བཤད་ཀྱི་འདུག་སི་ནོ་ལན་དྲི་བའི་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་བཤད་ཡ་འབད་བརྩོན་བྱེད་ག་བྱེད་ཀྱི་ཡོད། ངས་གང་ཡག་ཡག་འདྲ་བོ་བྱེད། ངའི་དམིགས་ཡུལ་དེ་འདི་རེད། ཁ་ཤས་ཀྱིས་གསུངས་ཤིག་རེད་པ། ཁ་བ་གོ་བོད་ཀྱི་དྲ་རྒྱའི་གི་ནང་ལ་སྐད་ཆ་ཡག་རིང་ཡག་ཚད་རྐྱང་རྐྱང་བཤད་ཀྱི་འདུག་གསུངས། སྔོན་མ་དེ་འདྲའི་ཁ་ཤས་ཁ་ཤས་བྱུང་ཤག་སྐད་ཆ་ཡག་པོ་ཞིག་བཤད་ཀྱི་འདུག་ཨ། ཡིན་ན་ཁོག་པ་ནང་ལོགས་ནས་ད་དེ་རེད། ཁ་ས་དར་ནག་རེད་ཟེར་གྱི་འདུག་ས། ངའི་ཁོག་པ་དེ་ཁྱེད་རང་གིས་ཧ་གོ་ན་ཁྱེད་སངས་རྒྱས་ཡིན་གྱི་རེད་ད་ཟེར་གྱི་ཡོད་ངས། ངས་ཟེར་ཁ་ཤས་དེ་འདྲ་ཟེར་མཁན་བྱུང་ཤག་སྔོན་མ། ངས་ངོ་ཤེས་པ་དེ་འདྲ་ཨེམ་ཆི་ལགས་ཨེ་འདྲ་ཁྱོན་ནས་ཡོད་མ་རེད། ཁ་ཤས་ལབ་ཡིན་གྱི་རེད། ཨོ་ཁོ་གཅིག་རེད། ཁ་ཤས་ཡང་དར་མ་རེད་ཟེར་མཁན་དེ་འདྲ་བྱུང་ཤག་གཅིག་རེད་ཟེར། ངས་ངོ་ཤེས་པ་དེ་དངོས་གནས་ང་ཧ་གོ་མཁན་དེ་ཚོ་ཨེམ་ཆི་ལགས་ཨེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡག་པོ་ཡོད་རེད། དཔེ་མ་སྲིད་པའི་ཡག་པོ་རེད། དེ་འདྲ་འདྲ་མ་འདྲ་ཡེ་ཐེན་ཡོན་ཐེན་འདྲ་མ་འདྲ་ཁྱོན་ནས་བྱེད་ཀྱི་མ་རེད། དེ་འདྲ་ལབ་ཡོང་དུས་ཙམ་པ། དེ་ཁྱེད་རང་ཚོའི་མདུན་ལ་ཁོག་པ་ནང་ལོགས་དེ་ནས་མ་རེད་ཟེར་གྱི་འདུག་ཨ་ནི་ངས་འོ་དེ་འདྲ་ཟེར་གྱི་འདུག་ཟེར། ཨ་ནི་དཔེ་ཡག་པོ་འདུག་ཨ། ཁྱེད་རང་ངོ་ཤེས་པ་དེ་མངོན་ཤེས་འདུག་ཨ་ལབ་ཡིན། གཞན་སེམས་ཤེས་པའི་མངོན་ཤེས་ཟེར་གྱི་འདུག་དེ་ལ་གཞན་གྱི་སེམས་ཤེས་པའི་མངོན་ཤེས་འདུག་ཨ་ཟེར་ལ། ཟེར་བ། བྱས་ཙང་ད་ངས་ཡག་པོ་ལབ་ཡག་དེ་ག་རེ་ཟེར་ན། ཡག་པོ་ལབ། ཡག་པོ་མིན་ཟེར། ད་ཡག་དང་མི་ཡག་ཟེར་མཁན་དེ་ཕར་ཕྱོགས་ཉན་མཁན་གྱི་དེ་གི་ད་རྣ་བ་འགྲོ་མ་འགྲོ་ཅིག་ལ་རག་ལས་ཀྱི་འདུག་བ། རེད་བ། ང་ཚོ་འཇིག་རྟེན་གྱི་འགྲོ་སྟངས་དེ་ལ། བྱས་ཡོད་ཙམ་པ་ག་རེ་ཟེར་བ་ཡིན་ན། འདི་དེ་ཆགས་ཀྱི་ཡོད་རེད། ཡིན་ནའི་ངས་ག་རེ་གཙོ་འདོན་བྱེད་དགོས་ཟེར་ན། ངས་ག་རེ་ཞུ་འདོད་བྱེད་དགོས་ཟེར་ན། བོད་དང་བོད་མི་རིགས། བོད་པའི་གི་བདེན་དོན་འཐབ་རྩོད། བོད་མི་རིགས་ཀྱི་ཁེ་ཕན། བོད་རྒྱལ་ཁབ་ཀྱི་ཁེ་ཕན། རེད་བ། བོད་མིའུ་གདུང་དྲུག་གི་རྒྱུད་པ་བོད་མི་ས་ཡ་དྲུག་གི་ཁེ་ཕན་ཟེར་ཡ་འདི་གཏོར་བཤིག་བཏང་མཁན་ཞིག་དང་འདི་ལ་ཡ་གཏོར་བརླག་བཏང་མཁན་བྱས། ཨ་ནི་ ཆོལ་ཁའི་འཐེན་འཁྱེར་བྱེད་ཀྱི་ཡོད་ནའི་རེད། ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཀྱི་ཡོད་ནའི་རེད། ལུང་ཚན་གྱི་འཐེན་འཁྱེར་བྱེད་ཀྱི་ཡོད་ནའི་རེད། སྐྱིད་སྡུག་གི་འཐེན་འཁྱེར་བྱེད་ཀྱི་ཡོད་ནའི། ཚོགས་པའི་འཐེན་འཁྱེར་བྱེད་ཀྱི་ཡོད་ནའི། འདི་ཚང་མ་ངས་ནོར་བ་རེད། ངས་འདི་མཐའ་གཅིག་ཏུ་འདི་ཞུ་གི་ཡོད་ད། འོ། སྤྱི་ལ་ཕན་པ། ང་རང་ཚོ་བོད་པའི་གི་བསམ་བློ་དེ་སྐབས་རེ་སྐབས་རེ་སྐྱོ་པོ་ཅིག་ག་རེ་འདུག་ཟེར་ན། ཆུང་རུ་ཁ་ནས་ཆུང་རུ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 ་འགྲོ་ཡ་གོམས་གཤིས་ཤིག་འདུག་ག། འདི་དཔེ་མ་སྲིད་པའི་ཐབས་སྡུག་མཐོང་གི་ཡོད་རེད། ངས་ག་དུས་ཡིན་ན་ཐབས་སྡུག། ང་ཚོས་ཆེ་ས་དེ་དོན་དག་ལ་ཆུང་ཆུང་དུ་བློས་བཏང་དགོས་ཀྱི་རེད། སྤྱིར་ང་ལ་ཡང་ངའི་ཕ་མ་སྤུན་མཆེད་ལ་ཞེན་ཁོག་ཡོད་རེད་པ་ཟེར་ན་ང་ལ་ཡོད་རེད། ངའི་ལུང་པ་གཅིག་པ་ལ་ཞེན་ཁོག་ཡོད་རེད་པ་ཟེར་ན་ཡོད་དུ་ཡོད། ང་ལ་ཡོད་རེད། རེད་པ། དེ་ནས་ང་ད་ཆོས་ལུགས་གཅིག་པ་ཡིན། ཆོས་བརྒྱུད་གཅིག་པ་ཡིན་ན་དེ་ཞེན་ཁོག་ཡོད་རེད། ཡིན་ན་ཡང་བོད་མི་ས་ཡ་6་གི་ཁེ་ཕན་ལ་གནོད་ཀྱི་འདུག་ན། ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་བྱས་བྱས་བོད་མི་ས་ཡ་6་གི་ཁེ་ཕན་ལ་གནོད་ཀྱི་འདུག་ན་དེ་སྤང་བྱ་རེད། དེ་བྱས་པ་ཡིན་ན་ད་100%ཐམ་པ་ནོར་བ་རེད་ད། 100%ཐམ་པ་ནོར་བ་རེད། གང་ཡིན་ཟེར་ན་བོད་མི་ས་ཡ་6་གི་ཁེ་ཕན་དེའི་ནང་ལ་ཡ་ཆོལ་ཁ་ཡིན་ན་རེད། ཆོས་བརྒྱུད་བྱེ་བྲག་པ་སུ་ཡིན་ན་དེ་དེ་ནང་ཚུད་བསྡད་ཡོད་རེད་པ། དེ་ནང་ལ་འདུས་བསྡད་ཡོད་རེད་པ། ད་ག་ནང་བཞིན་ཆོལ་ཁ་གཅིག་ལ་གནོད་ཀྱི་འདུག་ན་ལུང་ཚན་གྱི་ཞེན་ཁོག་བྱས་པ་ན་དེ་100%ཐམ་པ་ནོར་རེད། རེད་པ། ད་ག་ནང་བཞིན་ཆོས་བརྒྱུད་གཅིག་ལ་གནོད་ཀྱི་འདུག་ན་ཆོས་བརྒྱུད་ནང་ལོགས་ནས་ཡང་གྲྭ་ཚང་དང་ཁམས་ཚན་དང་མི་ཚན་གྱི་ཞེན་ཁོག་བྱས་པ་ན་དེ་ནོར་རེད། རེད་པ། ད་ག་ནང་བཞིན་གྲྭ་ཚང་ཕྱིན་པ་ཡིན་ན་གྲྭ་ཚང་སྤྱི་དེ་ལ་ཕན་གྱི་འདུག་ན་ཨ་ནི་གྲྭ་ཚང་སྤྱི་དེ་ལ་གནོད། ཁམས་ཚན་ལ་ཞེན་ཁོག་བྱས། མི་ཚན་ལ་ཞེན་ཁོག་བྱས་པ་ན་100%ཐམ་པ་ནོར་བ་རེད་དེ། དེ་100%ཐམ་པ་ནོར་བ་རེད། ད་དེ་ག་ནས་བསམ་བློ་བཏང་པ་ཡིན་ན་ད་འདུག་བྱས་ནས་ཆེ་ཆུང་བསམ་བློ་བཏང་བྱས། རེད་པ། འོ། ད་དགེ་འདུན་པ་ཡིན་པ་ཡིན་ན་སོ་སོའི་ཁམས་ཚན་ལ་མི་ཚན་ལ་ཞེན་ཁོག་ཡོད་རེད། ཁམས་ཚན་ལ་ཞེན་ཁོག་ཡོད་རེད། རེད་པ། འོ། ཡིན་ན་ཡང་མི་ཚན་ལ་ཞེན་ཁོག་བྱས་བྱས་ཁམས་ཚན་ལ་གནོད་ཀྱི་འདུག་ན་མི་ཚན་གྱི་ཞེན་ཁོག་དེ་ནོར་བ་རེད་ད། ཁམས་ཚན་ལ་ཞེན་ཁོག་བྱས་ནས་གྲྭ་ཚང་ལ་གནོད་ཀྱི་འདུག་ན་དེ་ནོར་བ་རེད། གྲྭ་ཚང་ལ་ཞེན་ཁོག་བྱས་ནས་ཆོས་བརྒྱུད་དེ་ལ་གནོད་ཀྱི་འདུག་ན་དེ་ནོར་བ་རེད། ཆོས་བརྒྱུད་དེ་ལ་ཞེན་ཁོག་བྱས་ནས་ནང་པ་སངས་རྒྱས་ཁོ་རང་ལ་གནོད་ཀྱི་འདུག་ན། བོད་བརྒྱུད་ནང་བསྟན་ལ་གནོད་ཀྱི་འདུག་ན་དེ་ནོར་བ་རེད། བོད་བརྒྱུད་ནང་བསྟན་ལ་ཞེན་ཁོག་བྱས་ནས་སྤྱིར་ནང་པ་སངས་རྒྱས་ལ་གནོད་ཀྱི་འདུག་ན་དེ་ནོར་བ་རེད། ང་ཚོ་བོད་པའི་ཞེན་ཁོག་བྱས་བྱས་སྤྱིར་འགྲོ་བ་མི་ཆ་ཚང་ལ་ཡང་སྡུག་བསྔལ་བཟོ་ཡག་གི་ལས་ཀ་ཡོད་ན་དེ་ཡང་ནོར་བ་རེད། ང་བོད་པའི་ཞེན་ཁོག་ཆེན་པོ་རེད། བོད་རིགས་ལ་ཞེན་ཁོག་ཆེན་པོ་རེད། བོད་མི་རིགས་ལ་ཞེན་ཁོག་ཆེན་པོ་རེད། བོད་རྒྱལ་ཁབ་ཞེན་ཁོག་ཆེན་པོ་རེད། དེ་གང་ཡིན་ཟེར་ན་ང་ཚོ་ཆུང་དུས་ནས་སྐྱེས་ཡོང་དུས་ནས་སྐྱེས་སའི་གི་ཁོར་ཡུག་ཅིག་ནས་བསྐྲུན་བཞག་པ་ཅིག་རེད་ཤག། དེ་བཟོ་ཐུབ་དང་། ཡིན་ན་ཡང་ངས་བོད་པའི་ཞེན་ཁོག་བྱས་བྱས་འགྲོ་བ་མི་ཚང་མ་སྡུག་ལ་སྦྱར་ཡག་གི་ལས་ཀ་དང་འགྲོ་བ་མི་ལ་ཡང་སྡུག་བསྔལ་བཟོ་ཡག་ལས་ཀ་བྱས་ན་ང་ཚོ་བོད་པ་ཡིན་ནའི་གི་ནོར་རེད། བྱས་ཙང་ང་ཚོ་འགྲིག་པ་དང་ནོར་བ་ཟེར་ཡ་དེ་དེ་འདྲ་ཞིག་ནས་མཚམས་མ་བཅད་ན། ཨ་ནི་མི་སུ་དང་སུ་ཡིན་ནའི་གི་ཕར་ཕྱོགས་དེ་ཉན་མཁན་དེ་ཁོ་རང་དགའ་ཡག་སྐད་ཆ་བཤད་ན་ཡག་པོ་འདུག་ཟེར་གི་རེད། ཁོ་རང་མ་དགའ་ཡག་སྐད་ཆ་བཤད་ན་ཡག་པོ་མི་འདུག་ཟེར་གི་རེད། བྱས་ཙང་ང་ཚོས་ཆེ་ས་ཆེ་ས་དེ་བཞག་བྱས་འགྲོ་བ་མི་ལ་གནོད་ཀྱི་འདུག་ན། འགྲོ་བ་མི་སྤྱི་ཚོགས་ཁོ་རང་ལ་ཡང་གནོད་ཤུགས་ཆེན་པོ་སྐྱེལ་གྱི་ཡོད་ན། ཨ་ནི་ང་ཚོ་བོད་པའི་ཁེ་ཕན་གཅིག་པོ་གི་དོན་དག་བསམ་བློ་བཏང་བྱས་འགྲོ་བ་མི་པའི་འཛམ་བུ་གླིང་གི་འགྲོ་བ་མི་ལ་གནོད་ཡག་གི་ལས་ཀ་དེ་འདྲ་བྱས་པ་ཡིན་ན་ང་ཚོ་ཡང་འགྲིག་གི་ཡོད་མ་རེད་དེ། དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ད་བོད་རྒྱལ་ཁབ་དང་མི་རིགས་ལ་དེ་འདྲ་ང་ཚོ་སྐབས་སུ་བབ་པ་བོད་པའི་སྐད་ཆ་བཤད་དགོས་རེད་བ། དེ་ལ་གནོད་ཀྱི་ཡོད་ན་ཁྱེད་རང་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་པ་ཡིན་ན་འདི་ནོར་རེད། ད་ཁྱེད་རང་གི་ཆོལ་ཁ་ལ་གནོད་ཀྱི་ཡོད་ན་ཁྱེད་རང་ལུང་ཚན་གྱི་འཐེན་འཁྱེར་བྱས་པ་ཡིན་ན་འདི་ནོར་རེད། ནོར་བ་དང་འགྲིག་ག་ཟེར་ཡ་དེ་དེ་འདྲའི་གཅིག་ནས་ཆེ་ཆུང་དེ་ཡོད། ཆེ་ཆུང་དེ་ཤེས་པའི་གི་ཐོག་ནས་བྱས་པ་ཡིན་ན། ཁ་སང་སྤྱི་འཐུས་གཅིག་གིས་དེ་བཀའ་སློབ་ཅིག་གནང་སྟེ་བཞག་ངས་དེ་ཉན་པས། དེ་ནང་ལ་ཡ་བོད་སྤྱི་པའི་གི་སེམས་ཤུགས་དང་བོད་སྤྱི་པའི་གི་ལ་རྒྱ། བོད་སྤྱི་པའི་གི་རྩ་དོན་ཟེར་ཡ་དེ་གང་དེ་ང་ཚོ་ཚང་མས་བསམ་བློ་མང་ཙམ་བཏང་པ་ཡིན་ན་རང་བཞིན་གྱིས་ང་ཚོ་ཆུང་ས་ནས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་རང་བཞིན་གྱིས་བརླག་འགྲོ་གི་རེད་ཟེར་ཡ་དེ་ངས་100%ཐམ་པ་དེ་ཡོད། དེ་ལ་ཡ་དེ་ཞེ་དྲག་གི་བཀའ་མོལ་ཡག་པོ་རེད། དེ་ང་ཚོས་སྤྱི་པའི་གི་སྤྱི་སེམས་དེ་བརླག་འགྲོ་དུས་ཙམ་པ་ཨ་ནི་སྒེར་སེམས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ། ཨ་ནི་དེ་ལྟ་བུའི་མི་དེ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཡོད་མཚམས་ཅིག་ཁྱེད་རང་གི་ནང་ལ་ཡིན་ནའི། ཁྱེད་རང་གི་སྤུ་གུ་རྒན་པ་ལས་སྤུ་གུ་ཆུང་བ་དེ་ལ་ཡང་དགའ་ཙམ་བྱེད་ཡ་རེད་བ། ད་དེ་འདྲ་ཡོང་གི་ད་ནང་ན་མི་ཁྱིམ་ཚང་གཅིག་གི་ནང་ནས་ཁོ་མ་ཆུང་རུ་ཆུང་རུ་ཆུང་ཆུང་ཆུང་བྱས་ནས་ཆུང་རུ་འགྲོ་རྒྱུ་ཡོད་མ་རེད། ག་དུས་ཡིན་ན་ཆེ་ས་ལ་གནོད་ཀྱི་འདུག་ན་ཆུང་བ་དེ་བྱེད་ཡ་ཡོད་མ་རེད། ད་དེ་ངས་འོ་དེ་རེད། ད་ངའི་གི་བསམ་ཚུལ་དེ་ད་ལྟ་བར་དུ་ང་ཚོ་གི་དེ་བཙན་བྱོལ་གྱི་ནང་ལ་ཆོལ་ཁའི་གི་འཐེན་འཁྱེར་བྱས། ཆོས་ལུགས་ཀྱི་འཐེན་འཁྱེར་བྱས། ཆབ་སྲིད་ཀྱི་མི་སྒེར་གྱི་ཐོབ་ཐང་དང་རྐུབ་བཀྱག་ལ་ཡ་དེ་བྱས་བྱས་སྤྱི་པ་ལ་གནོད་ཡ་ལས་ཀ་བྱེད་ཀྱི་འདུག་ན་དེ་སྤང་བྱ་རང་རེད་ད། འོ་དེ་མི་འདུག་ན། སྤྱི་པ་ལ་གནོད་ཀྱི་མི་འདུག་ན། ཨ་ནི་རང་གི་ཕ་མ་སྤུན་མཆེད་ལ་ཡ་ཤ་ཚ་བྱས། སོ་སོས་རྒྱབ་སྐྱོར་བྱས། རོགས་པ་བྱས། དཔལ་འབྱོར་གྱི་ཐོག་ནས་རོགས་པ་བྱས་ནའི་འགྲིག་གི་རེད། ཤེས་ཡོན་ཐོག་ནས་རོགས་པ། ཁ་ཏ་བསླབ་སྦྱང་བྱས་བྱས་རོགས་པ་བྱས་ནའི་འགྲིག་གི་རེད། དེ་ལ་རྒྱ་རེད། ཁྱེད་རང་ཕ་ཡུལ་གཅིག་པ་ལ་ཡ་རོགས་པ་བྱས་བྱས། རོགས་པ་བྱས། ཁོ་སྐྱོ་ས་དེ་ལ་དཀའ་ངལ་འཕྲད་དུས་ཙམ་པ་དངུལ་དང་དངོས་པོ་ལ་སོགས་པ་རོགས་པ་བྱས། ཁ་ཏ་བསླབ་སྦྱང་བྱས། ཤེས་ཡོན་གྱི་ཐོག་ལ་རོགས་པ་བྱས་ན་ལ་རྒྱ་རེད། ད་ག་ནང་བཞིན་ཆོལ་ཁ་དང་ཆོས་བརྒྱུད་གཅིག་པ་ལ་ཡ་རོགས་པ་བྱས་རེད་བ། སྤྱི་པ་ལ་གནོད་ཀྱི་མེད་ན། སྤྱི་པ་ལ་མི་གནོད་པའི་ཐོག་ནས་རང་གི་དེ་ལ་ཡ་རྒྱབ་སྐྱོར་བྱས། རོགས་པ་བྱས། འཚོ་བའི་དཀའ་ངལ་འཕྲད་ན་འཚོ་བ་གི་རོགས་པ་བྱས། དཔལ་འབྱོར་དཀའ་ངལ་འཕྲད་ན་དཔལ་འབྱོར་རོགས་པ་བྱས། ཅིག་ལམ་སྟོན་བསླབ་བྱ་ལ་སོགས་པ་བྱས་པ་ཡིན་ན་དེ་ཚོ་ཚང་མ་ལ་རྒྱ་རེད། ད་ཡང་དག་པའི་ལ་རྒྱ་ཟེར། ཡིན་ནའི་དེ་བྱས་རྗེས་དེ་ལས་ཆེ་ཅིག་ལ་གནོད་ཀྱི་ཡོད་ན་དེ་ལ་རྒྱ་མ་རེད། དེ་ཞེན་ཁོག་སྐམ་པོ་རེད། བྱས་ཙང་ཆེ་ས་དེ་ལ་གནོད་པ་ཡིན་ན་ཁྱེད་རང་དེ་དང་གཅིག་པ་གཅིག་རྐྱང་རེད། ཤིང་སྡོང་ཅིག་ཡོད་པ་ཡིན་ན། ཤིང་སྡོང་དེ་གི་འབྲས་བུ་དང་མེ་ཏོག་དང་ལོ་མ་སྲུང་སྐྱོབ་བྱེད་ཡག་ཆེད་དུ་རྩ་བ་དེ་ལ་སྟ་རེ་གཞུས་པ་ཡིན་ན། རྩ་བ་ཆད་སོང་ན་ཡལ་ག་མེད་པ་ཆགས་ཀྱི་རེད། ལོ་མ་མེད་པ་ཆགས་ཀྱི་རེད། འབྲས་བུ་མེད་པ་ཆགས་ཀྱི་རེད། ཐ་ན་སྡོང་པོ་ཡིན་ནའི་མེད་པ་ཆགས་ཀྱི་རེད། འདི་ང་ཚོ་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད་ད། ང་ཚོའི་དེ་འདྲའི་བྱེད་སྟངས་དེ་འབྲས་བུ་དཔེ་མ་སྲིད་པའི་གལ་ཆེན་པོ་རེད། རྩ་ཆེན་པོ་བྱས། ཨ་ནི་མེ་ཏོག་དེ་གལ་ཆེན་པོ་རེད་བྱས། ཨ་ནི་རྩ་བ་གལ་ཆེན་པོ་མ་རེད། རྩ་བ་དེ་ལ་སྟ་རེ་གཞུས་དེ་རེད་བ། རྩ་བ་ཆད་སོང་ན་ཡལ་ག་ཆད་ཀྱི་རེད། ལོ་མ་ཆད་ཀྱི་རེད། འབྲས་བུ་ཆད་ཀྱི་རེད། སྡོང་པོ་ཆད་ཀྱི་རེད། ཆ་ཚང་འགྲོ་གི་རེད། དེ་ལྷག་པ་རྩ་འགོག་བཏང་སོང་འདུག་ན། ཤུལ་མེད་པ་ལྷག་ཤུལ་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲའི་གི་ལྟ་གྲུབ་ཅིག་ཀླད་པའི་ནང་ལ་བཞག་བྱས། བོད་སྤྱི་ལ་གནོད་ན་ཨ་ནི་ངས་ལས་ཀ་དེ་བྱེད་ཀྱི་མེད། རེད་བ། ད་ག་ནང་བཞིན་སོ་སོ་གི་ཆོས་བརྒྱུད་ལ་གནོད་ཀྱི་ཡོད་ན་ངས་ལས་ཀ་དེ་བྱེད་ཀྱི་མེད། རེད་བ། འདུག་ཟེར་ནས་ཆེ་ཆུང་དེ་དང་གལ་ཆེ་ཆུང་དེ་བང་སྒྲིག་ཤེས་པ་ཡིན་ན། དུས་ནམ་ཡང་ང་ཚོའི་ཤ་ཚ་དང་ཞེན་ཁོག་ལར་རྒྱ་སོ་སོ་གི་ཕ་ཡུལ་གཅིག་པ་གྲོགས་པོ་གཅིག་པ་གྲོགས་པོ་གྲོགས་མཆེད་དེ་ཚོ་ལ་ཡང་ཕན་ཐོགས་བྱེད་པའི་གནོད་ཀྱི་མ་རེད། བྱས་ཙང་དེ་འདྲ་གབ་ཅི་ལོག་བྱས། དེ་འདྲ་གབ་ཅི་ལོག་བསྡད་འདུག་བ། རེད་བ། དེ་འདྲ་གབ་ཅི་ག་འདྲ་སེ་ལོག་བསྡད་ཡོད་རེད་ཟེར་ན། དེ་ཆུང་ས་དེ་ལ་ཡ་སོ་སོའི་གྲོགས་པོ་གྲོགས་མོ་ལ་ཡ་རྒྱབ་རྩ་བྱེད་ཡ་དང་ཞེན་ཁོག་བྱེད་ཡ་དང་དེ་ནི་ཅིག་ག་ཚོད་རེད་འདུག་བ། ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ཡིན་པའི་བཟོ་རེད། ཡང་མིན་པའི་བཟོ་རེད། ཡག་པོ་ཅིག་བལྟས་པ་ཡིན་ན་མི་སྒེར་གྱི་རྐུབ་བཀྱག་ལ་ཡ་རྩོད་བསྡད་པའི་བཟོ་རེད། དེ་རེད། འོ་དེ་འདྲས་བྱས་བྱས་ཆེ་ས་བོད་སྤྱི་པའི་རྩ་དོན་ལ་གནོད་ཡོང་པ་ཡིན་ན། ད་དེ་ནོར་ཡིན་པ་དེ་ང་ཚོ་ཚང་མས་བློ་གཟུ་བོར་གནས་པའི་ཐོག་ནས་བལྟས་པའི་ནོར་ཡིན་པ་ང་ཚོ་ཚང་མས་ར་འཕྲོད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། འདི་བློ་ཕམ་ཡག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ངས་གཞིས་བཞུགས་བོད་རིགས་སྤུན་ཟླ་གིས་འདི་གནང་གི་མི་འདུག་བོད་མདོ་དབུས་ཁམས་གསུམ་སྐད་ཡིག་གཅིག་པ་ཆགས་ཡག་གི་ཐོག་ལ་འབད་བརྩོན་གནང་གི་འདུག་བོད་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཡག་ལ་འབད་བརྩོན་གནང་གི་འདུག་བོད་པ་ཚང་མ་ངོ་བོ་གཅིག་པ་རེད། ང་ཚོ་ཤ་རུས་གདུང་རྒྱུད་གཅིག་ལས་ཆད་པ་རེད། སྐད་ཡིག་གཅིག་པ་རེད་ཟེར་ནས། དེ་གི་ཨ་ནི་བརྡ་ལན་དེ་བཏང་ཡོང་གི་ཡོད་དུས་ཙམ་པ་དེའི་ནང་ལ་ནུས་པ་ཧང་སང་གི་ཆེན་པོ་ཡོད་བསྡད་པ་རེད་ཟེར་རྒྱུ་མཚན་དེ་རེད། བྱས་ཙང་ང་ཚོས་ཅིག་གི་སྐད་ཆ་ཡག་པོ་བཤད་དང་མ་བཤད་ཟེར་ཡ་དེ་རེད་བ། འོ་ད་སྐད་ཆ་ཡག་པོ་བཤད་དང་བཤད་དང་བར་སྐབས་ཅིག་དེ་བཙན་བྱོལ་ནང་ལ་ཡ་ད་ངས་དེ་ནི་ཕར་གཅིག་བྱས་བྱས་གཅིག་ཕྱོགས་གཅིག་གཅིག་གཅིག་ཡག་པོ་རེད་གཅིག་གཅིག་གཅིག་དེ་དགའ་བསུ་ཞུ་གི་འདུག་ངས་དོ་སྣང་མང་པོ་བྱས་ཙང་། ད་དགའ་བསུ་ཞུ་གི་འདུག་ཕྱོགས་གཅིག་དེ་རེད། ད་དཔེ་ཡག་པོ་རེད། ཁྱོད་ལས་ཡག་པ་མེན་པ། ཁྱོད་ལས་ཡག་པ་མེན་པ། ཁ་བ་ཁ་བ་ཟེར་མཁན་ཞེ་པོ་ཅིག་ཡག་པོ་འདུག་ཡང་ཕྱོགས་གཅིག་དེ་རེད་བལྟས་ཚེ་ད་ཁྱོད་ཡག་པོ་ཞུ། ཡང་ཕར་ཕྱོགས་དེ་ནས་ཡང་སྐྱོན་བརྗོད་བྱས་ཡོང་། ང་ཚོས་བློ་གཟུ་བོར་གནས་པའི་ཐོག་ནས་དཀྱིལ་ལ་བསྡད་པའི་ཐོག་ནས་བོད་དང་མི་རིགས་ཟེར་ཡ་དེ་རེད་བ། ངས་ནམ་རྒྱུན་རྟག་པར་ཞུ་གི་ཡོད། ང་ཚོའི་བདེན་དོན་འཐབ་རྩོད་དེ་བོད་ཀྱི་དོན་དག་ལ་རྩོད་ཀྱི་ཡོད་རེད། བོད་མི་རིགས་ཀྱི་དོན་དག་ལ་རྩོད་ཀྱི་ཡོད་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དོན་དག་ལ་རྩོད་ཀྱི་ཡོད་རེད་བ། རེད་བ། དེ་རེད་མ་གཏོགས། ང་ཚོ་སྒེར་མི་རེ་རེ་གི་དོན་དག་ལ་རྩོད་དགོས་ཡ་རྒྱུ་མཚན་གང་ཡང་ཆགས་ཀྱི་ཡོད་མ་རེད། བོད་ལ་བཞུགས་མཁན་དེ་ཚོ་ཚང་མ་གི་ཕ་གིའི་ཁ་ལ་ཉན་ཐག་ཆོད་བྱས་ཡག་པོ་བྱས་འཇམ་པོ་བྱས་ནས་བསྡད་ལ་ལུས་སུ་རྐྱང་རྐྱང་ཞུས་བྱས་བསྡད་ད། དཀའ་ངལ་གང་ཡང་འཕྲད་ཡ་ཡོད་མ་རེད། དྲང་པོ་ཞུས་ན་རེད་བ། ལ་ལུས་སུ་ག་རེ་གསུངས་པ་དེ་ག་རེ་བཤད་པ་དེ་སོ་སོ་རྩ་བའི་བླ་མ་ལ་དད་པ་མ་བྱས་ཟེར་ནས་ལ་ལུས་སུ་བྱས། རྩ་བའི་བླ་མ་སྡུག་ཅག་ལབ་སོང་ནས་ལ་ལུས་སུ་བྱས། ཆོས་བྱེད་དགོས་མ་རེད་ད་ལབ་ནས་ལ་ལུས་སུ་བྱས། ད་དེ་ཚོ་བྱས་ད་ཨ་ནི་ཁོས་རྙོག་དྲ་ཁེལ་མི་འདུག་བ། ང་ཚོ་དེ་པ་ཡིན་གྱི་འདུག་སོ་སོའི་དངུལ་ཡག་ཐག་ཆོད་བཟོས་རེད་བ། དེ་པ་སྐྱིད་པོ་ར་ཞིག་བཏང་བསྡད། ཆོས་དང་རིག་གཞུང་སྐད་ཆ་ཁོ་ར་བཤད་དགོས་མ་རེད། རྙོག་དྲ་གང་ཡང་ཡོད་མ་རེད། བོད་པ་མཐུན་པོ་བྱེད་དགོས་རེད། འཆམ་པོ་བྱེད་དགོས་རེད། ཉི་མ་རྟག་པར་སྐད་ཆ་མ་བཤད་ད། ཁྱོད་ད་མ་རེད། ཁྱོད་ད་ག་རེད། ད་མ་ད་ན་ད་ན་རེད་ཟེར་མཁན་ཡོད་མ་རེད། འཇམ་ཐིང་ངེ་སོ་སོའི་དངུལ་དེ་ཡག་ཐག་ཆོད་བཟོས། སྦ་ཁུག་ནང་ལ་ཡོད་རེད། ད་བོད་པའི་ནང་ལ་ཡོད་རེད། དེ་འདྲ་མང་པོ་ཡོད་རེད། དེ་ང་ཧ་གོ་ཡོད། ཨ་རི་ལ་ཡོད་རེད། ཡོ་རོབ་ལ་ཡོད་ཀྱི་རེད། སོ་སོའི་ལས་ཀ་དེ་ཧུར་ཐག་པ་ད་ཅིག་དངུལ་དེ་ཉི་མ་ཁ་ཅིག་དངུལ་རྐྱང་རྐྱང་བྱུང་ན་བསམ། དངུལ་དེ་ཚང་མ་བླུག་ཇུས་གཏོགས་ཁོ་རང་མ་བྱེད་མཁན། བོད་པའི་བདེན་དོན་འཐབ་རྩོད་དང་བོད་མི་རིགས་དེ་ལ་ཇུས་གཏོགས་ཁོ་རང་ང་ལ་མེད་ད། ཐ་ན་རང་བཙན་ལ་དེ་བས་ཉི་མ་གཅིག་སྒོར་མོ་གཅིག་སྤྲད་མ་ཐུབ་མཁན་མང་པོ་ཡོད་རེད་ད། བྱེད་དུས་ཙམ་པ་ད། དེ་ཚོའི་རིགས་དེ་ཚོ་ང་ཚོ་བློ་ཕམ་རེད་བ། ཨ་ནི་ཡང་ང་རང་ཚོའི་ནང་ནས་ཡང་ང་དང་ང་འདྲ་པོ་དེ་ཚོ་ཡང་ཤ་ཚ་བྱས་ཞེན་ཁོག་བྱས་སྐད་ཆ་རུ་ཅིག་བཤད་ཁ་བྱེད་དགོས་རེད་ད། བོད་པ་ཚང་མ་ཅིག་མཐུན་པོ་བྱུང་ན་འཆམ་པོ་བྱུང་ན་བོད་མི་རིགས་ཟེར་ཡ་དེ་གང་ཡིན་ཟེར་ན། འཛམ་བུ་གླིང་འདི་སྒང་ལ་ང་རང་ཚོ་བེད་བེད་ག་ཚོད་རེད་ད། རྒྱ་མཚོའི་ནང་ལ་ཡ་ཅིག་ཉ་དང་ད་ཅིག་སེམས་ཅན་སྲོག་ཆགས་འདྲ་མ་འདྲ་ཡོད་རེད་བ། དེ་འདྲའི་དུང་ཕྱུར་མང་པོའི་ནང་ནས་ང་ཚོ་ཉུང་ཤས་ཅིག་རེད་ད། འདི་རྡོག་རྩ་གཅིག་སྒྲིལ་དང་གོང་བུ་གཅིག་གྱུར་གྱི་ནུས་པ་མེད་པ་ཡིན་ན་ད་ནུས་པ་མེད་པ་ཆགས་ཚར་རེད་བ། འདི་ངས་གལ་ཆེན་པོ་རུ་ནམ་རྒྱུན་མཐོང་བསྡད་ཀྱི་ཡོད་ཅེས། སྨན་པ་ལགས། ཁ་སང་ཁྲག་བརྟག་དཔྱད་བྱས་པའི་འབྲས་བུ་སྒེར་གྱི་སྨན་པས་ལན་འབྱོར་སོང་ནས་སྐོར་བྲིས། དབྱིན་སྐད་ནང་། དབྱིན་སྐད་ནང་ལི་མི་ཊེཌ་བྲིས་འདུག་དེ་ངས་གོ་བ་ཡག་པོ་ལེན་ཐུབ་ཀྱི་མི་འདུག་དེ་འདྲས་བྲིས་འདུག་ལོ། Okay, but sugar is limited. Should go on a diet without sugar. Less rice. No, sugar is limited. ལི་མིཊ་བྱེད་ཟེར་གྱི་ཡོད་རེད། ཁྱེད་རང་གི་ཤུ་གར་གི་ཕ་གི་ནང་ལ་ལི་མི་ཊེཌ་ཟེར་གྱི་ཡོད་མ་རེད། ཁྱེད་རང་གི་ཤུ་གར་གི་ཊེསི་ནང་ལི་མིཊ། ཤུ་གར་ལི་མིཊ་བྱེད་དགོས་འདུག་ཟེར་གྱི་ཡོད་རེད། ད་དེ་འདུག་བལྟས་པ་ཡིན་ན་དེ་རེད་ཤག Sugar is limited ལབ་མ་རེད་པ། སྤྱིར་བཏང་ལི་མི་ཊེཌ་ལབ་ཡོང་དུས་ཙམ་པ་ཁོ་སྟངས་འཛིན་བྱས་པ་ཟེར་གྱི་ཡོད་རེད་པ། ཁྲག་ནང་ལ་ཤུ་གར་སྟངས་འཛིན་བྱེད་མ་ཐུབ་ནས་ཁྱེད་རང་ཁྲག་དེ་ཌའེ་ཊི་ལ་འགྲོ་དགོས་འདུག་ལབ་ཤག་འདུག་པ། ཌའེ་ཊི་ལ་འགྲོ་དགོས་འདུག་འབྲས་མ་ཟ། མངར་ཆ་ཡོད་པའི་རིགས་མ་ཟ། རེད་པ། པོ་ཊེ་ཊོ་ཞོག་ཁོག་མ་ཟ། འབྲས་གྲོ་ཞིབ་ཀྱི་བག་ལེབ། ཨོ་ད་ང་ཚོ་ཤུ་གར་དེ་ཁྲག་ནང་ཤུ་གར་མཐོ་པོ་ཡོད་པ་ཡིན་ན་བག་ལེབ་ཀྱི་རིགས་དེ་ཞེ་དྲག་མཆོད་རྒྱུ་ཡོད་མ་རེད། འབྲས་མང་པོ་མཆོད་རྒྱུ་ཡོད་མ་རེད། ཞོག་ཁོག་མཆོད་རྒྱུ་ཡོད་མ་རེད། མཁྱེན་སོང་ང་། ད་དེ་ལས་སྡུག་པ་དེ་ཨེ་ནར་ཇི་ཌི་རིང་སི། ཁོག་སི་པ་རའིཊ་ལ་སོགས་པ་དེའི་རིགས་ཡོད་རེད། དེ་ཚོ་མཆོད་རྒྱུ་ཡོད་མ་རེད། དེ་ཁྱེད་རང་དེ་ལ་ཡ་འདི་ཁོས་དེ་འདྲ་ལམ་སྟོན་དེ་ལ་ཡ་You should go on a diet without sugar and less rice, potatoes and bread ལབ་བྲིས་འདུག་བ། དེ་བྲིས་དུས་དེ་འདྲ་ཁྱེད་རང་དེ་ཤུ་གར་སྡུག་ཅག་ཡོད་མ་རེད། སྡུག་ཅག་ཡོད་ན་སྨན་ཟ་ག་ཤོག་ཟེར་ལམ་སང་། བོ་ཌར་སླེབས་ཀྱི་ཡོད་རེད། བྱས་ཙང་ཁོང་ཚོས་ག་རེ་ལམ་སྟོན་བྱེད་ཀྱི་རེད་ཟེར་ན། ཁྱེད་རང་བོ་ཌར་སླེབས་དུས་ཁ་ལག་ལ་ཟས་སྤྱོད་ཀྱི་ཁྱེད་རང་སྟངས་འཛིན་བྱེད་ཨ། ལུས་རྩལ་མང་པོ་རྩེ། འོ་དེ་ཟེར་གྱི་ཡོད་རེད། ཁྱེད་རང་དེ་ཕལ་ཆེར་ཤུ་གར་དེ་བོ་ཌར་ལ་སླེབས་ཀྱི་ཡོད་རེད། བོ་ཌར་ལབ་ཡིན་ན་ད་ཁོང་ཚོས་བོ་ཌར་ཟེར་གྱི་རེད་པ། མཐའ་མཚམས་ལ། ཁྱེད་རང་དེ་མཐའ་མཚམས་བརྒལ་རོགས་བྱེད་ཀྱི་ཡོད་རེད། ད་གཟབ་གཟབ་མ་གནང་ན་ད་དུང་ཁ་ལག་དེ་གས་ཟ། འབྲས་མང་པོ་ཟ། གྲོ་ཞིབ་མང་པོ་ཟ། ཅི་ནི་མང་པོ་ཟ། མངར་ཆ་མང་པོ་ཟ་ན་མཐའ་མཚམས་བརྒལ་གྱི་རེད་ད། མཐའ་མཚམས་བརྒལ་ན་ཡང་ཨ་ནི་དཀའ་ངལ་བཟོ་གི་རེད་པ། རེད་པ། བྱས་ཙང་ཁོ་རང་ཚད་ཅིག་ཡོད་རེད་པ། ཚད་དེ་ནས་བརྒལ་འགྲོ་ས་རེད། ཁྲག་ནང་ཞག་རྩི་ཅུང་ཡོད་ན་ག་རེ་བྱེད་དགོས་རེད། ཨེམ་ཆི་ལགས་ཟེར་ཨ། པོ་ཏ་ལ་ཨོལ་ཌེན། པོ་ཏ་ལ་ཨོལ་ཌེན་རེད་པས། པོ་ཏ་ལ་ཨོལ་ཌེན་གྱི་ཁྲག་ནང་ཞག་རྩི་ཡོད་པ་ཡིན་ན། ཁྲག་ཤ་ཁོ་ལེ་སི་ཊོལ་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད། དང་པོ་དེ་ཟོག་ཤ་ཞེ་དྲག་མཆོད་རྒྱུ་ཡོད་མ་རེད། རེཌ་མིཊ་ཟེར་གྱི་འདུག་པ། རེཌ་མིཊ། ཟོག་ཤ། ཤ་དམར་པོ། ཤ་དམར་པོ་མ་བཙོས་རྒྱུ་ཟེར་གྱི་ཡོད་མ་རེད། ད་ང་ཚོ་བོད་ལ་ཡིན་ན་ཤ་དམར་པོ་ལབ་ན་མ་བཙོས་ནས་ཟ་ཡ་ཅིག་ཡོད་རེད་པ། རྗེན་པ་དེ་ལ་ཤ་དམར་པོ་ཟེར་གྱི་རེད་པ། ད་དེ་འདྲ་སྤྱིར་བཏང་འཛམ་བུ་གླིང་སྤྱིར་བཏང་བཤད་སྟངས་རེཌ་མིཊ་ཟེར་ལབ་ཡོང་དུས་ཟོག་ཤ། ཚགས་ཤ་ཡིན་ན་རེད། གླང་ཤ་ཡིན་ན་རེད། བ་ཕྱུགས་ཤ་ཡིན་ན་རེད། མ་ཧེ་ཤ་ཡིན་ན་རེད། དེ་ཚོ་ཚང་མ་རེད་པ། སེམས་ཅན་ཆེན་པོ་གི་ཤ་དམར་པོ་ཞིག་འདུག་པ་དེ། ད་བྱ་ཤ་དང་ཉ་ཤ་གཉིས་དེ་ཤ་དམར་པོ་མ་རེད་འདུག་པ། དཀར་པོ་རེད་འདུག་པ། བྱས་ཙང་ཤ་དཀར་པོ་དམར་པོ་ཞིག་འདུག་ཟེར་དབྱེ་བ་ཕྱེ་གི་ཡོད་རེད། བྱས་ཙང་དང་པོ་དེ་ང་རང་ཚོ་ཟོག་ཤ་དེ་ཚིལ་ལུ་མང་པོ་ཡོད་པ། ཤ་དམར་པོ་ཡོད་པ་དེ་ཚོ་རྦད་དེ་ཉུང་རུ་བཏང་དགོས་རེད། ཁོ་ལེ་སི་ཊོལ་མང་ཤོས་དེ་དེ་ནས་ཡོང་གི་རེད། དེ་ནས་སྒོ་ང་མཆོད་རྒྱུ་ཡོད་མ་རེད། སྒོ་ངའི་ནང་གི་སིལ་རིལ་དེ་ལ་ཡ་ད་ཁོ་ལེ་སི་ཊོལ་ཞེ་པོ་ཅིག་ཡོད་རེད། སྒོ་ངའི་སིལ་རིལ་དེ་རེད། ད་དཀར་པོ་དེ་མ་རེད། དེ་ཡིན་གཅིག་མིན་གཅིག་ཉུང་རུ་བཏང་ཡ་བྱས། ཨ་ནི་ཁྱེད་རང་ཕིཤ་ཨོ་ཡིལ་དེ་མཆོད་ཀྱི་ཡིན་ན་དཔེ་ཡག་པོ་རེད། ཨ་ནི་བོད་སྨན་གྱི་ནང་ནས་ད་ང་ཚོ་ཙན་དན་18་ཟེར་ཡ་དང་སྐྱུ་རུ་25་ཟེར་ཡ་དེ་འདྲ་དང་ཁྲག་སླ་པོ་བཟོ་ཡ་དང་གཙང་མ་བཟོ་ཡ་དང་ཁྲག་ཤ་སྨན། ཨ་ནི་མཁྲིས་པའི་སྨན། འོ་དེ་ཚོ་སྤྲད་བྱས་མཆོད་ཀྱི་ཡིན་ན་ཡག་པོ་ཡོད་རེད། འདུག་མཆོད། ཨ་ནི་ཞག་རྩི་དང་སྣུམ་རྩི་གི་རིགས་དེ་ག་དུས་ཡིན་ནའི་ཉུང་ཉུང་གནང་དགོས། ད་སྣུམ་གྱི་ནང་ནས་ཡག་ཤོས་གཅིག་ཨོ་ལིབ་ཨོ་ཡིལ་དེ་ཚོ་ཡག་པོ་ཡོད་རེད། དེ་ཚོ་གི་ཁྲག་ཤ་ལ་ཞེ་དྲག་གནོད་ཀྱི་མ་རེད། ཉ་སྣུམ་གྱི་རིགས་དེ་ཚོ་ཡག་པོ་ཡོད་རེད། ཉ་ཤའི་གི་རིགས་དེ་ཚོ་ཚང་མ་ཡག་པོ་ཡོད་རེད། ཚལ་དང་ཤིང་ཏོག་ལ་སོགས་པ་བྱས། ཨ་ནི་ཞག་རྩི་དང་སྣུམ་རྩི་གི་རིགས་དེ་ཉུང་རུ་བཏང་། སྲོག་ཆགས་ལས་བྱུང་བ། སེམས་ཅན་ལས་བྱུང་བའི་ཞག་རྩི་ཅིག་ཡོད་རེད་པ། འོ་དེ་ཚོ་ཁོ་ལེ་སི་ཊོལ་གནོད་ཡོང་གི་རེད། དཔེར་ན་ཆ་བཞག་ན་སྒོ་ང། སྒོ་ངའི་སེར་པོ་སིལ་རིལ། འོ་དེ་ཚོ་ང་ཚོ་བོད་པའི་ཨ་ཡོད་ནང་གི་ད་ཡོད་སྒོ་ངའི་ནང་གི་སིལ་རིལ་ཟེར་གཅིག་རེད་པ། ཁོ་ལེ་སི་ཊོལ་སླེབས་ཡ་ཡོད་ན་མེད་ན་གཅིག་རེད་དེ། མཁྱེན་སོང་ཨ། འོ་དེ་འདྲ་ཞིག་ཐུགས་ལ་བཞག་རོགས་གནང་། གཞང་འབྲུམ་ལ་ཁ་ལག་ག་རེ་ཕན་གྱི་རེད་གསུངས་ལ། གཞང་འབྲུམ་ལ་ཡ་དང་པོ་ཀོན་སི་ཊི་པེ་ཤན་ཆགས་ཡ། བློ་བཟང་པོ་ཏ་ལར་ཞུ་ཡ་ལ། གཞང་འབྲུམ་ལ་ཡ་དང་པོ་ཆབ་ཆེན་འགག་ཡག་གི་ཁ་ལག་རིགས་དེ་ཁྱོན་ནས་མཆོད་རྒྱུ་ཡོད་མ་རེད་ད། ཆབ་ཆེན་འགགས་སུ་འདུག་ན། བཙོག་པ་འགགས་སུ་འདུག་ན་བཙོག་པ་མཁྲེགས་པོ་ཆགས་ཏེ་ཀོན་སི་ཊི་པེ་ཤན་ཟེར་གྱི་འདུག་པ། འོ་དེ་རྒྱ་གར་གྱི་ཀ་པ་ཙ་ཟེར་གྱི་འདུག་པ། འདི་ཆགས་སུ་འདུག་ན། ཨ་ནི་གཞང་འབྲུམ་གྱི་དགྲ་རེད། ང་ཚོ་བཙོག་པ་ཐོན་ས་མེད་ཀྱི་ལ་ཡ་རྨ་ཆགས་བསྡད་ཡོད་རེད། འབྲུམ་པ་ཆགས་བསྡད་ཡོད་རེད། དེ་སྒང་ལ་བཙོག་པ་མཁྲེགས་པོ་བྱས་བཙོག་པ་འགགས་སུ་འདུག་ན་ཨ་ནི་ཁོས་རྦད་ད་ཁྲག་ཐོན་ཡ་ལ་སོགས་པ་དེ་འདྲའི་གི་དཀའ་ངལ་ཆགས་ཡོང་གི་རེད་པ། དེ་རེད། གཉིས་པ་དེ་མངར་ཆའི་གི་རིགས་དེ་འཛེམ་དགོས་རེད། ང་ཚོ་གཞང་འབྲུམ་དེ་ག་དུས་ཡིན་ནའི་གྲང་གཞི་དང་མཁྲིས་པའི་འབྲེལ་བ་ཡོད་པ་ཤེས་ཀྱི་རེད། བོད་སྨན་གྱི་དེ་འབྲེལ་བ་ཡོད་རེད། སྔ་མོ་ང་བསམ་གྱི་ཡོད། ད་པ་ཡིལ་ཟེར་ཡ་དེ་ཧེ་མོ་རོའིཌ་ཟེར་ཡ་དེ་ད་ཨ་ནི་སི་ཊྲག་ཅར་ཌེ་མེཇ་ཟེར་གྱི་རེད་པ། ཨིན་ཇི་ནང་ལ་ཡིན་ན་གཞང་གི་ནང་ལ་བཙོག་པ་བཏང་སའི་གི་ནང་ལ་ཡ། བཙོག་པ་སྐམ་པོར་ཆགས་པ་ལ་སོགས་པ་རེད། ཡང་ན་གཉན་ཁ་ལ་སོགས་པ་བརྒྱབ་བྱས་དེའི་ནང་གི་རྩ་དེ་ལ་ཡ། གཉན་ཁ་བྱས་བྱས་རྩ་དེ་ཡང་ན་བཅད་པ་དང་གཏུབ་པ་བྱས་བྱས་ཁྲག་ཐོན་ཡ་དང་། ཡང་ན་རྩ་དེ་ཕྱི་ལ་མར་ལུག་ཡོང་བ་དང་དེ་རེད། དེ་གྲང་གཞི་དང་འབྲེལ་བ་མི་འདུག་བསམ་གྱི་ཡོད་དེ། ཕྱིས་སུ་དངོས་གནས་ཀྱི་ཉམས་མྱོང་གི་ནང་ལ་ཡ་གྲང་གཞི་ཤུགས་ཆེན་པོ་ཡོད་ན་གཞང་ལ་དཀའ་ངལ་ཁྲག་ལ་ཕྲན་བུ། གཞང་ཟེར་ན་བཙོག་པ་བཏང་ས་དེ་རེད་ད། རེད་པ། དེ་དཀའ་ངལ་ཁྲག་ལ་ཕྲན་བུ་བྱས་སོང་ན་དྲག་ཐུབ་ཀྱི་མི་འདུག་བ། རྨ་དེ་དྲག་ཐུབ་ཀྱི་མི་འདུག་བ། ཨ་ནི་མངར་མོ་དང་དེ་འདྲ་ཟ་སོང་ན་ལམ་སང་སྡུག་འགྲོ་ད། གང་ཡིན་ཟེར་ན་མངར་མོ་ཟས་ཡོང་དུས་ཁོག་པའི་གི་ནང་སྲིན་དེ་ཚོ་ཚང་མ་སྡུག་ག་ཡོད་རེད། སྲིན། རེད་པ། གཞང་སྲིན། པགས་སྲིན་ཟེར་ནས་མང་པོ་ཡོད་རེད་པ། འབུ་སྲིན། ཨ་ནི་ཁ་ནང་ལ་སྲིན་ཡོད་རེད། གཟུགས་པོ་ལ་སྲིན་ཡོད་རེད། གཟུགས་པོ་ལ་ཡ་ད་དེ་ཟེར་གྱི་རེད་པ། བེག་ཊི་རི་ཡ་ཟེར་གྱི་རེད་པ། བེག་ཊི་རི་ཡ་དེ་ཚོ་ཚང་མ་ཡང་ཁོ་དྭངས་ཆགས་ཡ་དང་། ལྷག་པར་དུ་མངར་མོ་གི་རིགས་དེ་རྨ་ལ་སོགས་པ་དྲག་ཡ་དཀའ་ལས་ཁག་པོ་བྱས་ཡིན་དུས་མངར་ཆའི་གི་རིགས་དེ་ཚོ་ཚང་མ་ཉུང་རུ་བཏང་དགོས་རེད། བཙོག་པ་སྐམ་པོ་མ་ཆགས་པ་བྱེད་དགོས་རེད། བཙོག་པ་སྐམ་པོ་མ་ཆགས་པ་བྱེད་ཡ་ལ་ཐབས་ཤེས་མང་པོ་ཡོད་རེད་པ། ཆུ་མང་པོ་བཏུང་ཡག་བཟོ་འདྲ་དེ་འདྲ་རེད། གལ་སྲིད་བཙོག་པ་སྐམ་པོ་ཆགས་ན་བོད་སྨན་དེ་འདྲ་ཡོད་རེད། དཔེར་ན་འགག་སེལ་རྒྱས་པ་ཟེར་ཡ་དང་ཞི་འཇོམས་ཟེར་ཡ་དང་ཞི་རུ་ཟེར་ཡ་དང་དེ་འདྲའི་གི་རིགས་དེ་ཚོ་མཆོད་པ་ཡིན་ན། ཟླ་ཤེལ་37་ཟེར་ཡ་འདྲ་མཆོད་པ་ཡིན་ན་བཙོག་པ་མཁྲེགས་པོ་ཆགས་མ་རེད། དེ་མཉམ་དུ་ཨ་ནི་གཞང་དེ་ལ་ཡ། དེ་ལ་ཡ་ག་རེ་བྱེད་དགོས་ཟེར་ན་ཀོ་ཀོ་ནཊ་ཨོ་ཡིལ་ཚ་པོ་བཟོས། དེ་སྲིན་བལ་དཀྲིས། ཨ་ནི་སྐབས་རེ་སྐབས་རེ་གཞང་དེ་ཆུ་དྲོད་འཇམ་གྱིས་ཏོག་ཙམ་བཀྲུས་ཚར་སོང་ན་ཨ་ནི་ཚ་པོ་དེ་གཏུག་དགོས་རེད། ཀོ་ཀོ་ནཊ་ཨོ་ཡིལ་དེ་གི་སྣུམ་དེ་གིས་གཞང་གི་རྨ་དང་དེ་ཚོ་སྐམ་འགྲོ་ཡ་ལ་དཔེ་མ་སྲིད་པའི་ནུས་པ་ཆེན་པོ་ཡོད་རེད། ཁྲག་འགག་ཡ་ལ་ནུས་པ་ཡོད་རེད། ཨ་ནི་སྡུག་པོ་བྱས་ཁྲག་ཐོན་དེ་འདྲ་བྱས་ན་བོད་སྨན་ཅིག་བསྟེན་ན་ཡག་པོ་ཡོད་རེད། ཁྲག་ཐོན་དེ་འདྲ་བྱས་ན་ཁྲག་གཅོད་གུར་རྒྱས་ལ་སོགས་པ་ཡོད་རེད། ཉི་དཀྱིལ་དང་ཁྱུང་ལྔ་ལ་སོགས་པ་ཡོད་རེད། ད་ག་ནང་བཞིན་བྱི་ཏང་དུམ་པ་ལ་སོགས་པ་ཡོད་རེད། ད་ག་ནང་བཞིན་འཆི་མེད་སྲིན་སེལ་ལ་སོགས་པ་སྨན་དེ་འདྲ་ཡོད་རེད། བོད་སྨན་གྱི་ནང་ལ་དེ་ཚོ་བསྟེན་པ་ན་ཡག་པོ་ཆགས་འགྲོ་རེད། ཨ་ནི་ས་སྒང་ལ་རྐུབ་བཙུགས་བྱས་རྒྱུན་རིང་པོ་བཞུགས་རྒྱུ་ཡོད་མ་རེད། ས་གྲང་མོའི་སྒང་ལ། མཁྲེགས་པོའི་སྒང་ལ། དཔེར་ན་ཚེམ་བུ་བཟོ་འདྲ་དེ་འདྲ་དང་མོ་ཊ་ཌ་རའི་ཝར་བཟོ་འདྲ་དེ་འདྲ་དང་ཐང་ག་བྲིས་མཁན་བཟོ་འདྲ་དང་དེ་འདྲ་མང་པོ་ཡོང་གི་རེད། ཁོ་རྐུབ་བཙུགས་བསྡད་དགོས་རེད་པ། འོ་དེ་བཞིན་ཨ་ནི་བུ་མོ་ཚོ་སྤུ་གུ་ཆགས་པའི་སྐབས་ཚུལ་ལ་གཞང་འབྲུམ་ཡོང་གི་རེད། སྤུ་གུ་དེ་ཁོག་པའི་ནང་ཡོད་དུས་སྤུ་གུ་ལྗིད་ཁོག་དེ་གི་གཞང་དེ་བཙིར་ཡོང་གི་རེད་པ། གཞང་དེ་ བཞང་ཟེར་ན་རྐུབ་རེད། ད་བཙོག་པ་བཏང་ས་དེ་བཙིར་ཡོང་དུས་དེ་བཙོག་པ་དང་དེ་ཚོ་སྐམ་པོ་ཆགས་འགྲོ་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཡོད་དུས་ཨ་ནི་ཁོ་ནང་ལོགས་ལ་ཡ་structure damage་ཟེར་བ་ཁོ་ནང་ལོགས་ཀྱི་རྩ་དང་དེ་ཚོ་ལ་ཡ་གཉན་ཁ་རྒྱབ་བྱས་དེ་ཡོང་གི་རེད་པ། འོ་དེ་ཆོད་དེ་གནང་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་བྱས། ཨ་ནི་སྡུག་པོ་ཞེ་དྲག་ཡོད་པ་ནི་ཡང་ཕྱི་ལུགས་ཀྱི་གཤག་བཅོས་བྱེད་ཡ་འདྲ་ཡོད་རེད། ཡིན་ནའི་ད་གཤག་བཅོས་དེ་མང་པོ་ཅིག་གིས་རྦད་དེ་ཨིན་ཇི་སྐད་དུ་མ་སོང་permanent solution་ཟེར་གྱི་འདུག་བ། གཏན་དུ་རྦད་དེ་དྲག་འགྲོ་ཡ་དེ་འདྲ་ཏོག་ཙམ་ཁག་པོ་ཡོད་རེད། འོ་དེ་ཡང་ག་ལེ་ག་ལེ་བྱས་པ་ཡིན་ན་ག་ལེ་ག་ལེ་གཞང་གི་རྨ་དེ་སྐམ་འགྲོ་གི་རེད། འོ་དེ་འདྲའི་ཅིག་ཞུ་ཡ་བྱས། འབྲས་དམར་སོ་ཤ་ཚོགས་སྐམ་གཅིན་སྙི་ཟ་ཁུ་ལ་ས། འབྲས་དམར་མོ་ཟེར་ན། ཨོ་འབྲས་དམར་པོ་brown rice། Brown rice་ཞེ་དྲག་ཡག་ག་ཡོད་རེད། Brown rice་དང་boiled rice་ཟེར་ཡ་དེ་ཚོ་ཚང་མ་མངར་ཆ་ཞེ་དྲག་ཉུང་བ་ཡོད་རེད། ད་འབྲས་དེ་ག་རེ་ཟེར་ན་ཧྲོབ་ཧྲོབ་ག་ཚོད་ཡིན་ནའི་གི་མངར་ཆ་ཉུང་བ་ཡོད་པ་དེ་མཁྱེན་དགོས་རེད། དཔེར་ན་སུ་ཤི་གི་འབྲས་དེ་ཚོ་འཇག་འཇག་འདུག་བ། འཇག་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 དེ་ལ་starchy་ལབ་འདུག་བ། ཨིན་ཇི་ནང་དེ་ནང་ལ་ཚི་མང་པོ་ཡོད་ཡ་དེ་མངར་ཆ་མང་པོ་ཡོད་ཙང་ཚི་ཡོད་རེད། རྫས་ཧྲ་པོ་ཧྲ་པོ་ཞིག་འདུག་བ། དཔེར་ན་འབྲས་brown rice་ཟེར་ཡ་དེ་རྦད་དེ་ཧྲ་པོ་ཧྲ་པོ་འདུག་བ། ཟ་དུས་ཞིམ་པོ་ད་མི་འདུག་བ། ང་ཚོ་རྦད་དེ་ཧྲ་པོ་ཧྲ་པོ་བྱས་ནས་བྱས་ཙང་མངར་ཆ་མེད་ཙང་ཧྲ་པོ་ཧྲ་པོ་ཆགས་ཡོད་རེད། ད་ག་ནང་བཞིན་jasmine rice་དང་basmati་ཟེར་གྱི་འདུག་བ། དེ་གཉིས་བྱས་པ་ཡིན་ན་basmati་དེ་ཡང་jasmine rice་ལ་ཞེ་དྲག་ཡག་ག་ཡོད་རེད། སྤྱིར་བཏང་basmati་ལ་ཡོད་རེད། མངར་ཆ་འབྲས་ཡིན་པའི་ཞུ་གི་ཡོད་རེད། ཡིན་ན་ཡང་ཉུང་བ་ཉུང་བ་ཡོད་རེད། མཁྱེན་སོང་ང་། འོ་དེ་ད་སུ་ཤི་གི་འབྲས་དེ་ཚོ་ཟིན་པ་ཡིན་ན་ཞེ་དྲག་གི་འདི་རེད་བ། མངར་ཆ་ཤུགས་ཆེན་པོ་རེད་བ། ཁོ་འཇག་འཇག་རེད་བ་རྦད་དེ། དེ་གཅིག་བྱས། ད་དེ་ནི་མ་རྣམ་པ་ཚོས་ཐུགས་རྗེ་ཆེ། པ་སངས་དོན་གྲུབ་ལགས། ལགས་ལགས་སོ། པ་སངས་དོན་གྲུབ་ལགས། དེ་ནི་ད་ཕལ་ཆེར་དྲི་བ་ཡོད་ས་མ་རེད། དྲི་བ་མེད་པ་ཡིན་ན་ད་ང་གུང་སེང་བསྡད་བསྡད་ཡ་ཡིན་ས་རེད། ལགས་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ད་དེ་འདྲ་ངས་དེ་ནི་མ་ཞུས་པ་དེ་གའི་ཐུགས་ལ་བཞག་ཡ་བྱས། ཨོ་ད་ལྟ་དེ་པ་སངས་དོན་གྲུབ་ལགས་ད་ལྟ་limited་ཟེར་ཡ་ཞིག་འདུག་ལི་མི་ཊེཌ་དེ་ཁ་ལག་sugar limited། ཁྱེད་རང་ཁ་ལག་ནང་ལ་sugar་མངར་ཆ་སླེབས་ཡ་དེ་ལི་མི་ཊི་བྱེད་དགོས་རེད་ཟེར་གྱི་ཡོད་རེད། ད་དེ་ཟེར་གྱི་ཡོད་རེད་མ་གཏོགས་ཁྱེད་རང་ཁྲག་ནང་ལ་མངར་ཆ་ལི་མི་ཊེཌ་རེད་ཤག་ཟེར་གྱི་ཡོད་མ། ཁྲག་ནང་མངར་ཆ་ལི་མི་ཊེཌ་ཡིན་ན་ཁྱེད་རང་ཁ་ལག་དེ་བྱེད་དགོས་ཡ་མི་འདུག་བ། རྒྱུ་མཚན་མི་འདུག་བ། རེད་བ། ལོ་ཤུ་གར་ཟེར་ཡ་དེ་འདྲ་ཡོད་རེད་དེ། ཁྱེད་ལོ་ཤུ་གར་མ་རེད་འདུག་བ། གང་ཟེར་ན་ཌའེ་ཊི་དེ་ལ་འདུག་བ། ལོ་ཤུ་གར་ཡིན་ན་ཌའེ་ཊི་དེ་ན་སྡུག་འགྲོ་གི་རེད། ལོ་ཤུ་གར་ཟེར་ན་འདི་རེད་ཤག་ད་ངས་གང་ལ་ཡ་གཅིག་ཐུག་གི་ལྟ་གི་ཡིན་ད། ཡ་བཀའ་དྲིན་ཆེ། པ་སངས་དོན་གྲུབ་ལགས། ཨོ་ཁེ། ཤུ་གར་དེ་ཨོ་ཁེ། 6 point། ཨོ་ཁེ། པར་སེན་ཊེཇ་6་རེད་བྱས་བཞག་འདུག་བ། འོ་འདི་A1C་ཟེར་ཡ་ཟེར་གྱི་རེད། ཤུ་གར་བརྟག་དཔྱད་བྱེད་དུས་ཙམ་པ་དེ་འདྲ་འདི་ཨང་གྲངས་འདི་A1C་ཟེར་ཡ་དེ་རེད། སྔ་མོ་ཡིན་ན་A1C་དེ་ལྟ་གི་ཡོད་མ་རེད། སྔ་མོ་ཡིན་ན་ཤུ་གར་ཁོ་རང་ཁྲག་ནང་ལ་ཅི་ནི་ག་ཚོད་འདུག་ལྟ་ཡ་ལྟ་དགོས་རེད་བ། ད་ཕྱིས་སུ་ཚན་རིག་གི་ལག་རྩལ་མཐོ་རུ་ཕྱིན་རྗེས་A1C་ཟེར་ཡ་དེ། ཧེ་མོ་གོ་ལོ་བིན་སྒང་ལ་ཡ་ཁྲག་རིལ་དམར་པོ་གི་སྒང་ལ་ཡ་ཤུ་གར་དེ་ག་ཚོད་བསྡད་ཀྱི་འདུག་ལྟ་ཡ་དེ། དེ་ཡང་ཟླ་བ་གསུམ་གསུམ་ནང་ལ་བརྟག་དཔྱད་བྱེད་ཀྱི་རེད། ང་ཚོའི་གཟུགས་པོ་སྒང་ལ་ཡོད་པའི་ཟུངས་ཁྲག་དམར་པོ་དེ་ཟླ་བ་གསུམ་གསུམ་གྱི་ནང་ལ་མ་གཏོགས་བསྡད་ཀྱི་མེད། ཟུངས་ཁྲག་དམར་པོ་དེ་ཚེ་ཚད་ཅིག་ཡོད་རེད་བ། ཚེ་ཚད། དཔེར་ན་མི་ལ་ཡིན་ན་སྤྱིར་བཏང་འགྲོ་སྟངས་ལ་ཡ་ཚེ་ལོ་100་པ་ཟེར་ག་ཅིག་རེད་བ། ང་ཚོ་དེ་འདྲ་ཚེ་ལོ་100་པ་རེད་བ། ཚེ་ལོ་100་པ་ཟེར་དུས་མིའི་ཚེ་ཚད་དེ་ལོ་100་ཡིན་ཟེར་ག་ཅིག་རེད་བ། ད་མི་ཁ་ཤས་ལོ་100་མ་ཟིན་གོང་ནས་གྲོངས་འགྲོ། མི་ཁ་ཤས་ལོ་100་ཟིན་ནས་བསྡད་བསྡད་ཀྱི་རེད་བ། ཡིན་ནའི་ད་རོབ་ཚོད་བྱས་པ་ཡིན་ན་ལོ་100་ཟེར་གྱི་རེད་བ། དེ་ནང་བཞིན་ཁྲག་རིལ་དམར་པོ་གི་སྒང་ལ་ཡོད་པའི་གི་འབྱར་བསྡད་པའི་གི་ཤུ་གར་ཟེར་ནས་མངར་ཆའི་གི་རིགས་དེ་A1C་ཟེར་ཡ་འདི་ཟླ་བ་གསུམ་གྱི་ཚེ་ཚད་ཡིན། ཟླ་བ་གསུམ་གྱི་ནང་ཁྲག་རིལ་དམར་མོ་དེ་གསར་པ་བརྗེ་པོ་རྒྱབ་འགྲོ་གི་ཡོད། རྙིང་པ་དེ་ཤི་གསར་པ་བརྗེ་པོ་རྒྱབ་འགྲོ་གི་ཡོད་ཟེར་གྱི་ཡོད་རེད་ད། བྱས་དུས་དེ་ང་ཚོའི་ཁྲག་རིལ་དམར་མོ་སྒང་ལ་འབྱར་བའི་གི་མངར་ཆའི་གི་ཚད་འདི་བལྟས་ཡོང་དུས་ཙམ་པ་འདི་བརྒྱ་ཆ་6་ཙམ་ལབ་ཡོང་འདུག་བ། བརྒྱ་ཆ་6་ཙམ་ལབ་ཡོང་དུས་ཕྲན་བུ་ཅིག་སླེབས་བསྡད་ཡོད་རེད། མཁྱེན་སོང་ང་། ཁོ་ཚོས་མང་ཆེ་ཆེ་བོར་ཌར་ལ་ཡིན་དུས་ལྔ་དང་དེའི་གཡས་གཡོན་ལ་བརྩི་ཡོང་གི་རེད། ལྔའི་གཡས་གཡོན་དུ་བརྩི་ཡོང་གི་རེད། བྱས་དུས་ཙམ་པ་6་ལ་ཡིན་དུས་ཙམ་པ་ཕྲན་བུ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ཁྱེད་རང་འདི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ད་ལུས་རྩལ་མང་པོ་རྩེ། མངར་མོའི་རིགས་ཚོ་སྤང་། འབྲས་སྤང་། གྲོ་ཞིབ་སྤང་། གལ་སྲིད་ད་ག་རེ་ཟ་དགོས་རེད་ཟེར་གི་རེད་བ། རྩམ་པ་ཡག་པོ་ཡོད་རེད། ཨ་ཊ་ཡག་པོ་ཡོད་རེད། མཁྱེན་སོང་ང་། ཚལ་གྱི་རིགས་ཚང་མ་ཡག་པོ་ཡོད་རེད། ཤིང་ཏོག་འདི་མངར་མོའི་རིགས་དེ་མཆོད་རྒྱུ་ཡོད་མ་རེད། ཏོག་ཙམ་སླེབས་ཀྱི་རེད་མངར་ཆ། དེ་ནས་ཤ་རིགས་འདི་གས་གནོད་ཀྱི་མ་རེད། ཁྱེད་རང་ལ་ཤའི་རིགས་འདི་ཞེ་དྲག་ཞེ་དྲག་ཅིག་གནོད་ཀྱི་མ་རེད། དེ་ནས་ང་ཚོ་དཱལ་དང་སྲན་མའི་གི་རིགས་དེ་ཚོ་ཡག་པོ་ཡོད་རེད། དེ་བྱས་ཨ་ནི་ཚལ་སྔོན་པོ་གི་རིགས་བྱས། ཨ་ནི་ལུས་རྩལ། ལུས་རྩལ་རྩེ་ཡ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། འོ་དེ་བྱས། འོ་ཐུགས་སུ་གནང་བཞག་ད་རེད་བ། བློ་བཟང་དོན་གྲུབ་ལགས་དེ་བྱས། ལགས་ལགས་སོ། ད་ང་ཚོ་དེ་ནས་མ་ཕལ་ཆེར་ཕལ་ཆེར་ཕལ་ཆེར་ད་ག་རང་ཡིན། དེ་ནས་རྣམ་པ་ཚོ་ཚང་མ་དེ་ཕན་ཐོགས་ཕྲ་ལ་ཕྲན་བུ་ཡོད་པ་རེད་བ་ཅིག་ཡིན་ན་ད་རྣམ་པ་ཚོ་ཚང་མ་ཤེར་གནང་བཞག་རོགས་གནང་། ཤེར་བྱས་བྱས་ཡང་ང་འདི་རྣམ་པ་ཚོས་གོ་ལོག་པ་མེད་པ་བྱས། སྤྱིར་བཏང་ང་ལ་ཡང་ཡུ་ཊུབ་བཟོས་ཟེར་མཁན་མང་པོ་འདུག་ཨེམ་ཆི་ལགས་ཁྱེད་རང་ཚོ་ཡུ་ཊུབ་བཟོས་དང་པེ་ཤག་རག་ཡོད་ཟེར། ངའི་ཡུ་ཊུབ་ཅིག་ཡོད་རེད། ཡུ་ཊུབ་དེ་ལ་པེ་ཤག་རག་ཡག་འགོ་བཙུགས་ཚར་རེད་སྔོན་མ་ནས་རེད་བ། མོ་ནི་ཊ་རའི་ཛི་ལབ་ཀྱི་འདུག་བ། མོ་ནི་ཊ་རའི་ཛི་ང་བོད་ལ་འགྲོ་ཡག་གི་དེ་གཅིག་བརྒྱབ་དུས་ལམ་སང་ཆགས་སོང་། ངས་དེ་ལ་མང་པོ་ཞེ་པོ་ཅིག་བལྟས་འདུག་བ། ད་དེ་ངས་འདི་གའི་ཚང་མ་ཡུ་ཊུབ་ནང་དེ་ཕར་འཐེན་བཞག་ནས་འགྲིག་གི་ཡོད་རེད་དེ། ངས་དེ་ནང་དེ་བྱས་བྱས་སྐད་ཆ་ར་བ་བཤད་བྱས་པེ་ཤག་རག་ཡག་གི་བསམ་བློ་གས་བཏང་གི་མེད། བསམ་བློ་གས་བཏང་གི་མེད། ང་ཚོའི་ལུང་པ་དེ་སྤྱིར་བཏང་མི་ཚང་མ་པེ་ཤག་ཟེར་དུས་དཔེ་ནམ་ཉིན་མཚན་མེད་པེ་ཤག་ཆེད་དུ་རྒྱུག་འགྲོ་ཡ་ས་ཆ་ཅིག་རེད་དེ། ངས་དེ་ཞེ་དྲག་བསམ་བློ་བཏང་གི་མེད། དེ་ལྟ་ངས་ཕེ་སི་བུག་དེ་ནང་ལ་ལབ་བཞག་པ་ཡིན་ན་མི་མང་པོ་ཅིག་ལ་ཁྱབ་ནས་མར་གོ་འགྲོ་བ་ཡིན་ན། ཨ་ནི་ང་རའི་བོད་པ་ལ་ཡ་ཞབས་འདེགས་དང་། བོད་མི་རིགས་ལ་ཞབས་འདེགས། བོད་པའི་ཆོས་དང་རིག་གཞུང་ལ་ཞབས་འདེགས། བོད་རིགས་སྤུན་ཟླ་ལ་ཡ་ཞབས་འདེགས་ཅིག་ཡིན་བསམ་པའི་ཐོག་ནས་ཞུ་གི་ཡོད། ཡང་འདི་པེ་ཤག་གི་ངོ་བོ་ལ་ཕར་འགྲོ་བཞག་པ་ཡིན་ན་ཨ་ནི་ཡང་ཀུན་སློང་འདི་ཏོག་ཙམ་ཅིག་འགྱུར་འགྲོ་ཡ་ཉེན་ཁ་ཡོད་རེད་པ། དེ་ནས་ཡང་ངས་ཤུགས་ཆེ་རྒྱག་ག་ཅིག་རེད་པ། དེ་ནང་ལ་ཏོག་ཙམ་ཏོག་ཙམ་ཨར་རྒྱག་དགོས་འདུག་ནས་རྒྱབ། དེང་སང་ཡུ་ཊུབ་པར་ནང་ལ་ཁ་ཤས་འདུག་པ། དེ་ཐམ་ནེལ་ཟེར་དེ་གང་དེ་ད་རེས་པའི་ཧོཊ་ནིའུ་སི་ཡོད། གུཌ་ནིའུ་སི་ཡོད། ཡང་ན་མེད་ན་མཱསི་ཝ་ཆི། ད་གཅིག་བྱས་ཤག་ཁ་ཤས་ཀྱིས་སྐྱག་རྫུན་བཤད་བྱས་ང་དང་བཟའ་ཚང་གཉིས་ཁ་བྲལ་སོང་། འཁྲུག་པ་ཤོར་སོང་། རྒྱག་རེས་ཤོར་སོང་། ང་གཉིས་ཁ་ཁ་བྱས་པ་ཡིན་ཟེར་ཡིན་ལབ། ད་རིང་ད་མི་ཚང་མ་སྤྱི་ཚོགས་ནང་ད་ཁོང་ཚོ་ཡུ་ཊུབ་པར་ཅིག་ཅིག་ད་སྐྱེ་དམན་ཁ་ཁ་བྱས་འདུག་ད་དེ་ག་ཧར་ཀྱང་སང་ཉིན་གནངས་ཉིན་ད་རྩེད་མོ་རྩེ་ཡིན། ཁ་ཁ་བྱས་མེད། ཁོང་ཁྲོ་ཟ་ནས་ད་ཁོ་མ་བིན་བཤད་ཀྱི་འདུག་ཟེར། འོ་ད་དེ་ཚོ་སྐབས་རེ་སྐབས་རེ་ངས་གང་ཟེར་ན་མི་ལྟ་ཡག་ཆེད་དུ་ད་དེ་བཟོས་བཞག་པ་རེད་པ། ཨེག་སའིཊ་མེན་ཊི་ཟེར་གྱི་འདུག་ཨ། ཨིན་ཇི་ནང་ལ་ཡིན་ན་ཅིག་ཁ་སོ་རེད། ཅིག་ཁ་ལོ་རེད། ཅིག་ཁ་སོ་རེད་ད། མི་ལ་ཡ། ག་རེ་ཟེར་དགོས་རེད་ད། དབྱིངས་ལ་ཡ་ཟེར་དགོས་རེད། ཨེག་སའིཊ་མེན་ཊི་ལ་ག་རེ་ཟེར་གྱི་རེད་ད། དབྱིངས་ལ་ཡ་ཟེར་ནས་མ་རེད་དེ། ཨེག་སའིཊ་མེན་ཊི་ཟེར་ཡ་དེ་འདི་ཟེར་གྱི་རེད་པ། ང་རང་ཚོ་བོད་སྐད་ལ་ཡ། མི་ལ་ཡ་ཅིག་དངངས་སྐྲག་རེད་པ། ཨོ་དེ་འདྲ་ཅིག་བྱུང་འདུག་ད་ཟེར་ཅིག་ཧང་སང་ཡ་རེད་པ། ཅིག་ད་ཅིག་སོས་སང་ཉིན་གནངས་ཉིན་དེ་འདི་མེད་ཟེར་ལབ་དུས་ཉན་མཁན་ཚང་མ་རླུང་ལངས་ཡ་ཅིག་རེད་པ། ཨོ་དེ་དེ་འདྲ་བྱས་བྱས་ངས་བྱས་ཙང་འདི་བྱེད་ཀྱི་མེད། བྱས་ཙང་ཕེ་སི་བུག་ནང་བཤད་བྱེད་ཀྱི། ཕེ་སི་བུག་ལ་ང་པེ་ཤག་གང་རག་གི་མི་འདུག་རག་པ་བསམ་པའི་རེ་བ་མེད། ངའི་རེ་བ་དེ་ག་རེ་ཟེར་ན། བོད་མི་ཡོད་དོ་ཅོག་ཅིག་གིས་འདི་གོ་བྱས་ཉན་བྱས་མཐའ་མ་མཐའ་མ་དེ་ལ་ཡ་བོད་མིའུ་གདུང་དྲུག་གི་རྒྱུད་པ་དེ་གའི་མཐུན་སྒྲིལ་དམ་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རེད་པ། རང་བཙན་རག་གི་ཡོད་ནའི་རེད། དབུ་མ་རག་གི་ཡོད་ནའི་རེད། ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། རྣམ་པ་ཚོས་རང་བཙན་དང་དབུ་མའི་གི་དོན་དག་ལ་ཞེ་པོ་ཅིག་རྩོད་ཀྱི་འདུག་ཨ། རང་བཙན་དགོས་ཀྱི་ཡོད་ནའི་རྡོག་རྩ་གཅིག་སྒྲིལ་མེད་ན་རང་བཙན་ཡོང་གི་ཁོ་རང་མ་རེད་པ། རེད་པ། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཨ། རྣམ་པ་ཚོས་དགོངས་པ་བཞེས་ཨ། ང་ཚོ་བོད་པ་འདི་གའི་ཚང་མ་རྡོག་རྩ་གཅིག་སྒྲིལ་མེད་ན་རང་བཙན་ཡོང་གི་རེད་པས། དུས་ནམ་ཡང་ཡོང་གི་མ་རེད་ད། ཡོང་གི་ཁོ་རང་མ་རེད་དེ། རེད་པ། དབུ་མ་ཡིན་པ་ཡིན་ནའི་བོད་མི་འདི་གའི་ཚང་མ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ཡོང་གི་རེད་པས། ཡོང་གི་ཁོ་རང་མ་རེད། གང་ཡིན་ཞེས་པ་ན། མཐའ་མའི་ཐག་གཅོད་དེ་བོད་པའི་མངོན་འདོད་ནང་བཞིན་བྱས་ཐག་གཅོད་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་གཅོད་གནང་གི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ད་ལྟ་བོད་ཀྱི་དང་བོད་ཀྱི་ངོ་བོ་མཚོན་པའི་གི་གང་ཟག་སྐྱེས་བུ་ད་རླབས་ཆེ་ཤོས་དེ་ཆགས་བསྡད་ཡོད་དེ། ཁོང་གིས་མཐའ་མའི་བོད་ཀྱི་ཐག་གཅོད་དེ་བོད་དང་བོད་མི་རིགས་ཀྱིས་བྱེད་ཀྱི་རེད། དེ་གསུངས་བཞག་ཡོད་རེད། བོད་མི་རིགས་ཀྱིས་བྱེད་ཀྱི་རེད་ད། ངའི་དོན་དག་མ་རེད་ད། ཨོ། སྐད་ཆ་མང་པོ་བྱུང་ཡོད་རེད། བོད་རྒྱ་འབྲེལ་མོལ་སྐབས་ལ་ཡ། བོད་པའི་སྐད་ཆ་ཟེར་ཡ་འདི་བཤད་ཡ་གང་ཡང་མེད། བོད་གཞུང་ཟེར་ཡ་འདི་ངོས་ལེན་གང་ཡང་མེད། ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་གི་འཁོར་གཡོག་འོག་ལ་ཡ་ཞབས་ཕྱི་ལ་སོགས་པ་དེའི་རིགས་ཁ་ཤས་ཅིག་གིས་ཨ་ནི་བདེན་དོན་ཐག་གཅོད་བྱེད་དགོས་ཡོད་ན་ང་ཚོ་སྐད་ཆ་བཤད་ཀྱི་ཡིན། བོད་གཞུང་ཟེར་ཡ་འདི་ངོས་ལེན་ཁོ་རང་མེད། མང་པོ་བཤད་ཚར། ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ངའི་དེ་མ་རེད་ད། ངའི་དོན་དག་མ་རེད་ད། ང་གཅིག་པོ་གི་གནས་སྟངས་དང་ང་གཅིག་པོ་འདི་བོད་མིའི་དཀའ་རྙོག་བོད་དང་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡག་གི་ཐབས་ལམ་རེད། མཐའ་མའི་ཐག་གཅོད་དེ་བོད་པ་རང་གིས་བྱེད་ཀྱི་རེད་གསུངས་ཡོད་རེད། ག་རེ་ཟེར་བ་རེད་ད་དེ་ནས། མཐའ་མའི་ཐག་གཅོད་དེ་བོད་ཀྱི་བདེན་དོན་འཐབ་རྩོད་ཀྱི་མཐའ་མའི་ཐག་གཅོད་དེ་བོད་པས་བྱེད་ཀྱི་རེད། ལར་ནས་ད་དེ་འདྲ་ང་ཚོ་དམངས་གཙོ་ཆགས་བསྡད་ཡོད་རེད་པ། དམངས་གཙོ་གི་ནང་ལ་ཡ་སུས་བྱེད་ཀྱི་རེད། རྒྱ་ཆེའི་མང་ཚོགས་ཀྱིས་བྱེད་ཀྱི་རེད་པ། རེད་པ། མཐུན་སྒྲིལ་མེད་ན་ཡོང་ཡ་འདུག་གས། མཐུན་སྒྲིལ་དེ་ཕར་གཏོར་བཤིག་ཡག་ཐག་ཆོད་ཅིག་བཏང་། དེ་ནས་རྦད་དེ་དབུ་མ་ཡིན་ཟེར་ལབ་བྱས་རྦད་དར་ཆ་འཁྱེར་བྱས་མདུན་ལ་ཐོན་བྱས་ཞེ་པོ་ཅིག་རང་བཙན་རྩོད་མཁན་ཚང་མའི་མགོ་ལ་ཐོ་བ་གཞུས། རང་བཙན་ཡིན་ཟེར་ལབ་བྱས་དབུ་མ་རྩོད་མཁན་དེ་ག་ཚང་མ་རྒྱལ་བཙོང་བ་རེད་ཟེར་སྡུག་རིང་ཡིན་ཟེར་ལབ། ད་དེ་ད་དེ་ངས་གནད་འགག་ཁྱོན་མཐོང་གི་མི་འདུག་རྒྱུ་མཚན་ཁྱོན་ནས་མཐོང་གི་མི་འདུག་ག་རེ་ཡིན་པ་ཡིན་ནའི་བོད་པའི་ནང་ལ་ཡ། མཐའ་མ་མཐའ་མ་ཅིག་མང་མོས་ཀྱི་འོས་ཤོག་ཅིག་བླུག་དགོས་བྱུང་ནས་བརྒྱ་ཆ་50་ལས་བརྒལ་བ་དེ་ཁྱེད་རང་གི་ཕྱོགས་སུ་ཡོང་དགོས་ཀྱི་ཡོད་རེད་པ། རེད་པ། དེ་བྱེད་དུས་ཙམ་པ། ང་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་རྩ་བ་རེད་ཤག་མ་རྩ་རེད་ཤག་དབུ་མ་དང་རང་བཙན་ཕར་བཞག་ནས་ཉིན་རེ་ཉིན་རེ་འཚོ་བའི་གི་ནང་ལ་ཡ། བོད་པ་ཟེར་ཡ་དེ་འཛམ་བུ་གླིང་འདི་སྒང་ལ་ཡ་མ་སྟོངས་པ་ལ་ཡ་གནས་དགོས་ཡ། བོད་པའི་ཆོས་དང་རིག་གཞུང་གནས་དགོས་ཡ། བོད་པའི་སྐད་ཡིག་གནས་དགོས་ཡ། དེ་གས་ཚང་མ་ཐུག་ས་དེ་བོད་པའི་མཐུན་སྒྲིལ་ལ་ཐུག་གི་འདུག་བ། དེ་མཐུན་སྒྲིལ་དེ་མེད་པ་ཆགས་སོང་ན། ཨ་ནི་ག་རེ་ཆགས་ཀྱི་རེད། རིགས་གཅིག་གིས་རྩ་བ་ཉིད་ནས་ཆོ་མི་འདུག་ད། ད་ཡིན་ན་ཆོ་མི་འདུག་ད། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་སྐབས་དུ་ད་ཆོ་མི་འདུག་སྔས་མ་ངའི་རྩ་བའི་བླ་མ་རེད་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཡོད་རེད། ད་ཆོ་མི་འདུག་ད་བོད་པ་དེ་གས་ནང་འཁྲུག་རྐྱང་ནང་འཁྲུག་རྐྱང་རྐྱང་རྒྱབ་བསྡད་པ་ལས། ཨོ་ཡ། རྩྭ་ཁ་བཟང་ས་ཆུ་ཁ་བཟང་ས་ལ་འགྲོ་ན་དགའ་ས་རེད་ཟེར་གི་རེད། རིགས་གཅིག་གིས་ཕར་ལོག་འགྲོ་གི་རེད། རིགས་གཅིག་གིས་ཕྱི་རྒྱལ་ལ་བསྡད་བྱས་ཕྱི་རྒྱལ་གྱི་ལྟོ་གོས་སྐྱེལ། པེ་ཤག་བཟོས། ཕྱི་རྒྱལ་གྱི་མི་སེར་བཟོས། འགྲོ་གི་རེད། བོད་པ་བྱས་ནས་ཤ་ཚ་བྱས་ནས་ཞེན་ཁོག་བྱས་བྱས་སྔོན་དུ་བསྡད་མཁན་དེ་ཧ་ལམ་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། དུས་ཚོད་དེ་འདྲ་ཞིག་ཤར་གྱི་རེད་ད། དེ་ཤར་གྱི་ཡོད་པས་ང་ཚོས་དེ་འདྲ་ནས་ཚོད་དཔག་བྱེད་ཐུབ་པ་དགོས་ཀྱི་ཡོད་རེད། བོད་པ་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འཆམ་པོ་མཐུན་པོ་སྐྱིད་སྡུག་མཉམ་མྱོང་ག་རེ་ཡིན་པ་ཡིན་ནའི་སྐྱིད་སྡུག་མཉམ་མྱོང་བྱེད་འགྲོ་གི་ཡིན་ཟེར་ཡ་ཞིག་བསྡད་པ་ཡིན་ན། གནས་སྟངས་ག་འདྲ་ཅིག་སླེབས་པ་ཡིན་ནའི། སྔས་མ་59ལོ་ལ་ཡང་ང་ཚོ་ཆ་ཚང་ཤོར་བྱས་ལོག་ཡིན་པ་ཡིན་ན་རྒྱ་གར་གྱི་ནང་ལ་ཡ་འཆམ་པོ་མཐུན་པོ་བྱས་ནས་ད་ཁྲ་ལ་ཕྲན་བུ་ཏོག་ཙམ་མ་འགྲིག་པ་དེ་འདྲ་བྱུང་ཡོད་རེད་དེ། དེ་འདྲ་བར་དུ་ང་ཚོ་གནས་བསྡད་ཡོད་རེད་བ། བྱས་ཙང་གནད་འགག་མང་པོ་ཞེ་པོ་ཅིག་རྣམ་པ་ཚོས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། འདི་དགོངས་པ་མ་བཞེས་པ་ཡིན་ན། དེ་འདྲའི་གི་གནས་སྟངས་དེ་བཟོ་འདྲ་བྱས་ནས་གཡས་གཡོན་དང་དེ་བྱས་བྱས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ནུས་པ་གོང་བུའི་ནུས་པ། མཐུན་སྒྲིལ་ནི་སྟོབས་ཤུགས་ཀྱི་རྩ་བ་ཡིན། ང་ཚོ་ཚང་མས་ཟེར་གྱི་ཡོད་རེད་བ། མཐུན་སྒྲིལ་ནི་སྟོབས་ཤུགས་ཀྱི་རྩ་བ་ཡིན། ག་རེ་ཟེར་གྱི་ཡོད་རེད་ད། མཐུན་སྒྲིལ་ནི་སྟོབས་ཤུགས་ཀྱི་རྩ་བ་ཡིན། སྟོབས་ཤུགས་ཡོད་པ་དེ་ཕར་མེད་པ་བཟོས། ཨ་ནི་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ངས་བྱེད་ཀྱི་ཡིན་ཁོས་བྱེད་ཀྱི་མ་རེད་ངས་བྱེད་ཀྱི་ཡིན་ཟེར་ནས་དེ་སྐྱག་རྫུན་རེད། སྟོབས་ཤུགས་དེ་མཐུན་སྒྲིལ་དེ་སྟོབས་ཤུགས་རེད། མཐུན་སྒྲིལ་ཡོད་ན་ལས་ཀ་ག་འདྲ་བྱས་པ་ཡིན་ན་རང་བཞིན་གྱིས་འགྲུབ་འགྲོ་གི་རེད། མཐུན་སྒྲིལ་མེད་པ་ཡིན་ན་ལས་ཀ་ག་འདྲ་བྱས་ནས་ཁག་པོ་ཡོད་རེད་ད། བར་སྐབས་ཅིག་ལ་བོད་པའི་སྤྱི་ཚོགས་ནང་ལ་ག་རེ་བྱས་ནས་མ་བྱུང་ཡ་དུས་ཚོད་ཅིག་སླེབས་སོང་བ་རེད་བ། འདི་གཅིག་བྱས་སོང་ཕ་ནས་དགག་པ་རྒྱག་གི་རེད། ཕ་གི་གཅིག་བྱས་སོང་དེ་ནས་དགག་པ་རྒྱག་གི་རེད། དགག་པ་རྒྱག་རེས་བྱས་ནས་ལས་ཀ་ཆུང་ཆུང་ལས་སླ་པོ་ཞེ་པོ་དེ་འདྲ་ཡིན་ནའི་ཀྱག་ཀྱག་བྱེད་རེས་བྱས་ནས། ཨ་ནི་སྡུག་ན་གནོད་སྐྱེལ་རེས་བྱས་ནས། རྐང་པ་འཐེན་རེས་བྱས་ནས་ཁྱོན་ནས་འགྲིག་མ་བཅུག་ནས་རེད་བ། དེ་ཁོང་ཚོར་བཀག་དགོས་རེད་ད། བཅུ་གསུམ་བཏང་རྒྱུ་ཡོད་མ་རེད་ད། གྲོས་ཆོད་དེ་བཏང་རྒྱུ་ཡོད་མ་རེད། བཀག་དགོས་རེད་ད། འདི་ནས་ཅིག་བཤད་སོང་ན་བཀག་དགོས་རེད་ད། གྲོས་ཆོད་བཞག་རྗེས་རྒྱལ་ཁབ་དང་མི་རིགས་དང་གཞུང་ཡར་རྒྱས་བཏང་ག་ཕྱིན་པའི་བཟོ་འདྲ་ཅིག་ཡོད་མ་རེད་ད། བཀག་རེས་བྱེད་ག་ཕྱིན་པའི་བཟོ་འདྲ་ཅིག་ཀྱག་ཀྱག་བྱེད་རེས་བྱེད་ག་ཕྱིན་པའི། དེ་འདྲ་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་ང་ཚོ་འོས་ཤོག་དང་དེ་འདྲ་བླུགས་ཡོང་དུས་ཀྱག་ཀྱག་བྱེད་ཡག་ཆེད་དུ་བཏང་རྒྱུ་འདྲ་བོ་དེ་འདྲ་བྱས་ཡོང་པ་ཡིན་ན། ཀྱག་ཀྱག་འདི་སུ་གཅིག་ལ་བྱེད་ཀྱི་ཡོད་མ་རེད། བོད་ཀྱི་བདེན་དོན་ལ་བྱེད་ཀྱི་ཡོད་རེད། བོད་པའི་འཐབ་རྩོད་ལ་བྱེད་ཀྱི་ཡོད་རེད། བོད་མི་རིགས་ཀྱི་འཐབ་རྩོད་བྱེད་དགོས་རེད། གཞིས་ལུས་བོད་རིགས་སྤུན་ཟླ་གིས་དེ་འདྲ་བདེ་བ་དང་སྡུག་བསྔལ་མྱངས་བྱས་ཨ་ནི་གཅིག་བོད་དང་བོད་མི་གི་དོན་དག་ལ་ཡང་རང་སྲོག་བློས་བཏང་བྱས་པ་དེ་གས་ལ་ཀྱག་ཀྱག་བྱ་འགྲོ་དགོས་རེད་ད། ཀྱག་ཀྱག་དེ། ཀྱག་ཀྱག་དུས་ནམ་ཡང་གནང་རྒྱུ་ཡོད་མ་རེད། ཀྱག་ཀྱག་གནང་པ་ཡིན་ན་འདི་ཀྱག་ཀྱག་ཤོག་ཁག་གཅིག་གི་ཀྱག་ཀྱག་ཁྱོན་ནས་ཆགས་ཀྱི་ཡོད་མ་རེད། བོད་པའི་གི་རྩ་དོན་ལ་ཀྱག་ཀྱག་བྱས་རེད། བོད་མི་རིགས་ཀྱི་རྩ་དོན་ལ་ཀྱག་ཀྱག་བྱས་རེད། མ་འོངས་པ་བོད་པའི་མདུན་ལམ་འཛམ་བུ་གླིང་གི་སྒང་ནས་བོད་པ་ཟེར་ཡ་དེ་གནས་ཐུབ་དང་མ་ཐུབ་ཀྱི་གནད་འགག་འདི་ལ་ཀྱག་ཀྱག་བྱས་པ་རེད་ད། དྲང་པོ་ཞུས་ན་ཀྱག་ཀྱག་བྱས་བྱས་ཁ་བརྡ་ལོ་ཅིག་ཁ་ཁ་མཚར་དེ་འདྲ་ཡ་དེ་བྱས་བྱས་བྱེད་ཡ་དེ་ཁྱོན་ནས་གནང་རྒྱུ་ཡོད་མ་རེད། ངས་འདི་རྣམ་པ་ཚོ་ཚང་མ་ལ་དེ་རེ་སྐུལ་ཞུ་གི་ཡོད། ད་ཡང་ངས་འོས་ཤོག་ཐོག་ལ་གཅིག་ལ་འདི་བླུགས་གཉིས་ལ་ཕ་གི་བླུགས་ཟེར་ཞུ་གི་མེད། ད་ཡང་ངས་འོས་ཤོག་ཐོག་ལ་ཇུས་གཏོགས་བྱས་བྱས་ཁོས་དེ་ཀེམ་པེན་བྱེད་ཀྱི་འདུག་ཀེམ་པེན་བྱེད་ཀྱི་མེད། མི་ལྷག་བསམ་རྣམ་དག་སྤྱི་པ་ལ་ཕན་ཐོགས་མཁན། མཐུན་སྒྲིལ་བཟོ་ཐུབ་མཁན། རུག་རུག་བཟོ་ཐུབ་མཁན། ཆེ་ས་ལ་གནོད་མ་སྐྱེལ་མཁན། བོད་པའི་རྩ་དོན་ལ་གནོད་མ་སྐྱེལ་མཁན། སྒེར་དོན་ཁ་ས་རྩ་དོན་ཁ་ལ་འཁྱེར་ཡོང་སྒེར་དོན་རྒྱབ་ལ་བཅུག་བྱས་ཀྱི་ཨ་ནི་འདྲ་མ་འདྲ་བྱས་བསྡད་མཁན་དེ་འདྲ་ལ་ཁྱོན་ནས་གནང་རྒྱུ་ཡོད་མ་རེད། འདི་གི་གང་ཡིན་ཟེར་ན་ང་ཚོ་ཚང་མ་ཕུང་ལ་སྦྱར་གྱི་རེད་ད། འདི་ནས་ཕྱིན་པའི་ལོ་100 200 300 400 500འི་རྗེས་ལ་ཡ། སྔ་མོ་དུས་ཚོད་དེའི་སྐབས་དུ་ལ་ཡོད་པའི་མི་དེ་གིས་ཞབས་འདྲེན་ཞུས་ཤག་ཟེར་ཡ་ཅིག་འདི་ཆགས་ཡོང་གི་ཡོད་དུས་ང་ཚོས་རྩ་དོན་གྱི་ཐོག་ལ་ལས་ཀ་བྱེད་མཁན། རྩ་དོན་གྱི་ཐོག་ལ་ནུས་པ་འདོན་མཁན། རྩ་དོན་དངོས་གནས་དྲང་གནས་ཁ་ཁོག་དབྱེ་བ་མེད་པའི་ཐོག་ནས་འཁྱེར་ཡོང་མཁན་དེ་འདྲ་ལ་ཡང་བྱེད་དགོས་ཀྱི་རེད་མ་གཏོགས། ལྟ་རྒྱག་བྱེད་རེས་ཟེར་ཡ་ད་ཕར་ཚུར་ག་ཟེར་རེད། ཁ་དམག་རྒྱག་རེས་ཟེར་བ། ཁ་དམག་རྒྱག་ཟེར་དོ་དེ་བསམ་མི་ཁ་དམག་རྒྱག་རེས་ཟེར་མཁན། ཁ་དམག་རྒྱག་རེས་ཟེར་མཁན་དེ་བྱ་ཡ་མ་རེད། དེ་ང་ཚོ་ག་དུས་ཡིན་ནའང་བསམ་བློ་བཏང་དགོས་ཀྱི་རེད་རེད་བ། ཁ་དམག་རྒྱག་མཁན་དགོས་མ་རེད། ལར་ནས་ཁ་དམག་རྒྱབ་ནས་ཐོབ་ཡག་གང་ཡང་ཡོད་མ་རེད། དེ་ལྟ་དམངས་གཙོ་གི་སྒྲིག་འཛུགས་རེད། དམངས་གཙོ་གི་གཞུང་རེད། དམངས་གཙོ་རེད། དམངས་གཙོ་གི་ཅིག་ག་ཚོད་རེད། རྩ་ཁྲིམས་དང་བཅའ་ཁྲིམས་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད་བ། དམངས་གཙོ་རྒྱལ་ཁབ་ནང་། བྱས་ཙང་ཁ་དམག་ཐོབ་ཡག་གང་ཡང་མ་རེད། སྐབས་རེ་སེམས་པ་སྐྱིད་པོ་རེ་ཞིག་ཡོད་རེད། ཅིག་ནག་པོ་རེ་ཞིག་ལབ་སོང་ན་རེད་བ། ཁྱེད་རང་མ་དགའ་ས་དེ་ལ་སྡུག་རིང་ངན་ཚད་རེ་ཞིག་ལབ་སོང་ན་སྙིང་སང་སང་བྱས་སོང་ཟེར་བ། སྙིང་སང་སང་འདྲ་བོ་ཅིག་ཡོད་རེད་དེ། ཕུགས་ཀྱི་ཕན་ཡག་ཡོད་མ་རེད། ཕུགས་ཀྱི་ཕན་པའི་ཚབ་ལ་གནོད་ཆེན་པོ་སྐྱེལ་གྱི་ཡོད་རེད། བྱས་ཙང་དེ་ཚོ་དུས་དང་རྣམ་པ་ཀུན་ཏུ་ཐུགས་ཀྱི་ནང་ལ་བཞག་བྱས་བོད་མི་རིགས་དང་བོད་པའི་རྩ་དོན་དང་བོད་པ་སྤྱི་ཡོངས་ལ་ཡང་བསམ་བློ་བཏང་མཁན་གྱི་མི་ག་ཚོད་ཀྱིས་ཞི་འཇམ་པོ་དང་མཐུན་སྒྲིལ་གྱི་ཐོག་ལ་ཁྲིད་ཐུབ་མཁན། བབ་བརླིང་བརྟན་གསུམ་གྱི་སྒང་ལ་བྱེད་ཐུབ་མཁན་འདི་བྱས་པ་ཡིན་ན་ཏན་ཏན་ང་ཚོ་བོད་པ་ལ་ཕན་གྱི་རེད། ང་ཚོ་བོད་པ་ཚང་ལ་ཕན་གྱི་རེད། རེད་བ། ང་ཚོ་བར་སྐབས་ཅིག་ནས་བོད་ནང་དང་བོད་ག་པ་བོད་མདོ་དབུས་ཁམས་གསུམ་ག་པ་ཡིན་ན་ཕྱི་ནང་ཚང་མ་ལ་བོད་པ་ཚང་བོད་རིགས་སྤུན་ཟླ་ཤ་རུས་གདུང་རྒྱུད་གཅིག་པ་ཟེར་ཁ་ནས་ད་མ་ཎི་བགྲང་བགྲང་རེད། ང་ཚོ་ཚང་མ་རེད་བ། ལག་ལེན་གྱི་ཐོག་ནས་ཤ་རུས་གདུང་རྒྱུད་གཅིག་པ་ད་ཕར་བཞག་ནས་སྐབས་རེ་སྐབས་རེ་དགྲ་ནང་བཞིན་བརྩིས་ནས་ཕར་ཚུར་དེ་འདྲ་བྱེད་བསྡད་ཀྱི་འདུག་བ། དེ་འདྲའི་ད་དཀོན་མཆོག་གསུམ་རྒྱ་མི་ལ་བྱེད་ཀྱི་ཨ་ཡོད་བསམ་བསམ་དེ་འདྲ་ཕར་ཚུར་བྱེད་རེས་བྱེད་བསྡད་པ་དེ་འདྲ་ཡོང་གི་འདུག་བ། གནས་སྟངས་རེད་བ། དེ་ང་ཚོས་བསམ་བློ་ཡག་པོ་བཏང་པ་ཡིན་ན་ཁ་ཕྱོགས་དེ་ནོར་གྱི་ཡོད་རེད་བསམ་གྱི་ཡོད་རེད། ངས་ཁ་ཕྱོགས་དེ་ནོར་གྱི་ཡོད་རེད། བོད་པ་ཅིག་ཡིན་ཕྱིན་ཆད་བོད་རིགས་ཅིག་ཡིན་ཕྱིན་ཆད་སོ་སོ་གི་བོད་མི་རིགས་གཅིག་པ་ཡིན། དེ་ལས་ངས་དགྲ་ནང་བཞིན་ལྟ་གི་མེད་བསམ་པ་དེ་རེད་བ། ཆབ་སྲིད་ཀྱི་ལྟ་གྲུབ་དང་ལངས་ཕྱོགས་དང་དེ་ཚོ་ཕྲ་ལ་ཚུན་པའི་མི་མཐུན་པ་ཡོང་གི་རེད་དེ། རྩ་བའི་སེམས་ནང་ནས་ཀྱི་དེ་བོད་རིགས་སྤུན་ཟླ་ཡིན་ཨ། ངའི་མི་རིགས་ཡིན། ངའི་ཤ་ཁྲག་ཤ་རུས་གཅིག་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡིན། ང་ཚོ་དཀའ་ངལ་འཕྲད་པའི་སྐབས་དུ་ལ་གཅིག་པ་འཕྲད་མཁན་ད་ག་རང་ཡིན། རེད་བ། དེའི་བསམ་པ་དེ་བསམ་བློའི་ནང་ལ་བཞག་པ་ཡིན་ན་དུས་ནམ་ཡང་ཁྱེད་རང་གི་དགྲ་ནང་བཞིན་བརྩི་ཡ་དེ་མེད་པ་ཆགས་འགྲོ་གི་རེད། དེ་ནས་ཞི་བའི་ཞི་བའི་བྱས་ནས་འཆམ་མཐུན་ལྷག་པར་དུ་མཐུན་སེལ་གྱི་སྒང་ལ་ལས་ཀ་བྱེད་ཡ་ཟེར་ཡ་དེ་གནད་འགག་རེད། འཆམ་པོ་དང་མཐུན་པོ་ཡག་པོ་དགོས་ཀྱི་ཡོད་ན། མ་མཐུན་ས་དེའི་སྒང་དེ་ལ་རྩོད་པ་རྒྱབ་མ་བསྡད་པ་བྱས། མཐུན་ས་དེའི་སྒང་ལ་མཉམ་ལས་བྱས། མཐུན་ས་དེའི་སྒང་ལ་ཡ་མཐུན་སྒྲིལ་བྱས། མཐུན་ས་དེའི་སྒང་ལ་ལས་ཀ་འགྲོ་བ་ཡིན་ན་རང་བཞིན་གྱིས་མ་མཐུན་ས་དེ་ལ་ཚུར་ཁ་སོགས་རེད། མཐུན་ཡོང་ཡག་གི་རེ་བ་ཆེན་པོ་ཡོད་བསྡད་པ་རེད། བྱས་ཙང་བོད་མི་རིགས་ཀྱི་ནང་ཁུལ་ལ་དགྲ་ནང་བཞིན་ལྟ་སྟངས་དེ་ལྟ་མི་ཉན་པ་རེད། བལྟས་པ་ཡིན་ན་ང་ཚོ་བོད་མི་རིགས་ཟེར་ཡ་དང་བོད་ཀྱི་ཁྱིམ་ཚང་ཆེན་པོ་རེད་བ། བོད་མིའུ་གདུང་དྲུག་གི་ཁྱིམ་ཚང་ཆེན་པོ་འདི་ལ་གནོད་ཡ་རེད་མ་གཏོགས་གཞན་པ་སུ་གཅིག་ལ་གནོད་ཡ་མེད་བསྡད་པ་ཡིན་དུས། ད་འདི་ངའི་བསམ་ཚུལ་སྡོམ་འདྲ་པོ་ཞིག་བརྒྱབ་བྱས་ཡིན་ན་འདི་ཞུ་ཡ་ཡིན། ཡ་ལགས་སོ། ཡུ་རོབ་ལ་ཆུ་ཚོད་30་རེ་ཉལ་དགོས་བསམ་ཀྱང་བཀའ་མོལ་ཉན། པ་སི་དོན་གྲུབ་ལགས་ལགས་ལགས་སོ། ད་གཟིམ་རོགས་གནང་། ཡོད་ང་ཚོ་དེ་ཨ་རི་ལ་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་6་དང་སྐར་མ་37་རེད་ཤག་དེ་འདྲ། ཨ་ནི་སྐད་ཆ་སྙན་པོ་བཤད་ཅིག་མགོ་སྐོར་ཅིག་བསྡད་པའི་ཁྱེད་རང་ཚོ་ཚང་མ་ལ་ཨ་ནི་དགོངས་སེལ་ཞུ་ཡ་ཡིན། ང་ཚོ་བོད་པའི་ནང་ལ་ཡང་ངས་སྐད་ཆ་བཤད་པའི་བརྒྱུད་རིམ་ནང་མི་མང་པོ་ཅིག་གིས་ང་དང་བསམ་ཚུལ་གཅིག་པ་གཅིག་རྐྱང་ཡོད་རྒྱུ་དེ་འདྲ་འདུག་མང་པོ་འདུག་ཡིན་ནའི་ང་དང་བསམ་ཚུལ་གཅིག་པ་ཡོད་པ་དེ་ལ་ཡང་ནུས་པ་གང་ཡང་མི་འདུག་དེ་འདྲ་མི་ཚང་མ་གཡས་དང་གཡོན་ལ་དགའ་གི་འདུག་ཨ། གཡས་རེད་ཟེར་བཤད་རྐྱང་གཅིག་བཤད་ན་གཡས་ཐམས་ཅད་དགའ་བྱས་དེ་ཐལ་མོ་སྦྱར་བྱས་དེ་ཞེ་པོ་ཅིག་རེད་ཟེར། ད་དཔའ་བོའི་དཔའ་རྟགས་རེད་པ། དར་ཆ་ལག་པ་བསྐུར་ནས་བཏང་གི་འདུག་ཨ། གཡོན་རེད་ཟེར་ལབ་མཁན་དེ་གས་ཆེན་ཟེར། གཡོན་གྱི་མི་དེ་གས་དགའ་ཐག་ཆོད་ནས་ད་ཁོ་དཔའ་བོ་རེད་ཟེར་ཏེ་ཁོ་ཡར་བཀྱགས་ནས་འགྲོ་གི་འདུག་ཨ། དཀྱིལ་དེ་ལ་ཡ། ང་ཚོ་མི་ཚང་གཅིག་གི་ཕུ་ནུ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རེད། ཁྱིམ་ཚང་གཅིག་གི་བུ་རྒྱུད་རེད། ད་བྱེད་ཀྱི་ཡོད་མ་རེད་ད་ཟེར་མཁན་འདི་ལ་ནུས་པ་མེད་པའི་དུས་ཚོད་ཅིག་རེད། དེ་འདྲ་ཡིན་ན་ད་ག་ཟེར་རེད། ག་ཟེར་རེད། བསོད་ནམས་ཉམས་པའི་དུས་ཚོད་ཟེར་ཞུས་ན་མ་འགྲིག་རེད་བ། སྔ་མོ་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་བྱུང་ཡོད་རེད། བོད་བཙན་པོ་གི་རྒྱལ་རབས་ཀྱི་ཐོག་ལ་བསམ་བློ་ཡོད་མཁན། ཤ་ཚ་ཡོད་མཁན། ཞེན་ཁོག་ཡོད་མཁན་དེ་གས་ཚང་མ་ཕར་ཕུད་རེད་པ། ང་དེ་ཡིན་ཟེར་གོ་མ་རེད་ད། ཡང་ངས་དེ་དཔེ་སྦྱར་གྱི་ཡོད་མ་རེད་ད། དཔེར་ན་ཆ་བཞག་ན་རྒྱལ་པོ་ཁྲི་སྲོང་མ་རེད། རྒྱལ་པོ་སྲོང་བཙན་གྱི་ཁ་ཐུག་ལ་ཡང་བློན་པོ་མགར་སྟོང་བཙན། བོད་ཀྱི་བློན་པོ་བློན་ཆེན་མགར་སྟོང་བཙན་ཟེར་མཁན་དེ་བོད་ལ་ཤ་ཚ་ཆེན་པོ། བཙན་པོ་གི་རྒྱལ་རྒྱུད་ལ་ཡང་དེ་ག་ཚོད་རེད། གདུང་ཞེན་ཆེན་པོ། བློ་སྟོབས་ཆེན་པོ། ནུས་པ་ཆེན་པོ། དངོས་གནས་དྲང་གནས་ཀྱི་ད་གང་ལྟར་བཙན་པོ་སྲོང་བཙན་སྒམ་པོ་གི་ཕྱག་གཡས་པ་ནང་བཞིན་བྱུང་བ་ཡིན་ན་ཡང་ལོ་རྒྱུས་ཀྱི་ནང་འདི་ལ་ཐང་ངན་བཏང་ནས་ཁོ་གཅིག་རེ་གཉིས་རེ་བྱས་བྱས་མགར་ལ་ཡང་སྡུག་པོ་ཞེ་པོ་བཏང་པའི་གི་ལོ་རྒྱུས་ཡོད་རེད་པ། ཕྲ་མ་བཅུག་བྱས་དེ་སྲིང་ཕྲ་མ་བཅུག་བྱས་དེ་ཡོད་རེད། ད་ག་ནང་བཞིན་ད་ལོ་རྒྱུས་ནང་རབ་དང་རིམ་པ་བྱུང་བསྡད་ར། བོད་པའི་ལོ་རྒྱུས་ནང་དེ་འདྲ་དེ་ཡོད་རེད། ཡང་ཕལ་ཆེར་དེའི་ཁ་ཐུག་ལ་ཡིན་པ་ཡོད་གོ། ཁྲི་སྲོང་ལྡེའུ་བཙན་གྱི་ཁ་ཐུག་ལ་ཡིན་ན་གཅིག་རེད། ད་མང་པོ་བྱུང་རེད་བོད་ལ། ཨ་ནི་ང་རང་ཚོ་59་གི་གོང་ཙམ་ལ་ཡིན་མིན་ན་མཁས་དབང་དགེ་འདུན་ཆོས་འཕེལ་ཡག་པོ་ཞེ་པོ་བྱུང་བ་རེད་བ། དགེ་འདུན་ཆོས་འཕེལ་ལ་ད་ཁ་ཤས་ཟེར་བ་རེད། དགེ་འདུན་ཆོས་འཕེལ་ཞེ་པོ་ཅིག་རེད་ཟེར་གལ་མ་རེད། སྡེ་པ་གཞུང་སྐུ་དྲག་ནི་མ་རེད་ཟེར་བ་རེད། མི་ཡག་པོ་ཅིག་དང་རྒྱལ་ཁབ་ལ་ཕན་མཁན། མི་རིགས་ལ་ཕན་མཁན། བོད་པའི་ཆོས་དང་རིག་གཞུང་ལ་ཕན་མཁན་ཅིག་ཡོད་པ་ཡིན་ན་སྡེ་པ་གཞུང་སྐུ་དྲག་དགོས་ཡ་ཡོད་མ་རེད། རེད་བ། དགེ་འདུན་ཆོས་འཕེལ་ལགས་ཀྱིས་ཕྱག་ལས་ཡག་པོ་མང་པོ་གནང་ཡོད་རེད། ཡང་འདི་ཕམ་ཉེས་ཕྱིན་བྱས་བཙོན་ལ་བཅུག་བྱས་བཀྲོངས་པ་རེད་བ། ད་ག་ནང་བཞིན་རྩིས་དཔོན་ལུང་ཤར། རྩིས་དཔོན་ལུང་ཤར་མིག་རིལ་བཏོན་བྱས་པ་རེད་བ། རྩིས་དཔོན་ལུང་ཤར། ཁ་སང་དེ་འདྲ་རྒྱལ་བ་སྐུ་ཕྲེང་13་པའི་གི་བཀའ་བཞིན་སྒྲུབ་བྱས་བོད་ལ་བཅོས་བསྒྱུར་བྱེད་ཡ་དང་བོད་དེ་ལེགས་བཅོས་བྱེད་ཡ་རེད་བ། ལེགས་བཅོས་ཀྱི་དེ་འདྲ་མང་པོ་ཚོ་དེ་ཡང་བཙོན་ལ་བཅུག་མིག་རིལ་བཏོན། ད་གང་ལྟར་དེ་འདྲ་མང་པོ་བྱུང་ཡོད་རེད་བ། བོད་པའི་ནང་ལ། བྱེད་དུས་ཙམ་པ་ག་དུས་ཡིན་པ་ཡིན་ན་བོད་སྤྱི་ལ་ཕན་མཁན། བོད་སྤྱི་ལ་ཕན་པའི་སྐད་བཤད་མཁན་དེ་ལ་ནུས་པ་མེད་པའི་བཟོ་འདྲ་ཅིག་རེད་ཤག་ང་རང་ཚོ་བོད་པ་ཚོ་སྐབས་རེ་སྐབས་རེ་ད་ཅིག་ག་རེ་འགྲིག་གི་མེད་པ་ཡིན་ན་རེད་བ། ཨ་ནི་གཡས་འཐེན་གཡོན་འཐེན་བྱས་བྱས་འགྲོ་མཁན་དེ་ཚོ་རྦད་དེ་དཔའ་བོ་རེད་ཤག་ཚང་མ་རེད་བ། ཡ་སྐད་ཆ་ད་ཞེ་པོ་ཅིག་རེད་ལབ་བྱས་མི་ཚང་མས་ཐལ་མོ་སྦྱར་གི་འདུག་བ། དངོས་གནས་བྱས་ན་དེ་ཁ་གྱེས་ཀྱི་ཡོད་རེད་བ། གནོད་སྐྱེལ་གྱི་ཡོད་རེད་བ། རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་ལགས་སོ། དེ་རྣམ་པ་ཚོ་ཚང་མ་སེམས་འཇགས་གནང་རོགས་གནང་། ད་རིང་ཞུ་ཙམ་ད་ག་རང་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀའ་དྲིན་ཆེ། སེམས་འཇགས་གནང་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ།